སྦྱོར་ལམ་དྲོད་བཟོད་པ། དྲོད་རྩེ་མོ། རྩེ་མོ་གི་ཚོད་རེད་བ། རྩེ་མོ་གི་ཚོད་དེ་ཡིན་དུས་ད་དེ་ལ་ཐོག་མའི་མཉམ་བཞག་དེ་ནི། སྙིང་གའི་ནང་དུ་སྔར་གྱི་ཐིག་ལེ་བསྒོམས་པའི་བསྒོམས་པ་ལ་བརྟེན་ནས་རླུང་སྙིང་གའི་དྷཱུ་ཏིའི་ནང་དུ་ཞུགས་གནས་ཐིམ་གསུམ་སྐྱེས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་ཡ། ད་ངག་དབེན་གྱི་རིམ་པ་ལ་འཕོ་ཟེར་བ། ངག་དབེན་གྱི་རིམ་པ་དང་ངག་དབེན་གཉིས་དེ་དུས་སུ་ཁྱད་པར་བཞག་དགོས་འདུག་ད་ངག་དབེན་ཟེར་ན་རྡོ་རྗེ་བཟླས་པ་གི་མིང་རེད་གསུངས་སོང་། འོ་དེ་ངག་དབེན་གྱི་རིམ་པ། ད་རྫོགས་རིམ་རིམ་པ་དྲུག་ཏུ་ཕྱེ་བའི་རིམ་པ་གཉིས་པ་དེ་རེད། ད་དེ་ནས་དང་པོ་དེ་མཉམ་བཞག་རེད་བ་ད། ད་ཇི་ལྟར་མ་ཤེས་ད་དེ་ནས་མ། བསྐྱེད་རིམ་ནས་དེ་ནས་རྫོགས་རིམ་དུ་ཡར་འཕོ་བའི་གནས་སྐབས་དུ་བ་ལ། ད་ག་འདྲ་ཟེར་དགོས་རེད། མཉམ་བཞག་ནས་མཉམ་བཞག་ཏུ་འཕོ་བའི་ཁུངས་འདྲ་བོ་ད་རེད། ད་ཡིན་ན་འོག་མ་དེ་གི། བསྐྱེད་རིམ་ནས་དེ་ནས་ལུས་དབེན་གྱི་རྫོགས་རིམ་དུ་འཕོ་བ། དེ་ནས་ངག་དབེན་དུ་འཕོ་བ། དེ་ནས་སེམས་དབེན་དུ་འཕོ་བ། སེམས་དབེན་ནས་སེམས་དབེན་རྩ་འཕོ་བ་ནས་སེམས་དབེན་མཐར་ཐུག་ཏུ་འཕོ་བ། དེ་ཚོ་སྐབས་ལ་འཕོ་མཚམས་འདྲ་བོ་དེ་མཉམ་བཞག་གི་སྐབས་ལ་འཁེལ་དེ་རེད། རླུང་མར་བསྡུ་བའི་སྐབས་དེ་ལ་འཁེལ་གྱི་ཡོད་རེད་བ། ད་དེ་ཡང་དེ་ནས་ས་ཆུ་ལ་ཐིམ་པ། ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་སྣང་བ་ལ་ཐིམ་པ། འོ་རེད་ད། རླུང་སྣང་བ་ལ་ད་ཐིམ་མ་ཚར་བའི་བར་དེ་རིམ་པ་འོག་མ་གི་ཁོངས་གཏོགས་རེད་ད། སྣང་བ་ལ་ཐིམ་ནས་སྣང་བའི་ཡེ་ཤེས་ཤར་སོང་དུས་དེ་ནས་རིམ་པ་གོང་མ་ལ་འཕོ་བ་རེད་ད། ད་དེ་འོག་མ་དེ་ཚོ་ས་ཆུ་ལ་ཐིམ་པ། ཐོག་མར་རླུང་དབུ་མའི་ནང་དུ་ནས་ཞུགས་པ། དེ་ཞུགས་པ་ནས་བཟུང་སྟེ་དེ་ནས་ཏོག་ཙམ་སེམས་དེ་ད་རང་བཞིན་80་ཀུན་རྟོག་དེ་ཚོ་འགག་ཡག་གི་མགོ་འདྲ་བོ་དེ་བཙུགས་འོང་། ད་མངོན་གྱུར་ག་ལེ་ག་ལེ་མ། དེ་ནས་མ། དེ་ནས་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་དུས་ཨ་ནི་འབྱུང་བ་བཞི་གི་དེ་ནས་རླུང་དེ་ཚོ་མར་མར་བསྡུས་འོང་རེད་བ། འོ་དེ་དུས་སྐབས་ལ་ཤེས་པ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས། ས་ཆུ་ལ་ཐིམ་པའི་སྐབས་སུ་དེ་ནས་གཟུགས་ཕུང་གི་རིགས་ཀྱི་ཆོས་ལྔ་ཐིམ་ཚར་བ། འོ་དེ་འདྲའི་སྐབས་དེ་ཚོ་སྐབས་སུ་ཤེས་པ་དེ་ཚོ་ཕྲ་མོ་རེད་ད། ཡིན་ན་ཡང་ང་རང་ཚོ་ཤེས་པ་ལ་ནི་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་ཕྱེ་བའི་ནང་གི་ཤིན་ཏུ་ཕྲ་བ་དེ་སྣང་བའི་ཡེ་ཤེས་ནས་བཟུང་སྟེ་ཡོང་གི་རེད། སྣང་བའི་ཡེ་ཤེས། མཆེད་པའི་ཡེ་ཤེས། ཉེར་ཐོབ། ཐམས་ཅད་སྟོང་པ་འོད་གསལ་བ། ད་དེ་སྟོང་པ་བཞིའི་ཡེ་ཤེས་དེ་ལ་ཤིན་ཏུ་ཕྲ་བའི་སེམས། དེའི་ནང་ནས་ཀྱང་ཐམས་ཅད་སྟོང་པ་འོད་གསལ་དེ་ད་ཤིན་ཏུ་ཕྲ་བ་མཐར་ཐུག་དེ་རེད་བ། འོ་ད་དེ་འདྲའི་ཅིག་ཡིན་ཟེར་བ། དེ་བྱས་དུས་ད་འཕོ་བའི་མཚམས་དེ་དེ་འདྲའི་ཅིག་རེད། ད་ནི་ད་འདི་ཚོ་ལ་ཅིག་རྟགས་གསལ་འདྲ་དེ་འདྲའི་དོགས་གཅོད་འདྲ་བོ་བྱས་བསྡད་ན་ད་དེའི་ས་ཆུ་ལ་ཐིམ་པ་དང་། དཔེར་ན་ད་བསྐྱེད་རིམ་ནས་རྫོགས་རིམ་ལ་ཡ་འཕོ་ཁ་ལ་མོ་དེ་ལ་ས་ཆུ་ལ་ཐིམ་པ་དང་། ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་དེ་ཡང་དེ་ནས་རླུང་ལ་ཐིམ་པའི་རྟགས་དེ་དེ་རེད་བ། འོ་ལགས་སོ། མར་མེ་ཏཱ་ལ་ལ་འབར་བའི་སྣང་བ་དེ་ཡིན་ས་ཡོད། འོ་དེ་མར་མེ་ཏཱ་འབར་གྱི་སྣང་བ་ཟེར། ད་ཁོ་དམར་པོ་དམར་ལྷང་ལྷང་འདྲ་བོ་ཅིག་འོ་དེའི་རྟགས་དེ་ཡང་རླུང་ཐིམ་ཡག་གི་མགོ་དེ་མ་རྫོགས་པའི་བར་དེ་ལ་བཞག་དགོས་རེད། རླུང་ཐིམ་ཡག་ཐིམ་པ་དེ་ལ་100་འདྲ་བོ་ཅིག་བཞག་པ་ཡིན་ན། དེ་ནས་70-80་དེ་འདྲའི་ཐིམ་ནས། དེ་ནས་འོ་ལགས་སོ། དེ་ནས་དེ་རླུང་ཐིམ་པའི་རྟགས་དེ་ཡོང་བསྡད་ཀྱི་ཡོད་རེད། རླུང་རྦད་དེ་ཐིམ་ཚར་སོང་ན། དེ་ནས་སྣང་བ་དཀར་ལམ་པའི་སེམས་དེ་ཤར་འགྲོ་གི་རེད། དེ་བྱས་ནས་སྣང་བ་དཀར་ལམ་པའི་སེམས་དེ་འདི་སྣང་བ་རང་དུས་ཀྱི་རྟགས་ཡིན་ཟེར་དེ་དེ་རེད། ས་ཆུ་མེ་རླུང་འབྱུང་བ་གི་ཐིམ་པའི་རྟགས་དེ་ཚོ་ཐིམ་གཞིའི་གི་རྟགས་ཡིན། མར་ཐིམ་ཚར་དུས་ཤར་དགོས་རེད། ཨ་ནི་སྣང་བའི་སྐབས་ཀྱི་དེ་ནི་དཀར་ལམ་པ། མཆེད་པའི་དམར་ལམ་པ། ཉེར་ཐོབ་ནག་ལམ། ཐམས་ཅད་སྟོང་པ་འོད་གསལ་གྱི་སྟོང་སང་དེ་ཚོ་སོ་སོ་རང་རང་སོ་སོ་གི་རང་དུས་ཀྱི་རྟགས་ཡིན་ཙང་ནི། དེ་ནི་ག་རང་དུས་ཀྱི་རྟགས་ཡིན་དུས། ཨ་ནི་དེ་ཡེ་ཤེས་དེ་སྐྱེ་ཚར་དུས་གང་ལ་དེ་ག་རང་དེ་སྣང་བ་དེ་ཤར་དུ་ཡོད་རེད་བ། དེ་སྐྱེ་དུས་རླུང་དེ་སྣང་བ་ལ་ཐིམ་འོང་དུས་རེད་བ། ད་དེ་ལ་མིང་དེ་ལ་རླུང་རྣམ་ཤེས་ལ་ཐིམ་པ་ཟེར་ཡ་དེ་དཔེ་ཆ་ཁ་ཤས་ནང་དེ་སླེབས་འོང་རེད། རླུང་རྣམ་ཤེས་ལ་ཐིམ་པ་ཟེར་བ་དེ་ལ། འོ་ལགས་སོ། དེ་ནས་གོ་དོན་འདྲ་བོ་དེ་ལ་གཉིས་བཤད་དགོས་རེད། ད་རྗེ་རིན་པོ་ཆེ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྣམ་བཤད་ཀྱི་ནང་ལོགས་ལ་རླུང་རྣམ་ཤེས་ལ་ཐིམ་ཟེར་ཡ་གི་རྣམ་ཤེས་དེ་སྣང་མཆེད་ཐོབ་གསུམ་དེ། དེ་ནང་ནས་སྣང་བའི་ཡེ་ཤེས་དེ་རེད། མིང་དེ་ལ་བཏགས་ཤིང་རེད་གསུངས་པ་གཅིག་ཡང་དཔེ་ཆ་མང་པོ་ཅིག་ནང་ལ་རླུང་དེ་རང་བཞིན་80་ཀུན་རྟོག་ལ་ཐིམ། རང་བཞིན་80་ཀུན་རྟོག་དེ་སྣང་བ་ལ་ཐིམ་ཟེར་ནས་འོ་དེ་འདྲས་གསུངས་པ་དང་། ད་གང་ཅི་རང་བཞིན་80་ཀུན་རྟོག་ཐིམ་པ་དེ། རླུང་ཐིམ་པའི་ཁོངས་གཏོགས་བརྩི་དགོས་རེད་ད། རླུང་ཐིམ་པའི་ཁོངས་གཏོགས་ལ་བརྩི་ར། ཡིན་ན་ད་ག་རེ་ཟེར་ན་ཁོ། འོ་ལགས་སོ། སྣང་བ་རང་དུས་སུ་རང་བཞིན་80་ཀུན་རྟོག་དེ་ཐིམ་ཚར་བ་བྱེད་དགོས་རེད། ག་རེ་ཟེར་ན་བློ་རགས་པ་དེ་འདྲ་ཡོད་མ་རེད་བ། སྣང་བའི་སྐབས་སུ་ཤིན་ཏུ་ཕྲ་བའི་སེམས་ཁ་ལ་སླེབས་འོང་དུས། འོ་ད་དེ་ཚོ་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཚོ་ཐུགས་ལ་ངེས་པ་བྱེད། དེ་ཡིན་དུས་ད་དོགས་གཅོད་འདྲ་བོ་བྱས་ན་ད་དེ་རྫོགས་རིམ་གྱི་གནས། རྫོགས་རིམ་ལ་མ་འཕོས་པའི་སྔོན་གྱི་བསྐྱེད་རིམ་ཕྲ་མོ་བའི་གང་ཟག་གི་རྒྱུད་ཀྱི། ཨ་ནི་དེ་ག་རེ་ཟེར་དགོས་རེད་ད་དེ། འབྱུང་བ་རིམ་གྱིས་ཐིམ་པའི་སྐབས་ཀྱི་སེམས་ཕྲ་མོ་མང་པོ་ཅིག་འདུག་བ། ཕྲ་མོ་ཟེར་ན་ད་ཤིན་ཏུ་ཕྲ་བའི་སེམས་ད་མ་རེད། ཕྲ་མོ་ཁ་ཤས་ཅིག་ཡོད་རེད། མར་ཕྲ་རུ་ཕྱིན་པ་དེ་ཚོ། རྫོགས་རིམ་གྱི་རྣལ་འབྱོར་གྱི་རྟོགས་རིམ་འདྲ་བོ་ཅིག་ཡིན་ཟེར་དགོས་ཀྱི་རེད་ད། ཡང་ན་རྫོགས་རིམ་རྣལ་འབྱོར་དངོས་ནི་མ་རེད་བ་ད། ཡང་ན་བསྐྱེད་རིམ་གྱི་རྣལ་འབྱོར་ཡིན་ཟེར་དགོས་ཀྱི་རེད་བས། བསྐྱེད་རྫོགས་གང་ཡང་མ་ཡིན་ཟེར་དགོས་ཀྱི་རེད་བས། འོ་དེ་ཚོ་ཏོག་ཙམ་ཡང་དོགས་པ་སྐྱེ་ཤོར་བ་དེ་འདྲ་ཡོང་འདུག་བ། འོ་དེ་ཡོང་འདུག་དེ་ནས་ད་བསྐྱེད་རིམ་ནས་རྫོགས་རིམ་དུ་འཕོ་བའི་མཚམས་དེ་ལ། ཨ་ནི་ད་ཅིག་ད་ང་རང་ཚོ་དེ་བང་འདྲ་བོ་སྒྲིག་འོང་དུས། མདོ་ཕྱོགས་ལ་ཡིན་ན་དེ་ནས་ཚོགས་ལམ་ནས་སྦྱོར་ལམ་དུ་འཕོ་འོང་དུས་སྟོང་ཉིད་རྟོགས་པའི་ད་ཐེག་པ་ཆེན་པོ་ཡིན་ན་རེད་བ། དེ་སྟོང་ཉིད་རྟོགས་པའི་ལྷག་མཐོང་ནང་ཐུག་པ་ན་དེ་ནས་འཕོ་བ་ཡིན་ཟེར་བ་རེད་བ། ད་དེ་བྱེད་དུས་ད་ད་ལྟ་འདི། ལུགས་འདི་ལ་དེ་ནས་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་ད་ཕྲ་མོའི་སྟེང་ནས་ཅིག་བཞག་ཐུབ་ན་མ་གཏོགས། སྟོང་ཉིད་རྟོགས་པའི་ལྷག་མཐོང་རགས་པ་དེ་འདྲའི་ད་ཕལ་ཆེར་ཚོགས་ལམ་པའི་རྒྱུད་ལ་ཡོད་ཡོད་མ་ཡིན་ས་རེད། འོ་དེ་ཡིན་ས་རེད་ད། བསྐྱེད་རིམ་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པའི་ལྷག་མཐོང་མང་པོ་ཡོད་ས་རེད། འོ་དེ་འདྲའི་ཡོད་རེད། དེ་ནས་ཡང་། རྫོགས་རིམ་གྱི་རྟོགས་པ་དང་པོ་གཉིས་པ་དང་དུས་མཉམ་དུ་ཞི་གནས་ཀྱི། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་བློ་ཐོབ་པ་དང་དུས་མཉམ་པ་བྱས་ལྷག་མཐོང་མ་ཐོབ་པ་དེ་འདྲ་ཡང་ཡོད་ས་རེད་ཡང་། རིགས་པས་དཔྱད་ན། དེ་བྱེད་དུས་མཐའ་གཅིག་ཏུ་སྟོང་ཉིད་རྟོགས་པའི་ཨ་ནི་སྒོམ་བྱུང་གི་མྱོང་བ་སྐྱེ་བ་དང་སྦྱོར་ལམ་སྐྱེ་བ་དུས་མཉམ་སྒྲུབ་ཐུབ་ཡ་ཁག་པོ་འདུག་འོ་དེ་ཡང་མ་དེ་ཡང་ཐུགས་ལ་བཞག་ནས་དེ་ནས་ཕྱག་དཔེ་ཀློག་འོང་དུས་ད་ལྟ་ཐུགས་ལ་བཞག་བཞག་གི་ཡིན་ན། དེ་ནས་ཕྱག་དཔེ་ཀློག་དུས་སྒང་ལ་ད་ཨ་ལས་ད་འདིའི་ཁ་ཐུག་ལ་ད་བཤད་ཚུལ་འདི་ཚོ་འདུག་བ་བསམ་པ་འདྲ་བོ་ཅིག་དེ་སོ་སོ་གིས་ཅིག་བསམ་བློ་གཏོང་ཡ་འབྱུང་དགོས་རེད་བ། དེ་དེའི་སྐབས་ཏོག་ཙམ་རྙོག་དྲ་ཡོད་རེད། དེ་ནས་ཇི་ལྟ་བ་རྟོགས་པའི་ལྷག་མཐོང་དེ་ཚོ་ཕལ་ཆེར་ད་ཐེག་ཆེན་ཚོགས་ལམ་པའི་རྒྱུད་ལ་བཞག་ཞེས་པའི་བཟོ་འདྲ་བ་ཅིག་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་ལ་དེ་འདྲ་ཡོང་བསྡད་ཤོར་བ་ད། འོ་ད་དེ་ཚོ་གི་ནམ་རྒྱུན་ཡང་སྦྱོར་ལམ་ཐུག་པའི་མཚམས་འདྲ་བ་དེ་ལ་ཏག་ཏག་འགྲིག་འདྲ་བོ་འགྲིག་ཐུབ་ཀྱི་འདུག་མི་འདུག་འོ་དེ་ཚོ་ཅིག་ལྟ་རྒྱུ་རེད་བ། དེ་ནས་ཞི་གནས་ཐོབ་པའི་མཚམས་དེའང་ད་ཏན་ཏན་གཏན་འཁེལ་ཡ་ཅིག་མི་འདུག་བ། ཁ་སང་ལུང་རྟོགས་བླ་མ་རིན་པོ་ཆེ་གིས་གསུངས་དུས་སྒང་ལ། བསྐྱེད་རིམ་གྱི་སྐབས་སུ་ཞི་གནས་ཁྱོན་ནས་མ་གྲུབ་པ་བྱས། ཨ་ལས་དང་པོ་བསྐྱེད་རིམ་རགས་པ་བསྒོམ། བསྐྱེད་རིམ་རགས་པ་བསྒོམས་ནས་ཏིང་ངེ་འཛིན་བརྟན་རུ་ཕྱིན། སེམས་གནས་བརྒྱད་པའི་ཚོད་ཙམ་སླེབས་སོང་ན། དེ་ནས་བསྐྱེད་རིམ་ཕྲ་མོ་མ་བསྒོམ་པ་བྱས་ལམ་སང་རྫོགས་རིམ་གྱི་དམིགས་པ་བསྒོམ། འོ་རྫོགས་རིམ་གྱི་དམིགས་པ་བསྒོམ་དུས་རྫོགས་རིམ་གྱི་རྟོགས་པ་སྐྱེ་བ་དང་ཞི་གནས་སྐྱེ་བ་ལྷག་མཐོང་སྐྱེ་བ་དུས་མཉམ་རེད་ཟེར། འོ་དེ་གསུངས་འདུག་བ། དེ་ལྟར་ད་དེ་ཚོ་སྤྱིར་བཏང་སྔགས་བླ་མེད་ལ་དེ་ནི་ཞི་ལྷག་ཅིག་ཅར་དུ་སྐྱེ་བ་ཅིག་ཡོད་ཟེར་བ། ཡོད་ཟེར། ག་རེ་ཟེར་ན་དམིགས་རྟེན་གྱི། དེ་ཕལ་ཆེར་དེ་འདྲས་ཅིག་རེད། ད་ཞི་ལྷག་ཅིག་ཅར་དུ་སྐྱེ་བ་འདི་ཚོ་ལ་དེ་ནི་ག་རེ་ཟེར་ན། དམིགས་རྟེན་གྱི་གནད་ཅིག་ཡིན་གྱི་རེད། ད་དམིགས་རྟེན་འཇོག་ས་གི་གནད། ག་རེ་ཟེར་ན། རླུང་དབུ་མ་ལ་འདུས་པའི་སྒོ་ཡོད་རེད་བ། འོ་དེ་སོགས་ཀྱི་གནད་དེ་བ་ལ། ཨ་ནི་དེ་དང་དེའི་ནང་དང་དེ་དང་ཐག་ཉེ་བ་དེ་སོགས་ལ་དེ་ནི་དམིགས་རྟེན་བཟུང་ནས། ཨ་ནི་འོ་ལ་སོགས་ཅིག་རྩེ་གཅིག་ཏུ་གནས་ཆ་དེ་འགྲོ་འོང་དུས། ཨ་ནི་སེམས་གནས་འོང་དུས་དེའི་དུས་ནི་རླུང་དེ་ཡང་དབུ་མའི་ནང་དུ་ཚུད་ནས། འོ་དེ་འདྲ་བྱས་ནས། དེ་ནས། འོ་ག་རེ་ཟེར་དགོས་རེད། ད་ཞི་གནས་རྙེད་འོང་ཡ་ཅིག་ཡོང་བསྡད་ཡོད་རེད། འོ་དེ་དང་མཉམ་དུ་དེ་ནས་ལྷག་མཐོང་དེ་ཡང་། ལྷག་མཐོང་ལ་ད་འདི་ལུགས་དེ་ལ། ད་དཀའ་ལས་ཁག་ཤོས་དེ། ད་དཔྱད་སྒོམ་དགོས་ཀྱི་མི་འདུག་ཟེར་གྱི་འདུག་ལུགས་འདི་ལ། ལྷག་མཐོང་ལ་དཔྱད་སྒོམ་གྱི་དགོས་མི་འདུག་ཟེར། ལྷག་མཐོང་ལ་དཔྱད་སྒོམ་མི་དགོས་ན་དེ་ནས་ག་རེ་ཟེར་ན། དེ་ནས་ཞི་ལྷག་ཟུང་འབྲེལ་ཟེར་དགོས་རེད། ཞི་ལྷག་གཉིས་ཀྱི་ཁྱད་པར་འདྲ་བོ་དེ། དེ་ནས་གཅིག་ཤེས་རབ་རེད། གཅིག་ཏིང་ངེ་འཛིན་རེད་ཟེར། དེ་ཙམ་གྱི་ཁྱད་པར་ཆེ་ཆེ་མ་རེད་བ། ཁོ་གཅིག་ཕ་གི་གོམས་པ་མྱོང་ཐོག་ནས་ཁྱད་པར་འདི་རེད་ཟེར་ཡ་ཅིག་ཕྱེ་དགོས་རེད་བ། འོ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཆགས་འདུག་བ། ད་གང་ཅི་ཡིན་ལུགས་དཔྱོད་པའི་དེ་ནས་གཉུག་མའི་སེམས་དང་དེ་ནས་འོད་གསལ་གྱི་སེམས་དེ་སོགས་ཀྱི་ཨ་ནི་སྒོམ་དེ་སོགས་ལ་དེ་ནས་དཔྱད་སྒོམ་དགོས་མ་རེད་ཟེར། ཁོ་རང་རང་བཞིན་གྱིས་དེ་ནས་སྒོམ་དེ་གི་ཉམས་དེ་གོང་ནས་གོང་དུ་ཡར་ག་ལེ་ལ་གོམས་པ་དེ་སླེབས་འོང་དུས་སྒང་ལ་ཨ་ནི་དཔྱད་པ་བྱེད་པ་ལས་ཀྱང་ཨ་ནི་སྟོབས་ཆེ་བ་ཅིག་གིས་དེ་ནས་སྒོམ་བྱུང་ཡར་གོང་ནས་གོང་དུ་འཕེལ་བ་དེ་སྟོབས་ཆེ་རུ་འགྲོ་ཡ་ཡོད་རེད། སྟོབས་རྫོགས་འགྲོ་ཡ་ཅིག་ང་རང་ཚོ་ལྷག་མཐོང་གོང་ནས་གོང་དུ་འཕེལ་དགོས་ཡ་དེ། དེ་ནས་ག་རེ་ཟེར་ན་སྐྱེས་སྟོབས་ཀྱིས་དྲང་དགོས་ར། ད་སྐྱེས་སྟོབས་ཀྱིས་དྲང་ཟེར་ཡ་དེ་ཡང་ད་དེ་རེད། ད་ནི་ང་ཚོ། འོ་ལགས་སོ། ད་དེ་ལམ་རིམ་བསྡུས་དོན་ནང་ལ་གསུངས་བཞག་དེ་རེད་བ་ད། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་བསྐྱེད་ཀྱང་ ཉོན་མོངས་མི་ལྡོག་པས། དེ་ནི་ག་རེ་དགོས་ཟེར་ན་ད་ཞི་ལྷག་ཟུང་འབྲེལ་དགོས་རེད། དེ་ཡིན་དུས་དེ་ནི་ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནས་སུ་ཁོ་གཉིས་ཟུང་འབྲེལ་བྱས་ནས་རེད་བ། ད་མི་རྟ་གཉིས་ཀྱི་དམག་རྒྱག་མཁན་ཡིན་ན་གཉིས་ཀ་ཟུང་འབྲེལ་བྱེད་དགོས་རེད་བ། དེ་ནང་བཞིན་བྱས། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནས། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པ། དེ་འདྲ་ཅིག་གསུངས་འདུག་བ། དེ་ནས་ཞི་ལྷག་ཟུང་དངོས་གནས་ལྷག་མཐོང་ཐོབ་སྟངས་དང་འདྲ་བ་དེ། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི་སྨོས་པ་ཅི་མཚར་ཟེར། འཇོག་སྒོམ་བྱས་བསྡད་ན། སེམས་ཀྱི་གནས་ཆ་དེ་ཡར་རྒྱས་འགྲོ་ཡ་ད་སྐད་ཆ་ཁྱོན་ནས་བཤད་དགོས་མ་རེད་གསུངས་ད། སྨོས་པ་ཅི་མཚར། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི་སྨོས་པ་ཅི་མཚར་ཟེར། ཞི་གནས་འཇོག་སྒོམ་གྱི་ཉམས་དེ་བཟང་པོ་ཅིག་ཏན་ཏན་སྐྱེ་གི་རེད་ཟེར། ཡིན་ནའང་སྒོམ་རྒྱག་མཁན་མང་པོ་ཅིག་ལ། མང་ཆེ་ལ་རེད་ད་དེ་ད་མང་ཆེ་ལ། སེམས་ཀྱི་གནས་ཆ་གང་ལ་འགྲོ་དུས་གང་ལ་དཔྱད་ཀྱི་བསྡད་ན། དཔྱད་པ་ལ་བསམ་བློ་གཏོང་དུས་གང་ལ་གནས་ཆ་ལ་གནོད་བསྡད་ཀྱི་ཡོད་རེད། ད་ལྟ་ལམ་རིམ་ཆེན་མོ་ནང་ལ་ཙནྡྲ་གོ་མི་གི་ཤར་བསྟོད་ཀྱི་ལུང་དྲངས་རེད་བ། འོ་ད་དེ་དེ་འདྲ་རེད་ད། ཁོ་གཅིག་དཔྱད་ཡོང་དུས་གང་ལ་སེམས་དེ་གཡེང་འཕྲོ། དེ་བྱེད་དུས་ནི་ཡང་གནས་ཆ་དེ་ལ་གནོད། གནས་པ་རྐྱང་རྐྱང་བྱེད་བསྡད་དུས་ནི་རྩ་ནས་དཔྱད་མི་ཐུབ་པ་བྱེད་པ་དེ་ཉིད་དེ་ད་དཔེ་དཀའ་ལས་ཁག་པོ་འདྲ་ཅིག་ཇི་ལྟར་ད་གནས་ཆ་དེའི་ངང་ནས་ནི་དཔྱད་པ་ཕྲ་མོ་ཅིག་དགོས་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་གསར་གཏོད་འདྲ་བོ་དེ་ད་དེ་རེད་བ། སྒོམ་རིམ་བར་པ་གི་ལུང་དེ་དྲངས་ནས་དེ་ནས་ཆོས་དྭངས་ཤིང་གཡོ་བ་མེད་པའི་ནང་དུ་དེ་ནས་ཉི་འོད་ཆུང་འཁྱུག་པ་བཞིན་དུ། སེམས་སྤྱིར་བཏང་དེ་ནས་རྩ་བའི་དམིགས་རྟེན་ལས་མ་གཡོས་བཞིན་དུ་དེ་ནས་དཔྱད་པ་ཕྲ་མོ་ཅིག་དགོས་རེད་ཟེར་ནས། འོ་ད་དཔྱད་པ་ཅིག་དགོས་རེད་ཟེར། དེ་ནས་དམིགས་རྟེན་ལས་མི་འཇིག་པའི་དཔྱད་པ་ཅིག་འོ་ད་དེ་ག་རེ་ཟེར། མི་གནོད་པའི་དཔྱད་པ་དེ་འདྲ་དགོས་རེད་གསུངས་ཡོད་རེད་བ། འོ་ད་དེ་རེད། དེ་ལྟར་རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི་སྨོས་པ་ཅི་མཚར། ཚུལ་བཞིན་དཔྱོད་པ་ཡིས་སོ་སོར་རྟོག་པ་ཡིས་ཀྱང་། སོ་སོར་རྟོག་པ་ཡིས་ཀྱང་ཟེར། ད་དཔྱད་པ་བྱེད་བསྡད་པ་ཡིན་ན་ཡང་། ཡིན་ལུགས་ལ་ཏིང་འཛིན་སྐྱེད་པར། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ་གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིན། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིན། ཏིང་འཛིན་སྐྱེད་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་ན་ཡ་མཚན་ནོ་ཟེར། དེ་ལྟར་ད་དང་པོ་ད་ཅི་ཁོ་དེ་འཇོག་སྒོམ་གྱི་ངང་ནས་དེ་ནས་དཔྱད་པ་བྱེད་ཀྱི་བསྡད་ན་འཇོག་སྒོམ་ལ་གནོད་བསྡད་ཀྱི་རེད་བ། ད་གང་དྲག་ད་དཔྱད་པ་འདི་མཚམས་འཇོག་ཆོག་པ་ཞིག་བསམ་པ་འདྲ་བོ་ཅིག་བྱས་ནས་རྦད་དེ་ཁོ་འཇོག་སྒོམ་ཞི་ལྷག་ལ་ཞི་ལྷག་གི་དམིགས་པ་རྩེ་གཅིག་པ་དེ་ལ་གནོད་བསྡད་པའི་བཟོ་འདྲ་དེ་དཀའ་ངལ་དེ་ཡོད་རེད། ཡོད་རེད་དེ། དེ་ནས་བླ་མའི་མན་ངག་དང་རང་གི་ག་ལེ་ལ་མྱོང་བ་དང་། འོ་དེ་ཚོ་ལ་བརྟེན་ནས་ཨ་ནི་དཔྱད་པ་ཡང་ཡང་བྱས། དཔྱད་པ་ཡང་ཡང་བྱས་ནས་ག་ལེ་ག་ལེ་ལ། སོ་སོར་རྟོག་པ་ཡིས་ཀྱང་ཟེར་ནས་དཔྱད་པ་བྱས་པ་དེ་ཡི་སྟོབས་ཀྱིས་ཡིན་ལུགས་གང་ལ་ཨ་ནི་གཡོ་བ་མེད་པ་ཏིང་འཛིན་ཤིན་ཏུ་བརྟན་པོ་ཅིག་སྔར་ཞི་གནས་དེ་སྒོམ་དེ་ལས་ཀྱང་དཔེ་ད་བརྒྱ་འགྱུར་འདྲ་བོ་གི་བརྟན་པོ་གནས་མཁན་ཅིག་བརྟན་ཆ་འདྲ་བོ་གནས་ཆ་དེ། དཔེ་དེ་འདྲ་ཅིག་བརྟན་པོ་ཅིག་ཨ་ནི་སྐྱེ་སྟོབས་དེ་གིས་དྲངས་འགྲོ་གི་རེད། དྲངས་འོང་རྒྱུ་ཡོད་རེད། དེ་བྱུང་བའི་མཚམས་དེ་ལ་དེ་ནི་སྐྱེ་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་ཟེར་ད་དེ་རེད། ད་སྔར་སྐྱེས་བསྡད་ན་གནས་ཆ་ལ་དཔེ་དཀའ་ངལ་ཡོད་བསྡད་མཁན་ཞིག་གིས་ཤིན་ཏུ་མ་སྦྱངས་པ་ཅིག་ཡོད་རེད་བ། ད་གཞུག་གུ་དེ་ལ་དེ་ནི་སྐྱེ་འོང་དུས་ནས་དེ་ག་ཚད་སྐྱེས་ན་ཡང་ཨ་ནི་དཔེ། དམིགས་པ་དེ་ལ་གནས་ཆ་དེ་ཚོ་དཔེ་བརྟན་པོ། བརྟན་རུ་བརྟན་རུ་བརྟན་རུ་འགྲོ་ཡ་དང་། ཨ་ནི་མཉམ་བཞག་གི་སྒོམ་དེ་གི་དེ་ནས་གསལ་སྣང་འདྲ་བོ་དེ་རེད་བ། ད་ཡིན་ལུགས་ཀྱི་གསལ་སྣང་དེ་དེ་ནས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཡར་རྒྱས་རྐྱང་རྐྱང་འགྲོ་ཡ་དེ། འོ་ད་དེ། ཇི་ལྟར་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་དེ་ཉིད་གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བར་གོམས་པ་བྱས་ནས་དེ་ནས་རྒྱུན་དུ་གོམས་པ་བྱས་ནས་དེ་ནས་བྱས་ན་ཨ་ནི་གོམས་བྱེད་དོན་ལ་གསལ་སྣང་མཐར་ཐུག་འབྱུང་དགོས་རེད་བ། དེ་གསལ་སྣང་མཐར་ཐུག་འབྱུང་ཡ་དེ་དཔྱད་པ་རང་གི་དྲིན་ལ་བརྟེན་ནས་འགྲོ་རྒྱུ་རེད། དེ་རེད་མ་གཏོགས་གཅིག་གིས་མཉམ་བཞག་ཁོ་རང་གི་གནས་ཚད་དེ་གི་ཁག་པོ་རེད། ཡར་རྒྱས་འགྲོ་ཡ། བརྟན་པོ་ཅིག་བསྡད་བསྡད་ཡ་ཙམ་མ་གཏོགས། ང་རང་ཚོ་མི་འདྲ་བ་ཡིན་ན་བསྡད་དེ་ནི་ས་ཆོད་མ་རེད། ག་རེ་བྱས་ན་ཁོ་གོམ་པ་འདོར་ལེན་ཅིག་གཡོག་ནས་དེ་ནི་འགྲོ་དགོས་རེད་བ། དེ་ནང་བཞིན་བྱས་ནས་དེ་དཔྱད་པ་དགོས་དགོས་རེད། དེ་ཡིན་དུས་ད་འདི་སྦྱོར་ལམ་འདི་ཡན་ཆད་ཀྱི་ད་མང་ཆེ་བ་གི་དེ་ནི་ལྷག་མཐོང་འདི་ཐོབ་ཚར་ནས་དེ་ནི་མཉམ་བཞག་གི་ཡེ་ཤེས་མང་ཆེ་བ་ཞི་ལྷག་ཟུང་འབྲེལ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ནི་ཡ་ད་ཡིན་མ་རེད་བ། འོ་ཞི་ལྷག་ཟུང་འབྲེལ་གྱི་དེ་ནི་ཁོ་བྱས་ནས་འགྲོ་དགོས་རེད་བ། འོ་དེ་བྱེད་དུས་ནི་བདེན་འཛིན་ལ་དམག་འདྲ་བོ་དེ་དེ་འདྲས་ཅིག་རྒྱག་དགོས་རེད་བ། འོ་ད་དེ་འདྲས་ཀྱི་དཔྱད་པ་དེ་དེ་དགོས་རེད། དེ་ཡིན་ན་སྤྱིར་བཏང་ད་དེ་ང་རང་ཚོ་མདོ་སྔགས་ཐུན་མོང་གི་དེ་ལྷག་མཐོང་ཐོབ་སྟངས་དེ་ཡིན་པ། ད་ཡིན་དེ་ཡིན་ན་ སྔགས་འདི་གིས་ད་ལྷག་མཐོང་དེ་ལ་བྱས་ཙང་གི་དཔྱད་པ་དེ་དགོས་མ་རེད། དཔྱད་པ་དེ་གི་ཚབ་དེ་ལ་སྤྲོ་བསྡུའི་དམིགས་པ་དེ་བྱས་ནས་རེད་བ། ལྷ་ཕར་སྤྲོས་ཚུར་བསྡུས་ཕར་སྤྲོས་ཚུར་བསྡུས་བ་དེ་གི་དེ་ནི་ལགས་སོ་གནས་ཆ་འདྲེན་རྒྱུ་ཅིག་ཡོད་རེད་ཟེར་ནས་འོ་ད་དེ་གསུངས་རེད། ད་དེ་ཚོ་ག་རེ་ཡིན་མིན་ད་ངས་ནི་ཞིབ་ཕྲ་ཅིག་བཤད་ཤེས་མི་འདུག་ཁོ་རང་འོ་དེ་རེད། ད་དེ་རྗེ་རིན་པོ་ཆེ་གིས་ལམ་རིམ་ཆུང་ངུ་དང་དེ་ཚོ་ནང་གསུངས་བཞག་པ་དེ། ད་ལྟ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་བསམ་གཟུགས་ཆེན་མོ་ནང་ལ་ལུང་དེ་ཚོ་དྲངས་ནས་གསུངས་འདུག་འོ་ཡ། ད་དེ་ཚོ་སྐོར་ལ་རྒན་ཁྱེད་རང་ཚོ་དཔྱད་པ་གནང་རོགས། ངས་འདི་ཡིན་འདི་མིན་ཐག་གཅོད་ཡ་གལ་ཡོད་མ་རེད་ད། འོ་ད་དེ་ང་རང་ཚོ་སྦྱོར་ལམ་འཕོ་བའི་སྐབས་དེ་བ་དེ་འདྲའི་ཅིག་བསམ་བློ་གཏོང་རྒྱུ་བྱེད་ར། འོ་ཡ། དེ་ནས་ད་དེ་ཁ་སང་གི་འཕྲོས་དོན་འདྲ་བོ་དེ་རེད། དེ་ད་ལྟ་དེ་འདྲའི་ཅིག་བྱས་ནས་རིམ་པ་འོག་མ་ནས་གོང་མར་འཕོ་འོང་དུས་དེ་མཉམ་བཞག་ནས་མཉམ་བཞག་ཏུ་འཕོ་བའི་ཁོངས་གཏོགས་འདྲ་བོ་བྱེད་དགོས་རེད་ད། ཡིན་ན་ཡང་ས་ཆུ་མེ་རླུང་འབྱུང་བ་བཞི་ཐིམ་པའི་སྐབས་ཀྱི་སེམས་དེ་ཚོ་མཉམ་བཞག་ཡེ་ཤེས་ཡིན་ཟེར་གྱི་ཡོད་མེད་མི་ཤེས། དེ་ཚོ་གི་སྟོང་ཉིད་རྟོགས་པའི་ངེས་པ་ནི་ཡོད་མ་རེད། ད་ག་རེ་ལབ་དགོས་ན་གང་ཞིག་ཨ་ནི་རྗེས་ཐོབ་ཡིན་ཟེར་ན་ད་ཏོག་ཙམ་བདེ་བོ་མེད་དེ་ངེས་ན་འདུག་བ། འོ་ད་དེ་ཚོ་ཡང་ཏོག་ཙམ་རྩོད་པ་རྩོད་ཀྱི་འདུག་འོ་དཔྱད་པ་འདྲ་བྱས་ན་འགྲིག་གི་རེད་པ་ད། འོ་ད་དེ་ནས་ཡང་ད་གང་ཅི་མདོར་བསྡུ་ན་རླུང་ཐིམ་ས་དེ་དང་པོ་དེ་བདུད་སྡེ་མར་ནག་ལ་རླུང་བསྡུས་ནས་སྟོང་པ་བཞིའི་ཡེ་ཤེས་འདྲེན་པ། དེ་ནས་སྔགས་ཐིམ་བསྒོམས་ནས་སྙིང་གའི་བདུད་སྡེ་ནང་དུ་རླུང་ཐིམ་ནས་སྟོང་པ་བཞིའི་ཡེ་ཤེས་འདྲེན། དེ་ནས་རྡོར་གདན་བསྒོམས་པ་ལ་བརྟེན་ནས་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་རླུང་ཞུགས་ནས་དེ་ཚོ་བྱས་འོང་དུས་ཨ་ནི་ག་རེ་ཟེར་དགོས་རོ། འོ་ལགས་སོ། སེམས་དབེན་གྱི་རྟོགས་པ་འདྲེན་པའོ། ད་དེ་རེད། ད་མདོར་བསྡུ་ན། ད་གང་ཅི་ཁ་ཅིག་ཡིས་སེམས་དབེན་མཐར་ཐུག་བྱེད་པ་ལ་དགོས་ཀྱང་སེམས་དབེན་ཙམ་ལ་མི་དགོས་གསུངས། འགའ་ཞིག་གིས་གསུངས་ལན། ད་དེ་ཁ་ཚ་ལོག་ཚར་བ་ད་དོན་དག་སྔགས་བླ་མེད་ལ། མཁས་གྲུབ་ནོར་བཟང་རྒྱ་མཚོ་གིས་རིག་མ་ཁྱོན་ནས་མ་བསྟེན་པ་ནི་སངས་རྒྱས་པ་ཡོད་གསུངས་པ་ཡིན་པ་རེད། ད་དེ་ནི་རྒྱལ་བ་དབེན་ས་པ་ལྟ་བུའི་གིས་ཕལ་ཆེར་ཡོད་པའི་བཟོ་འདྲ་གསུངས་མེད་འགྲོ་ད། དེ་ཡིན་ན་ད་དེ་ཚོ་ལགས་སོ། རིག་པ་དེ་ཚོ་ཡང་ཏོག་ཙམ་ཡག་པོ་འདྲ་དེ་འདྲ་འདུག་ད། དེ་འདྲའི་མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ཚོ་གིས་གསུངས་འོང་དུས། དཔེར་ན་ང་རང་ཚོ་ལས་ཀྱི་ཕྱག་རྒྱ་བསྟེན་པ་དེ་ཨ་ནི་བདེ་ཆེན་གྱི་ཡེ་ཤེས་འདྲེན་པའི་ཆེད་དུ་རེད་བ། ཨ་ནི་ཡང་ཡང་ས་མཐོན་པོ་ལ་སླེབས་འོང་དུས་ཨ་ནི་སྒྱུ་ལུས་པའི་ཡུམ་རིག་བྱ་རྡོ་རྗེ་མ་དང་། འོ་ཡ། དེ་ནས་ཡིད་ངོ་གི་ཡེ་ཤེས་ཀྱི་ཕྱག་རྒྱ་དེ་ལྷ་ཡི་སྐུ་གི་གསལ་སྣང་དང་ང་རྒྱལ་ཐུན་མོང་མ་ཡིན་པ་དེ་འདྲས་བྱས་འོང་དུས། དེ་ནས་དེ་སོགས་ལ་བརྟེན་ནས་དེ་ནས་གང་ཅི་ང་རང་ཚོ་ལ་ལགས་སོ་ཚོར་བ་དངོས་གནས་ཀྱི་ཅིག་རིག་མ་བསྟེན་པ་ལས་ཀྱང་ལྷག་པ་དེ་འདྲས་ཀྱི་ཚོར་བ་དགའ་སྡུག་ཟེར་དགོས་ར་ད་བདེ་ཆེན་འདྲེན་པ་ཡོད་དེ་རེད། དེ་བྱེད་དུས་ཡིན་གཅིག་མིན་གཉིས་ལས་ཀྱི་ཕྱག་རྒྱ་ལ་བརྟེན་དགོས་རྒྱུ་མཚན་མི་འདུག་ཟེར་ནས་དེ་གསུངས་དེ་རེད། འོ་དེ། དུས་འཁོར་དེ་སོགས་ཀྱི་ལུགས་ལ། ཕྱག་རྒྱ་དེ་ལ། འཛག་པའི་བདེ་བ་སྦྱིན་པ་མོ། ཨ་ནི། འཕོ་མེད་ཀྱི་བདེ་བ་སྦྱིན་པ་མོ་ཟེར་ཡ་འདྲ་བོ་དེ་འདྲའི་ཕྱག་རྒྱ་རིགས་གསུམ་འདྲ་བཞག་འདུག་བ། དེ་ལྟར་ལས་ཀྱི་ཕྱག་རྒྱ། ཡེ་ཤེས་ཀྱི་ཕྱག་རྒྱ། སྟོང་གཟུགས་ཀྱི་ཕྱག་རྒྱ་ཟེར། དེ་ལྟར་སྟོང་གཟུགས་ཀྱི་ཕྱག་རྒྱ་ཟེར་ཡ་དེ་ག་ལེ་ག་ལེ་དུས་འཁོར་ཡབ་ཡུམ་གྱི་སྐུ་དངོས་སུ་ལྡང་ནས་དེ་གི་ཡུམ་སྣ་ཚོགས་ཡུམ་གྱི་དྲུང་རེད་བ། འོ་དེ་ཕྱག་རྒྱ་མོ་དེ་ད་དངོས་གནས་པའི་མི་འགྱུར་བའི་བདེ་བ་སྦྱིན་པ་མོ་ཡིན། དེ་གི་བདེ་བ་གཅིག་སྦྱིན་འོང་ན་དེ་བདེ་བ་དེ་འོ་ད་བླ་མེད་སྤྱི་ནས་བཤད་པའི་བདེ་སྟོང་བདེ་ཆེན་གྱི་ཡེ་ཤེས་ལས་བརྒྱ་འགྱུར་གྱིས་ལྷག་པ་ཞིག་པས་ཁམས་འཛག་པའི་དེ་ནི་སྐྱོན་རྩ་ནས་མེད་དེ་འགལ་གྱི། ད་ལྟ་ང་རང་ཚོ་ལས་ཀྱི་ཕྱག་རྒྱ་འདི་ཚོ་བསྟེན་དུས་གང་ལ་ཁམས་འཛག་པའི་འོ་ལགས་སོ་ཉེན་ཞེ་པོ་ཅིག་ཡོད་དེ་རེད་བ། འོ་དེ་ཡོད་མ་རེད་ཟེར། འོ་ད་དེ་འདྲས་ཅིག་གསུངས་འོང་འདུག་བ། དེ་ཚོ་གི་རིགས་པ་དེ་ཚོ་སྐྱེ་འོང་དུས་ཨ་ནི་ཡང་ད་ལྟ་ལས་ཡེ་ཤེས་ཀྱི་ཕྱག་རྒྱ་ལ་བརྟེན་ནས་ཀྱང་འོ་ལགས་སོ་སེམས་དབེན་མཐར་ཐུག་སྐྱེས་པ་ཡོད་པའི་བཟོ་འདྲ་བ་ཅིག་དེ་འདྲའི་བསམ་བློ་གཏོང་ཡ་ཅིག་འདུག་ད་དེ་ཚོ་མི་ཤེས་རེད་བ་ད། ད་འདི་ཐག་ཞེ་དྲག་གཅོད་ཡ་ཡོད་མ་རེད་བ། ད་སྔགས་ཟེར་མཁན་དེ་འོ་ལགས་སོ་སྤྱིར་བཏང་སྒོམ་པའི་ཏིང་ངེ་འཛིན་གྱི་སྟེང་ནས་འགྲོ་དགོས་རེད་མ་གཏོགས། འོ་ཞེ་དྲག་རིག་པ་གཏོང་ཡ་ག་ཡོད་མ་རེད། ཁོ་ལ་ར་དེ་འགྲོ་སྟངས་འདྲ་བོ་དེ། འོ་དེ་བྱེད་དུས་ག་ལ་རྟོག་གེ་གི་རིག་པའི་ཞི་བ་ཅིག་སྐྱེས་ན་ཁྱད་མཚར་བོ་ཅིག་ཡོད་ར། འོ་དེ་ཡིན་ན་ད་ཁོ་ཅིག་སྔགས་ཀྱི་བཤད་ཚུལ་ག་རེ་ཡོད་པ་དེ་ཚོ་ཐམས་ཅད་ད་ངེས་དགོས་རེད་བ། འོ་ད་འདྲི་རྒྱུ་བྱེད་ད་དེ་རེད། ད་ག་རེ་ཡིན་ན་ད་སེམས་དབེན་ནས་ཕར་འགྲོ་གི་རེད་བ། སྒྲ་བཤད་དེ་རེད་བ། ད་སེམས་དབེན་ཟེར་དབེན་གཞི་སེམས། སེམས་དབེན་ཞེས་པའི་སྒྲ་དོན་ཡོད་དེ། འཁོར་འདས་ཀུན་གྱི་རྩ་བ་སེམས་ཟེར། འོ་སེམས་དབེན་ཞེས་པའི་དབེན་གཞི་ད་ང་རང་ཚོ་གི་སེམས་དེ་རེད། ད་ཀུན་རྟོག་བཞོན་པའི་རླུང་དང་བཅས་པ་ལས་དབེན་པར་བྱེད་དེ་ཟེར་ད། ད་སེམས་དབེན་ནི་ཀུན་རྟོག་བཞོན་པའི་རླུང་དང་བཅས་པའི་དབེན་སྟངས་དེ་ག་རེ་རེད། སེམས་དབེན་ཐོབ་ཚར་དུས་ནས་ཀུན་རྟོག་རང་བཞིན་གྱིས་ཀྱི་ཀུན་རྟོག་མངོན་དུ་གྱུར་ཡ་མེད་མཁན་ཆགས་འགྲོ་གི་རེད་པས་ཟེར། དེ་མངོན་དུ་གྱུར་ཡ་མེད་མཁན་ཆགས་གི་མ་རེད་པ། ད་ལྟ་ག་རེ་ཟེར་ན། བདེན་གཉིས་ཐ་དད་དུ་འཛིན་པའི་དྲི་མ་མ་སྤངས་ཀྱི་བར་དུ་མཉམ་བཞག་མཉམ་རྗེས་རེས་འཇོག་མ་གཏོགས་གཅིག་གིས་ད་ལྟ་ཡོང་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ད་ལྟ་ང་ལ་སེམས་དབེན་ནས་བརྩམས་ཏེ་ད་ག་རེ་ཟེར་ན། ཡིད་ཀྱི་དེ་ནི་ཐ་མལ་པའི་སྣང་ཞེན་ཅན་གྱི་ཀུན་རྟོག་དེ་ཚོ་ ཨ་ནི་མངོན་དུ་གྱུར་ཡག་གི་ད་ཅིག་མངོན་གྱུར་འདྲ་དེ་མགོ་གནོན་ཡག་དེ་ཤུགས་ཆེ་ཡོད་ས་རེད་བ། འོ་དེ་ཡིན་ས་རེད། འཁོར་འདས་ཀུན་གྱི་རྩ་བ་དགག་སེམས་ཟེར། དགག་བྱ་དེ་ག་རེ་ཟེར་ན་ཀུན་རྟོག་བཞོན་པའི་རླུང་དང་བཅས་པ་ལས་དབེན་པར་བྱས་ཏེ། བདེ་སྟོང་དབྱེར་མི་ཕྱེད་པའི་ངོ་བོར་ཤར་བའི་རྣལ་འབྱོར་ཡིན་པས་དེ་ལྟར་བརྗོད་པའི་ཕྱིར་ཟེར་བ་དང་སེམས་དབེན་ཟེར་དེ་བྱས། སེམས་དབེན་མན་ཆད་ཀྱི་ཉན་ཐོས་ད་འདི་ནི་མ་དོགས་གཅོད་ཆུང་ཆུང་འདྲ་ཁ་ཤས་ཅིག་ཡོད་རེད། འདི་ཚོ་ལས་སླ་པོ་རེད། ད་ག་རེ་ཟེར་ན། ང་རང་ཚོ་གཞུང་མགོན་པོ་ཀླུ་སྒྲུབ་ཀྱི་རིགས་སྔགས་དང་རེད་བ། དེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་ཚོ་ནང་ལ་སེམས་དབེན་ངོས་འཛིན་བྱེད་ཡོང་དུས་སྟོང་པ་གསུམ་རྐྱང་རྐྱང་ཅིག་མ་གཏོགས་ཅིག་སྟོང་པ་བཞི་པ་ཐམས་ཅད་སྟོང་པ་འོད་གསལ་དེ་ཞེ་དྲག་གསལ་པོ་དོན་ཡོད་མ་རེད། དེ་མ་དོན་དུས་དོགས་པ་ག་རེ་སྐྱེ་དགོས་རེད་ཟེར་ན། ཨ་ལས་ད་སེམས་དབེན་གྱི་སྐབས་ལ་ད་སྟོང་པ་གསུམ་གྱི་ཡེ་ཤེས་དེ་གཙོ་བོ་ཡིན་པ་འདྲ་བསམ་པ་འདྲ་ཅིག་མ་གཏོགས་སྟོང་པ་བཞི་པ་དེ་སྐྱེ་རྒྱུ་མེད་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲའི་དོགས་པ་སྐྱེ་སྲིད་ཀྱི་རེད་བ། དེ་མ་རེད། སྟོང་པ་བཞི་པ་ཁོ་སྟོང་པ་གསུམ་དེ་སྐྱེ་ཡོང་དུས་དེའི་མཐའ་ལ་ཐམས་ཅད་སྟོང་པ་འོད་གསལ་ཡོད་ཡོད་མ་རེད། ཡོད་ཡོད་མ་རེད་དེ། དེ་ཚོ་ཐམས་ཅད་སྟོང་པ་འོད་གསལ་སྒོམ་སྟངས་འདྲ་བོ་དང་། དེའི་སྟོང་ཉིད་ལ་གཉིས་སྣང་ནུབ་སྟངས་འདྲ་བོ་དེ་ཚོ་སེམས་དབེན་གྱི་སྐབས་སུ་གཙོ་འདོན་བྱས་ནས་བཤད་མ་རེད། ག་རེ་ཟེར་ན། རིམ་པ་བཞི་པ་དེ་འོད་གསལ་འཆད་པའི་སྐབས་འདྲ་བོ་དེ་གཙོ་བོ་དེ་རིམ་པ་བཞི་པ་དེ་ག་ལ་རེད། འོད་གསལ་གྱི་སྐད་ཆ་བཤད་ས་གི་གོ་སྐབས་དེ། དེ་ཡིན་དུས་རིམ་པ་བཞི་པ་ལ་དངོས་སུ་བཤད་འོང་དུས་དེ་གི་ཨ་ནི་སེམས་དབེན་སྐབས་སུ་གཙོ་བོ་ངོས་འཛིན་བྱེད་ཡ་དེ་སྟོང་པ་གསུམ་དེ་ངོས་འཛིན་གནང་བཞིན་པ་རེད་བ། དེ་རེད། འོ་དེ་རེད། ད་དེའི་རྩོད་ལན་དེ་རེད། སེམས་དབེན་མན་ཆད་ཀྱི་ཉན་ཐོས་ཀྱི་མཐར་འོད་གསལ་ཡོད་ཡོད་རེད་ཟེར་འབྱུང་ཡང་ཟེར། རིགས་སྔགས་དང་སྤྱོད་བསྡུས་སོགས་སུ་མ་བཤད་པ་ནི། འོད་གསལ་རིམ་པ་བཞི་པར་འཆད་པ་དགོངས་ཏེ་ཟེར། རིམ་པ་བཞི་པའི་སྐབས་སུ་འོད་གསལ་སྐད་ཆ་ཡོང་དེ་ཤོར་བ། འོ་དེ་བཤད་བཞག་ན་འགྲིག་གི་རེད་བ། ཡ་ཡ། དེ་ནི་རིམ་པ་བཞི་པ་ཡན་ཆད་ལ་སྣང་བ་གསུམ་སྐད་ཆ་དེ་ཞེ་དྲག་བཤད་དགོས་མ་རེད། མི་ནི་སེམས་དབེན་གྱི་ཁ་ཐུག་ལ་བཤད་བཞག་ན་འགྲིག་གི་རེད། ལགས་སོ། དབེན་གསུམ་གྱི་འོད་གསལ་ཟེར། ཉན་ཐོས་ཀྱི་ནང་དུ་བསྡུས་ནས་བཤད་པའི་ཕྱིར་ཟེར། དེ་ག་རང་རེད་ད། སེམས་དབེན་སྐབས་སུ་དབེན་པ་གསུམ་གྱི་གཞུག་དེ་ལ་ཉན་ཐོས་ཡོད་རེད་དེ། ག་ཟེར་འོད་གསལ་ཡོད་རེད། ཉན་ཐོས་ཀྱི་གཞུག་ལ་འོད་གསལ་ཡོད་རེད་དེ། དེ་ཡང་ཉན་ཐོས་ལ་ཡང་སྦྱར་ཞིག་རེད་ཟེར། དེ་སྤྱིར་བཏང་ད་དབེན་པ་གསུམ་གྱི་སྐབས་སུ་རེད་བ། ཉན་ཐོས་དེ་ག་ཟེར་ད་སྣང་མཆེད་ཐོབ་གསུམ་དེ་ཚོ་སྤྱིར་བཏང་བྱས་ན་རྟོག་པ་ཡིན་མ་རེད་བ། རྟོག་པ་ཡིན་མ་རེད། འཕགས་པ་ཡིན་ན་འདྲ། འཕགས་རྒྱུད་ཀྱི་སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་འདྲ། སོ་སྐྱེའི་རྒྱུད་ཀྱི་ཡིན་ན་འདྲ། སྣང་མཆེད་ཐོབ་གསུམ་གང་རུང་རྟོག་པ་ཡིན་པའི་ཆ་རེད། འོ་དེ་རེད། ད་འོད་གསལ་དེ་ལ་དོན་གྱི་འོད་གསལ་སྐབས་སུ་འོད་གསལ་མངོན་སུམ་པ་ཞིག་མངོན་དུ་བྱེད་འོང་རེད་བ། དེ་རེད་མ་གཏོགས་རྟོག་པ་ཡིན་པའི་ཆ་རེད། དེ་ནས་ད་ལྟ་ག་རེ་ཟེར་ན་སྦྱོར་ལམ་གྱི་གནས་སྐབས་སུ་རེད་བ། སྟོང་པ་སེམས་དབེན་སྐབས་སུ་སྦྱོར་ལམ་གྱི་གནས་སྐབས་སུ་ཡིན་དུས། དེ་ནས་དེའི་མཐའ་གི་འོད་གསལ་དེ་དང་ཨ་ནི་ཉན་ཐོས་དེ་ཚོ་རྟོག་པ་ཡིན་པ་གཅིག་པ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱི་རྟོག་པ་ཡིན་པ་གཅིག་པ། དེ་ནི་འཛིན་སྟངས་དང་གཅིག་གཉིས་སྣང་ནུབ་སྟངས་དང་ཁོ་གཅིག་པ་འདྲ་ཅིག་ཡོད་རེད། དེ་བྱེད་དུས་གང་ལ་ནི་ཉན་ཐོས་ལ་ཕར་སྦྱར་ནས་བཤད་ཀྱི་རེད་ཟེར། ཨ་ནི་ཡི་གེ་ལ་དོན་གྱི་འོད་གསལ་གྱི་གནས་སྐབས་ཐོབ་པ་ལ་ཨ་ནི། དོན་གྱི་སྟོང་པ་བཞི་པ་དེ་འོད་གསལ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་རེད། གཉིས་སྣང་ཐམས་ཅད་ནུབ་པའི་བློ་རེད། དེའི་སྔ་ལོགས་ཀྱི་འོ་ལགས་སོ། ད་དོན་གྱི་འོད་གསལ་ཟེར་ཡ་དེ་དེ་རེད་བ། མཐོང་ལམ་སྐད་ཅིག་དང་པོ་དེ། དེའི་སྔ་ལོགས་ཀྱི་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་དེ་ཉན་ཐོས་ཀྱིས་ཁེགས་བསྡད་པ་རེད། འོ་དེ་ཉན་ཐོས་དེ་རྟོག་པ་རེད་བ། དེ་ཉན་ཐོས་ཡིན་ཙང་རྟོག་པ་རེད། རྟོག་པ་རེད། རྟོག་པ་ཡིན་དུས་ག་ལ་དེའི་རྟོག་པ་དེ་དང་། དེའི་འབྲས་བུ་གྱུར་པའི་ཨ་ནི་མཐོང་ལམ་བར་ཆད་མེད་ལམ་སྐད་ཅིག་དང་པོ། ཐམས་ཅད་སྟོང་པ་འོད་གསལ་དེ་གཉིས་གཅིག་ཏུ་སྦྱར་ནས་བཤད་ཟེར་གྱི་ཡོད་མ་རེད་ཟེར། ག་རེ་ཟེར་ན་གཅིག་སྟོང་ཉིད་མངོན་སུམ་རྟོགས་པའི་བློ་རེད། གཅིག་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་རེད། དེ་འཛིན་སྟངས་དང་དེ་ག་རེ་ཟེར་དགོས་རེད། གཉིས་སྣང་ནུབ་པའི་ཚུལ་གྱིས་སྟོང་ཉིད་རྟོགས་སྟངས་ལ་ཁྱད་པར་ཅིག་ཡོད་རེད་གསུངས་པ་རེད། ད་དེ་རེད། འོ་ལགས་སོ། དེ་ཡིན་ཙང་དེ་ཡི་རྒྱུ་མཚན་ཡང་དཔེ་ཡི་འོད་གསལ་ཟེར། ད་འདི་སྦྱོར་ལམ་དེ་ཚོ་ནི་ག་རེ་བ། དཔེ་ཡི་འོད་གསལ་དང་དེ་ཡི་སྔ་ལོགས་ཀྱི་ཉན་ཐོས་གཉིས་པོ་གཉིས་སྣང་ཅན་གྱི་ཤེས་པ་གཅིག་པ་རེད་ད། ཤེས་པ་འདྲ་བས་གཅིག་ཏུ་འདུ་རུང་ལ་ཟེར། དོན་གྱི་འོད་གསལ་གྱི་སྔ་ལོགས་ཀྱི་ཉན་ཐོས་ཟེར། འོ་ལགས་སོ། གཉིས་སྣང་དང་བཅས་པའི་ཤེས་པ་དང་དོན་གྱི་འོད་གསལ་ཁོ་རང་དང་། བདེན་པ་མངོན་སུམ་དུ་གསར་དུ་མཐོང་མཁན་གྱི་རེད་བ། གཉིས་སྣང་ཅུང་ཟད་མེད་པའི་ཤེས་པ་ཡིན་པས་དེ་གཉིས་གཅིག་ཏུ་འདུ་མི་རུང་ངོ་ཟེར། ཁོ་རྟགས་གསལ་བཏང་འོང་དུས་ག་དེ་བཏང་དེ་ཤོར་བ། དེ་ནས་ཡང་། དོན་གྱི་འོད་གསལ་དེ་ཡང་དེ་ནས་དེ་སྔ་ལོགས་ཀྱི་ཉན་ཐོས་དེ་བསྡུས་ནས་བཤད་རྒྱུ་ཡིན་པར་ཐལ་ཟེར་ན་དེ་མི་རུང་ཟེར། དེས་ན་དོན་གྱི་འོད་གསལ་དེ་སྟོང་པ་བཞི་པ་ཁོ་ན་འདྲེན་པ་ཡིན་ནོ་ཟེར། དོན་གྱི་འོད་གསལ་གྱི་རིམ་པ་དེ་ལ་ག་རེ་ཟེར། ཉན་ཐོས་དེ་མན་ཆད་དེ་ལུགས་འབྱུང་གི་ཉན་ཐོས་མན་ཆད་དེ་སྦྱོར་ལམ་ལ་མ་བརྩིས། དོན་གྱི་འོད་གསལ་ཁོ་རང་གི་ལུགས་ལྡོག་གི་ཨ་ནི་ཉན་ཐོས་ཡན་ཆད་དེ། ད་ག་རེ་ཟེར་དགོས་རེད། ད་མཐོང་ལམ་རྣམ་གྲོལ་ལམ་ཡོད་ན་རྣམ་གྲོལ་ལམ་ལ་ཕར་བརྩིས་ནས་དེ་ནས་དེ་བར་དུ་གི་ལགས་སོ། ཅི་ཟེར་དགོས་རེད། དོན་གྱི་འོད་གསལ་ཁོ་རང་གི་རིམ་པ་དེ་ལ་ཐམས་ཅད་སྟོང་པ་འོད་གསལ་ཁོ་རང་དེ་ལྷུ་གཅིག་མ་གཏོགས་བཞག་ཡོད་མ་རེད། དེས་ན་དོན་གྱི་འོད་གསལ་དེ་སྟོང་པ་བཞི་པ་ཁོ་ན་འདྲེན་པ་ཡིན་ནོ་ཟེར། སྨིག་རྒྱུ་ནས་འོད་གསལ་གྱི་བར་གྱི་རྟགས་འཆར་ཚུལ་དེ་ན་འོ་ད་འདི་མ་ཡང་དོགས་གཅོད་ཅིག་རེད། ད་ཡིན་ན་འོ་རེད། ད་ཐམས་ཅད་དེ་ཡང་དེ་གསལ་བཤད་འདྲ་བོ་ཞུས་ན་འགྲིག་འདུག་སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་རྟོག་པ་ཡིན་དགོས་པའི་རྒྱུ་མཚན་འདྲ་བོ་དེ་ཚོ། འོ་ལགས་སོ། ད་ཁ་ཤས་ཀྱིས་དེ་འདྲ་བཤད་ཡོད་རེད་ད། སྣང་མཆེད་ཐོབ་གསུམ་གྱི་བློ་དེ་ཚོ་ག་འདྲ་བྱས་ན་ཅིག་དཀར་དམར་ནག་གསུམ་གྱི་སྣང་བ་དེ་ཞིག་ཤར་བསྡད་ཡོད་རེད་ཟེར། དེ་ནི་དེ་ཚོ་ཐམས་ཅད་དེ་ནི་ཕྱི་ལོགས་ཀྱི་ཁ་དོག་གི་སྣང་ཆ་ནི་མ་རེད་ཟེར། དེ་ནི་ནང་ཡེ་ཤེས་ཀྱི་རླུང་འཐེན་འོང་དུས་ནང་ཡེ་ཤེས་ཀྱི་ཅིག་འཆར་སྣང་འདྲ་བོ་ཅིག་ནང་ཡེ་ཤེས་པའི་འཆར་སྣང་ཅིག་རེད་ཟེར། ཡིད་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་བཟོ་འདྲ་ཅིག་འོ་དེ་ཡིན་དུས། འོ་ལགས་སོ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་བཟོ་འདྲ་ཡིན་དུས་གང་ལ། དེ་ནི་དེ་ཚོ་ཐམས་ཅད་ཀྱི་གཟུགས་ཀྱི་དོན་སྤྱི་འདྲ་བོ་ཅིག་ཤར་བསྡད་པའི་བཟོ་འདྲ་མ་གཏོགས་ཡོད་མ་རེད་ཟེར། འོ་དེ་བྱེད་དུས་ནི། འོ་ལགས་སོ། དེ་ནི་སྣང་མཆེད་ཐོབ་གསུམ་གང་རུང་ལ་རྟོག་པ་ཡིན་པས་ཁྱབ་ཀྱི་རེད་ཟེར་དེ་འདྲའི་འདྲ་ཅིག་གསུངས་ཡོད་རེད། ད་ཡིན་ན་དེ་ཚོ་ག་རེ་ཡིན་ན་ད་དེ་འདྲའི་རྒྱུ་མཚན་དེ་ཡིན་ན་མིན་ན་མི་ཤེས་རེད་བ། དེ་དོན་དག་ཡ། གཙོ་བོ་དེ་དེ་འདྲའི་འདྲ་ཡིན་ས་རེད། རླུང་གི་གཡོ་བ་དེ་ཤས་ཆེན་པོ་ཡོད་དེ་བའི་སྐབས་དེ་ས་དེ་ཚོ་ལ་ང་རང་ཚོ་རང་བཞིན་གྱི་སེམས་ཡིད་ཀྱི་ཤེས་པ་དེ་ཡུལ་ལ་ཤུགས་ཆེན་པོ་འཇུག་མཁན་མང་ཆེ་རྟོག་པ་ཡིན་ས་རེད་བ། བློ་རགས་པའི་སྐབས་ལ། དབང་ཤེས་དེ་གི་ཡིད་མངོན་གྱི་སྣ་དྲངས་ཀྱི་རེད་བ། ཡིད་མངོན་ནི་དེ་ནི་ཐུང་ཐུང་མ་གཏོགས་ཡོད་མ་རེད་བ། དེ་ནི་ཡིད་ཀྱི་ཤེས་པ་གིས་དེ་ནི་ཡུལ་གཞན་ལ་འཇུག་ནས་ཅིག་བེད་སྤྱོད་འདྲ་མ་སོགས་བྱ་བ་བྱེད་པའི་སྐབས་མང་ཆེ་རྟོག་པ་ཡིན་གྱི་རེད་ད། ཡིན་གྱི་རེད་ད། ཡིན་དེ་ཡིན་པའི་རྒྱུ་མཚན་འདུག་བ། ཡིད་མངོན་དེ་སྐད་ཅིག་མ་གཅིག་ལ་མ་གཏོགས་མི་སྐྱེ་བའི་རྒྱུ་མཚན་དེ་རེད། དེ་རེད་འདུག་བ། དེའི་བཟོ་འདྲ་ཅིག་ཡིན་ས་རེད་ད། དེ་བྱེད་དུས་དེ་ནས་རླུང་ཐིམ་པའི་ཨ་ནི་མཉམ་བཞག་དེ། ལགས་སོ། གནས་སྐབས་དེ་ལ་ད། ལགས་སོ། ད་ཁོ་རང་རྒྱུན་རིང་པོ་ཅིག་འོང་དགོས་རེད་བ། འཕགས་པ་ལ། འོ་དེ་དོན་གྱི་འོད་གསལ་བྱེད། དེ་ནས་རླུང་གཡོས་ཚར་ནས་དེ་ནས་ཀུན་རྟོག་གི་ལས་ཀ་བྱེད་འོང་ཡ་དེ་འགོ་བཙུགས་ཀྱི་ཡོད་དུས་ཨ་ནི་མང་ཆེ་བ་ཅིག་རྟོག་པའི་སྟེང་ནས་འགྲོ་དགོས་ཀྱི་ཡོད་ས་རེད། འོ་ད་དེ་བསམ་བློ་གཏོང་ས་ན་དེ་འདྲ་ཡིན་པ་འདྲ་ད། འོ་གཞི་དུས་སུ་འོ་རེད་ད། འདི་དེ་རེད། ད་ང་རང་ཚོ་འོད་གསལ་ཤར་ཡ་གཅིག་གི་དུས་སྐབས་ཀྱི་བ་རེད་བ། ད་གཞི་དུས་སུ་ཨ་ནི་འོད་གསལ་ཤར་ཡ་གི་དུས་སྐབས་གཉིས། ལམ་དུས་སུ་འོད་གསལ་འཆར་ཡ་གི་དུས་སྐབས་གཉིས་ཡོད་རེད་ད། ད་གཞི་དུས་སུ་ག་རེ་ཡོད་ཟེར་ན་རྗེས་མཐུན་པ་ཤར་ཡ་གཅིག་དང་དངོས་གནས་མཚན་ཉིད་ཚང་བ་གཅིག་ཤར་ཡ་གཅིག་གཉིས་ཡོད་རེད། འོ་ལམ་དུས་སུ་ཡང་དེ་ནི་རྗེས་མཐུན་པ་འདྲ་བོ་ཤར་ཡ་དང་མཚན་ཉིད་ཚང་བ་ཤར་ཡ་གཅིག་གཉིས་ཡོད་རེད་ཟེར་ཡིན་པ་རེད། ད་སྨིག་རྒྱུ་ནས་འོད་གསལ་གྱི་བར་གྱི་རྟགས་འཆར་ཚུལ་འདི་ད་རྟགས་ཡིན་ན་མཚན་ཉིད་ཚང་བ་གཅིག་པ་རེད་བ། ད་སྟོང་པ་བཞིའི་ཡེ་ཤེས་ཤར་དུས་རྟགས་དེ་ཤར་ཡ་ཡིན་པ་རེད་བ། དེ་ཡིན་ཙང་སྨིག་རྒྱུ་ནས་འོད་གསལ་གྱི་བར་གྱི་རྟགས་འཆར་ཚུལ་དེ་ན་རྗེས་མཐུན་པ་ནི་ད་གཞི་དུས་སུ་རྗེས་མཐུན་པ་འདི་རེད་ད། གཞི་དུས་སུ་ཕོ་མོ་སྦྱོར་བའི་གནས་སྐབས་སུ་ད་ག་རེ་ཟེར་ན་ང་རང་ཚོ་འཁྲིག་པའི་བདེ་བ་མྱོང་བ་དེ་ཁོ། རྣམ་རྟོག་གི་རྒྱུ་བ་རགས་པ་ཅིག་འགག་འགྲོ་གི་རེད་བ། འོ་དེ་འགག་འགྲོ་ཡིན་ཙང་ནི་བདེའོ་སྙམ་པའི་བློ་ཅིག་སྐྱེ་དགོས་རེད་མ་གཏོགས་ཅིག་གིས་གཞན་བདེ་བ་ཅིག་ལུས་ཀྱི་ཁུག་ཀྱོག་འདྲ་བོ་ག་ཅིག་ལ་བསྡད་ཡོད་མ་རེད། དེ་མངོན་དུ་བྱུང་ཡག་ཅིག་ཡོད་མ་རེད། དེ་ག་རེ་ཟེར་ན་ད་ལྟ་ང་རང་ཚོ་པའི་རྣམ་རྟོག་གི་རུ་འདྲ་མ་སོགས་འདི་འཁྲུག་བསྡད་པ་རེད། ད་དེ་གི་གནས་སྐབས་ཀྱི་དེ་ཚོ་གི་མཚམས་སྦྱོར་འདྲ་བྱེད་ཡོང་དུས་ཨ་ནི་བདེའོ་སྙམ་པའི་བློ་འདྲ་བོ་ཅིག་སྐྱེ་ཡོང་རེད་བ། འོ་ད་དེ་འདྲ་ཅིག་ཡིན་དུས་གང་ལ་དེ་གི་གནས་སྐབས་སུ་རླུང་དེ་ཐིམ་འགྲོ་དགོས་རེད། འོ་དེ་ནི་དེ་ཚོ་ད་རྗེས་མཐུན་པ་འདྲ་ཅིག་རེད་བ། སྣང་མཆེད་ཐོབ་གསུམ་རྗེས་མཐུན་པ་འདྲ་ཤར། འོད་གསལ་དེ་རྗེས་མཐུན་པ་འདྲ་ཤར་དགོས་རེད། གཞི་དུས་སུ་ཕོ་མོ་སྦྱོར་བ་དང་རྗེས་མཐུན་པ་རེད། གཉིད་དུ་འགྲོ་བའི་གནས་སྐབས་སུ་རྗེས་མཐུན་པ་ཤར་གི་རེད། དེ་ནས་དྲན་མེད་དུ་བརྒྱལ་བ་དེ་འདྲའི་གི་སྐབས་ལ་རྗེས་མཐུན་པ་ཤར་གི་རེད། ད་སྲོག་ཟེར་ཡ་དེ་ད་ལྟ་ང་རང་ཚོ་སྨན་གྱི་ནུས་པ་ལ་བརྟེན་ནས་དེ་ནས་ཡང་དེ་འདྲའི་འདུག་བ། ད་ཅིག་ཉི་ཐག་ཟེར་ཡ་འདྲ་བོ་དང་དེ་འདྲའི་རླུང་བསྡུ་བའི་ནུས་པ་ཡོད་དེ་མཁན་མང་པོ་འདུག་བ། འོ་དེ་ཚོ་འདྲ་ཡིན་གྱི་རེད། འོ་དེ་ཚོའི་སྐབས་ལ་ཨ་ནི་འོད་གསལ་རྗེས་མཐུན་པ་ཤར་གི་རེད། ཉི་ཐག་ཟ་དེ་མཁན་དེ་སྐྱིད་པོ་ཞེ་པོ་ཡོད་རེད་ལ། འདི་སྐྱིད་སྐྱིད་ཟེར་ན་ནང་གི་ཚོར་བ་དེ་ཏོག་ཙམ་བག་ལ་ཞ་འགྲོ་ཤོད་ཀྱི་རེད་བ། ད་རེད། རྣམ་རྟོག་གི་ཚོར་བ་དེ་བག་ལ་ཞ་འགྲོ་དུས་ཨ་ནི་སེམས་ཀྱི་དྲན་རྒྱུ་ཞེ་དྲག་མེད་མཁན་ཅིག་ཆགས་འོང་དུས་ད་སྐྱིད་པོ་འདྲ་བ་ཅིག་ཚོར་བ་དེ་བཞག་བསྡད་པ་རེད། དེ་ལྟ་མ་གཞན་ཁོ་སྨན་གྱི་ཁོ་རང་ངོས་ནས་སྐྱིད་པོ་བཟོ་ཡ་ཅིག་ཡོད་ཀྱི་མ་རེད་བ། དེ་ཡོད་མ་རེད་ད། འོ་ད་དེ་ཚོ་རེད། དེ་ཡིན་དུས་ཁོ་རྣམ་རྟོག་གི་རྒྱུ་བ་དེ་འགག་འོང་དུས་དེ་རེད་ད། དེ་དྲན་མེད་བརྒྱལ་འགྲོ་བ་དང་དེ་ཚོ་སྐབས་སུ་འོང་དྲན་ཚོར་དེ་ཉམས་འགྲོ་དུས་ག་ལ་སྐྱིད་པོ་ཟེར་དགོས་ར། ཏོག་ཙམ་སྐྱིད་སྣང་ནས་བཞག་ན་དེ་ཚོར་གི་མ་རེད་བ། ད་ཉི་ཐག་དེ་ཟ་བསྡད་དུས་ག་ལ་དེ་ཅིག་ཞི་བ་འདྲ་དེ་གི་ཚོར་བ་འདྲ་དེ་སླེབས་བསྡད་མཁན་ཅིག་དེ་ཡོད་ས་རེད་བ། འོ་ད་དེ་འདྲ་ཅིག་ཡིན་པ་འདྲ་ད། གཞི་དུས་ཀྱི་ཕོ་མོ་སྦྱོར་བ་དང་གཉིད་དུ་འགྲོ་བ་དང་བརྒྱལ་བ་སོགས་ཀྱི་སྐབས་དང་། འོ་དྲན་མེད་དུ་བརྒྱལ་བ། ད་ལམ་དུས་སུ་ད་ད་ལྟ་དེ་ཚོ་གཞི་ལ་ད་འོད་གསལ་ཤར་ཡག་གི་དེ་རེད་ད། ད་རྗེས་མཐུན་པ་དེ་ཚོ་རེད། ལམ་དུས་སུ་དབང་གསུམ་པ་བསྐུར་བ་དང་ཟེར། ད་ཡ་གི་དང་པོ་ཁོ་རང་སྔགས་ལ་ཞུགས་འོང་དུས་དབང་གསུམ་པ་བསྐུར་ནས་རིག་མ་དངོས་སུ་མ་བླ་མའི་རིག་མ་མར་གནང་ནས་དེ་ནས་དེ་བྱེད་འོང་མཁན་ཅིག་ག་རེ་ཟེར་ན་སྙོམས་འཇུག་བྱེད་ཡ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་རྗེས་མཐུན་པ་རེད། འོ་དེའང་ནང་བཞིན་དེ་ནི་སྡོམ་ལྡན་མན་ཆད་དུ་ཟེར། ད་ནི་ངག་དབེན་རེད་བ། ངག་དབེན་མན་ཆད་དུ་དེ་ནི་རྗེས་མཐུན་པ་རེད། ད་ཁ་སང་ལུས་དབེན་སྐབས་སུ་རྗེས་མཐུན་པ་རེད། འོ་ཡ་དེ་བྱས། འབྱུང་མོད་ཀྱང་ཟེར་བ་རྗེས་མཐུན་པ་དེ་ཚོ་རེད། ལམ་དུས་སུ་དེ་ནས་འབྱུང་གི་རེད། ད་སེམས་དབེན་ནས་བརྩམས་ཏེ་ད་ག་རེ་ཟེར་ན་ནི་མཚན་ཉིད་པ་འབྱུང་བ་རེད་བ། འོ་ད་མཚན་ཉིད་པ་ནི་ཟེར། གཞི་ལ་འཆི་དུས་དང་ཟེར། ད་གཞི་ལ་འཆི་བའི་གནས་སྐབས་སུ་ད་ལ་འོད་གསལ་མཚན་ཉིད་པ་བཞག་རེད། གཉུག་སེམས་མཚན་ཉིད་པ། གཞི་ལ་གང་ཡོད་པ་དེ་ཡང་མངོན་དུ་བྱེད་འོང་རེད་བ། དེ་ཡིན་ཙང་རྣམ་རྟོག་གི་རྒྱུ་བ་གང་ཡང་མེད། གང་གང་འགག་འགྲོ་རེད་བ། འོ་ཡ་ད་དེ་དེ་འགྲོ་བ་གཞི་ལ་མཚན་ཉིད་པ། ཇི་ལྟར་ང་རང་ཚོ་དེ་འདྲའི་དེ་ནི་འོད་གསལ་ཤར་ཡག་གི་སྐབས་མང་པོ་འདུག་རེད་ཨ་གཞི་ལ། དེ་ནི་ཡིན་གཅིག་མིན་གཅིག་རྩ་རླུང་ཐིག་ལེ་སྒོམ་དགོས་ཡ་ཅི་མི་འདུག་བ། དེ་ནི་དེ་འདྲའི་ཅིག་སྐབས་ལ་ཕར་སྟོང་ཉིད་སྒོམ་བཞིན་ན་འགྲིག་གི་རེད་བ་ཟེར་ལབ་སོང་ན། རྩ་རླུང་ཐིག་ལེ་ལས་དཀའ་ལས་རྒྱག་སྒོམ་དེ་ན་འོད་གསལ་ཤར་ཡ་ཆེད་དུ་རེད་དོ། འོད་གསལ་ནི་གཞི་ལ་འབི་ལེ་དགོས་ལེ་ཤར་ཡ་འདུག་དེ་ནི། དེ་འདྲའི་སྐབས་ལ་ཕར་གང་སྒོམ་བཞིན་ན་འགྲིག་རེད་བ་ཟེར་ལབ་ན། གཉིད་དེ་བེད་སྤྱོད་གཏོང་ཐུབ་མཁན་ཅིག་ཡིན་ན་དེ་ནི་རྫོགས་རིམ་སྒོམ་མི་དགོས་པ་དང་། དང་པོ་ཁོ་རང་ནི་ཕར་གཉིད་དེ་ལམ་དུ་བྱས་སོང་ན་འགྲིག་རེད་བ། གཉིད་ཀྱི་སྐབས་སུ་དྲན་ཤེས་གསལ་པོ་ཡོད་དེ་ངས་ཡོང་ཐག་འདུག་བ། ཡོད་རེད་བ་ད་ཁོ། གཉིད་ཀྱི་སྐབས་སུ་ང་གཉིད་ཁུག་ཏུ་ཡོད། གཉིད་ཀྱི་སེམས་མངོན་དུ་བྱས་ཏེ་ཡོད་བསམ་པ་དེ་འདྲ་ཡོད་ཀྱི་རེད། དེ་ནི་སྟོང་ཉིད་ལ་བསམ་བློ་གཏོང་ཐུབ་མཁན་ཡོད་ཀྱི་རེད་བ། དེ་འདྲ་ཡོད་མ་རེད། ལ། འོ་ད། གཉིད་འཐུག་གི་སྐབས་སུ་ཡོད་ཡོད་ས་རེད། ད་ག་རེ་ཟེར་ན། དེ་གཉིད་དེ་སད་པ་ཟེར་ཡ་དེ་དེ་རེད་བ། ད་ག་རེ་ཟེར་ན། ཡ་རྫོགས་རིམ་པ་དེ་ཚོ་གིས་ལམ་མཐོན་པོ་ནས་ཡོང་དུས་གཉིད་ཀྱི་འོད་གསལ་དེ་བེད་སྤྱོད་བཏང་ཐུབ་ཀྱི་རེད། འཆི་བ་འོད་གསལ་བེད་སྤྱོད་བཏང་ཐུབ་ཀྱི་རེད། འཆི་བ་དེ་སད་པ་ཟེར་དེ་རེད་བ་ད། འཆི་བ་འོད་གསལ་སྒོམ་བྱུང་གི་ངོ་བོ་ལ་སྐྱེ་ཐུབ། གཉིད་ཀྱི་འོད་གསལ་སྒོམ་བྱུང་གི་ངོ་བོ་ལ་སྐྱེ་ཐུབ། ད་ད་ལྟ་བྱས་ཙང་གི་དེ་ནས་འོ་ལགས་སོ། ད་དེ་ཚོ་བརླག་གི་མི་ཁྱེར་བ། ག་རེ་ཟེར་ན། འོད་གསལ་ཡར་ཤར་ནས། ཤར་བའི་གནས་སྐབས་ཀྱི་ཚོར་བ་འདྲ་བོ་དེ་ཚོ་ཅིག་གོམས་འདྲིས་འདྲ་ཅིག་དགོས་དགོས་ས་རེད། དེ་འཛིན་སྟངས་སྟོང་ཉིད་དེ་ཡང་ཅིག་སྟོང་པ་ཉིད་དེ་ལ་ད་གོམས་འདྲིས་ཞེ་པོ་ཅིག་དགོས་དགོས་རེད་བ་ད། བློ་ཕྲ་རགས་གང་ཡིན་ན་དེ་དྲན་པ་ཅིག་དགོས་རེད་བ་ད། དེ་ལྟར་ཤི་དུས་སྟོང་པ་ཉིད་དྲན་ཡག་ཟེར་དེ་ཁག་པོ་རེད་བ་ད། ད་ལྟ་གསོན་དུས་ཡག་པོ་སྒོམ་རྒྱུ་མེད་ན་ཤི་དུས་སྟོང་པ་ཉིད་དྲན་ཡག་གང་ཡོད། དེ་ལས་གཞན་པ་མི་དྲན་དགུ་དྲན་མང་པོ་ཅིག་ཡར་དྲན་ནས་བསྡད་བསྡད་ཀྱི་རེད་བ་ད། དཔེ་ཁག་པོ་རེད། དངོས་གནས་དྲང་གནས་རེད། དེ་ལྟར་ད་དངོས་གནས་དྲང་གནས་ནི་ཁོ་ཅིག་འོད་གསལ་མ་བུ་འཕྲད་པ་ཟེར་ཟེར་ཡ་དེ་དེ་རེད་འདུག་ཤི་བའི་གནས་སྐབས་སུ་སྟོང་པ་ཉིད་ཏོག་ཙམ་བསམ་བློ་གཏོང་ཐུབ་ན་དེ་ནས་འཆི་བ་འོད་གསལ་དེ་ད་དངོས་གནས་དྲང་གནས་པའི་ཤིན་ཏུ་ཕྲ་བའི་སེམས་དེ། ད་ཅིག་ད་ང་རང་ཚོ་ལ་དགོས་རྒྱུ་འདྲ་བོ་དེ་ཞེ་པོ་ཅིག་རེད་བསྡད་པ་རེད། དངོས་གནས་ཡིན་ན། ད་དེ་བེད་སྤྱོད་གཏོང་ཐུབ་མ་རེད། ཨོ་ད། ག་རེ་ཟེར་ན་རྒྱལ་པོའི་སྲས་དེ་སོང་བའི་སྤྲང་པོ་བཞིན་ཟེར་ཡ་དེ་ཆགས་སོང་རེད། སྔོན་མ་སྤྲང་པོ་ཁ་ཤས་ལ་དམ་ཆོས་ཆོས་རྒྱལ་གད་མོ་ཤོར་ཟེར་བ། དམ་ཆོས་ཆོས་རྒྱལ་དེ་གད་མོ་ཤོར་དུས། ཅིག་གད་མོ་ག་རེ་ཤོར་རེད་ཟེར་ན། སྤྲང་པོ་ལྟོ་སློང་འདུག་མི་དེ་འདྲས་བཟའ་མ་བུ་ཁ་ཤས་ཅིག་གིས་འབུད་པ་བརྒྱབ་ནས་དེ་ནས་ཐུག་པ་འདྲ་ཅིག་བསྐོལ་བསྡད་འདུག་ཟེར་ས། ད་མི་ཚེ་ཁོ་རང་ལྟོ་སློང་བསྡད་མཁན་ཡིན་ས་ར། ཡིན་ན་ཁོ་རང་ཚོ་དེ་ལ་སློང་མོ་འགྲོ། དེ་ནས་དེ་དགོང་དགོང་དག་དེ་ལ་དེ་བསྡད་ས་འདྲ་བོ་གཏན་འཁེལ་འདྲ་བོ་ཅིག་ཡོད་ས་རེད། འོ་དེ་བསྡད་ས་དེ་གི་ཐབ་ཀྱི་ཐབ་རྡོ་དེ་གསེར་རེད་ཟེར་ད། གསེར་དངོས་གནས། དེ་ཕར་དེ་ནས་ཕྱི་ལོགས་ནས་ས་ད་དེ་ནས་དུ་བ་གི་གྲྭ་པ་དེ་ཚོ་གི་ཕར་འགོས་ནས་ཧ་གོ་གི་ཡོད་མ་རེད་ད། དེ་མ་གཏོགས་སྤྲང་པོ་བྱས་ནས་བསྡད་དགོས་མི་འདུག་ཕྱུག་པོ་དཔེ་མི་སྐད་གྲགས་ཅན་བྱས་ནས་བསྡད་ཆོག་རེད་བ། དེ་ངོ་མ་ཤེས་རེད་ད། ཁོ་གསེར་ཡིན་ན། ངོ་མ་ཤེས་ན་འཁྲིས་ལ་བསྡད་བསྡད་ན་ངོ་མ་ཤེས་དེ་ག་རང་རེད་བ། ཁོ་ཐབ་རྡོ་རང་བེད་སྤྱོད་གཏོང་བསྡད་ཀྱི་ར། ཡོད་མ་རེད། ཨོ་དེ་འདྲ་བ་རེད། ང་རང་ཚོ་ཤི་བའི་གནས་སྐབས་མང་པོ་ལ་དེ་འཆི་བ་འོད་གསལ་འོད་གསལ་གྱི་སེམས་ཡང་དག་པ་འདི་མང་པོ་འཕྲད་ཡོད་རེད་དེ། འོ་ལགས་སོ་ངོ་ཤེས་ཡོད་མ་རེད་ད། བེད་སྤྱོད་བཏང་ཐུབ་ཡོད་མ་རེད་ད། དེ་འདྲ་ཤོར་སོང་རེད། འོ་དེ་རེད། དེ་བཞོན་པ་སྤྱོད་པའི་རླུང་དེ་གི་ཅིག་ལྷ་ཡི་སྐུ་གི་ཉེར་ལེན་བྱེད་ཡ་འདྲ་བ་དེ་འདྲས་ཀྱི་འོ་ལགས་སོ་རྣལ་འབྱོར་མེད་ཡིན་ཙང་ནས་དེ་ནས་ཤོར་འགྲོ་རེད་བ། གོ་སྐབས་ཤོར་འགྲོ་རེད། འོ་ད་དེ་འདྲས་ཀྱི་ཆགས་འགྲོ་ར་ད། དེ་ཡིན་དུས་གཞི་ལ་དངོས་གནས་ཡིན་ན་ད་ཁོ་ཁྱབ་བྱེད་ཀྱི་རླུང་བསྡུས་ནས་ད་འཆི་བ་འོད་གསལ་འདི་མཚན་ཉིད་པ་ཞིག་ཤར་རྒྱུ་ཡོད་རེད་ཟེར། འོ་དེ་རེད་ད། འོ་ཡ་ད་དེ་མཚན་ཉིད་པ་ནི་གཞི་ལ་འཆི་དུས་དང་ཟེར། ལམ་དུས་སུ་སེམས་དབེན་ནས་བརྩམས་ཏེ་འབྱུང་བར་ཟེར་བ། ད་སེམས་དབེན་ཡན་ཆད་ལ་ཁྱབ་བྱེད་ཀྱི་རླུང་བསྡུས་ནས་གཙོ་བོ་ད་སེམས་དབེན་མཐར་ཐུག་སྐབས་ཟེར་བ། འབྱུང་བ་རྗེ་བླ་མའི་ མངོན་པར་བྱང་ཆུབ་པའི་རིམ་པའི་རྣམ་བཤད་དུ་གསུངས་སོ་ཟེར། ད་དེ་འདྲ་ཟེར་བ། དེ་ལྟར་ཞིབ་ཆ་བྱས་ཚེ་ཟེར། མདོ་འདི་མན་ཆད་ཀྱི་སྣང་མཆེད་ཐོབ་གསུམ་འོད་གསལ་དུ་བཤད་པ་ཡང་རྗེས་མཐུན་པར་ཁས་ལེན་དགོས་སོ་ཟེར། ཇི་ལྟར་ད་འདི་ཚོ་ཡང་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་ད་ལུས་དབེན་གྱི་གནས་སྐབས་སུ་ཤར་བསྡད་ཡག་གི་སྟོང་པ་གསུམ་གྱི་ཡེ་ཤེས་དང་འོད་གསལ་གྱི་ཡེ་ཤེས་དེ། ད་སྤྱིར་བཏང་བྱས་ན་ག་རེ་རེད་ལབ་དགོས་རེད། ད་བློ་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་གྱི་ནང་གི་ཤིན་ཏུ་ཕྲ་བ་དེ་རེད་ལབ་དགོས་རེད་དེ་ལབ་དགོས་མ་རེད། དེ་འོད་གསལ་དེ་འོད་གསལ་ཡིན་ལབ་དགོས་རེད་དམ་མ་ཡིན་ལབ་དགོས་རེད་ད། དེ་ཁྱད་མཚར་འདྲ་ཞིག་འདུག་དེ་ག་རེ་ཡིན་ན་སྤྱིར་བཏང་འོད་གསལ་ལ་ད་ཕྲ་རགས་མང་པོ་དེ་བཞག་དགོས་ཀྱི་རེད་བ། ཡིན་ན་འཆི་བ་འོད་གསལ་དེ་འོད་གསལ་ཡིན་མིན་ཡང་གཅིག་བཤད་ཡོང་དུས་འཆི་བ་འོད་གསལ་འོད་གསལ་མིན་ཟེར་ནས་ད་ལྟ་དེ་ནང་ལ་གསུངས་འདུག་གསུངས་ཡོད་རེད་བ། འདི་ནང་མཚན་ཉིད་པ་འོད་གསལ་མཚན་ཉིད་པ་ཡིན་ཟེར། བར་དོ་ཐོས་གྲོལ་དེ་འདྲའི་གི་སྐབས་ལ་དེ་འདྲའི་རེ་གསུངས་ཡོད་འདུག་ད། འཆི་བ་འོད་གསལ་མངོན་དུ་བྱེད་པའི་སྐབས་ལ་ཕལ་ཆེར་ཀུན་མཁྱེན་ཡེ་ཤེས་མངོན་དུ་བྱེད་པའི་བཟོ་འདྲ་གསུངས་ཡོད་འདུག་ཀུན་མཁྱེན་ཡེ་ཤེས། ཚར་གཅིག་ལ་ཁོ། ལགས་སོ། སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ནས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ནས་རང་ངོ་འཕྲོད་འགྲོ་རེད། དེ་ནས་ཡིན་ནའང་ལས་སྣང་གི་བག་ཆགས་དེ་མ་སྤངས་པའི་དབང་གིས་དེ་མ་ཐག་ཏུ་རླུང་གཡོས་ནས་ཡང་འཁོར་བ་ལ་ཚུར་འཁོར་འོང་རེད་ཟེར། འོ་དེ་འདྲ་བྱས་ལ་བཤད་ན། ཇི་ལྟར་ད་དེ་ཟེར་དུས་གང་ལ་ཁོ་ད་དེ་འོད་གསལ་གྱི་སེམས་དེ་གི་ཁོ་སེམས་ཁོ་རང་གི་གཤིས་རང་ངོས་ནས་ཕར་བཤད་ཀྱི་མེད་འགྲོ་ད། སེམས་ཁོ་རང་གི་སེམས་ཀྱི་གཤིས་ལུགས་འདྲ་ཅིག་ཡོད་རེད་བ། རང་བཞིན། འོ་དེའི་ངོས་ནས་དེ་ནས་ཕལ་ཆེར་ད་སྒྲིབ་པ་ཐམས་ཅད་དག་ཚར་རེད་བ། དག་དེ་ཡོད་རེད། ད་དག་མ་རེད་བ། འོ་དེ་ཡང་མངོན་དུ་གྱུར་འོང་དུས་གང་ལ་དེ་ནས་ད་ཀུན་མཁྱེན་ཡེ་ཤེས་ཟེར་ན་མ་འོངས་པ་ལ་ད་དེ་འདྲའི་འདྲ་བོ་ཅིག་བཤད་དགོས་རེད་བ། དེའི་ཆ་ནས་བསམ་མནོ་གཏོང་ས་འདྲ་ཞིག་བཤད་དགོས་ས་རེད། དེ་འདྲ་ཞིག་བཤད་བཞག་འོ་ད་དེ་འདྲ། ད་དེ་ལྟར་བྱས་ཚེ་ཨ་ནི་མདོ་འདི་མན་ཆད་ཀྱི་སྣང་མཆེད་ཐོབ་གསུམ་འོད་གསལ་དུ་བཤད་པ་ཡང་རྗེས་མཐུན་པར་ཁས་ལེན་དགོས། འོ་ཡ་ད་དེ་བྱས་དེ་འདྲ་ས་རེད་ད། དེ་དག་གི་ཚེ་གཉིས་སྣང་ཤིན་ཏུ་ཕྲ་བ་ནི་མི་ལྡོག་ཀྱང་། ད་གཉིས་སྣང་ཡོད་ཡོད་མ་རེད་བ། ང་རང་ཚོ་སྦྱོར་ལམ་གནས་སྐབས་རེད་བ། རླུང་དྷཱུ་ཏིར་ཐིམ་པའི་སྟོབས་ཀྱིས་གཉིས་སྣང་རགས་པ་འགགས་པ་ལས་སྣང་བ་དཀར་ལམ་པ་ནས་ཐོ་རངས་ཀྱི་ནམ་མཁའ་གཡའ་དག་པ་ལྟ་བུའི་སྣང་བ་དུ་མ་ཞིག་ཤར་བས་སྐབས་དེ་དག་ཏུ་བདེ་སྟོང་སྦྱར་ནས་བསྒོམ་པ་ཡིན་ནོ་ཟེར་བ་དེ་བྱས། རླུང་དྷཱུ་ཏིར་ཐིམ་པའི་སྟོབས་ཀྱིས་གཉིས་སྣང་རགས་པ་འགགས། ད་གཉིས་སྣང་ཕྲ་མོ་དེ་ཚོ་ཡོད་རེད་བ། འོ་དེ་གཉིས་སྣང་རགས་པ་འགགས་ཟེར། རེད་ར། དཔེར་ན་ག་རེ་ཟེར་ན་སྣང་བ་གསུམ་གྱི་སྐབས་སུ་ད་གིན་རང་བཞིན་བརྒྱད་ཅུ་ཀུན་རྟོག་གི་སྐབས་སུ་ཅིག་དྲན་ཚོར་ཡོད་དེ་གི་གང་ག་འགག་འགྲོ་རེད་བ། སྣང་བ་གང་ག་འགག་འགྲོ། འཛིན་སྟངས་གང་ག་འགག་འགྲོ་རེད་བ། སྣང་བ་དཀར་ལམ་པ་ནས་ཐོ་རངས་ཀྱི་ནམ་མཁའ་གཡའ་དག་པ་ལྟ་བུའི་སྣང་བ་དུ་མ་ཞིག་ཤར་བས་སྐབས་དེ་དག་ཏུ་བདེ་སྟོང་སྦྱར་ནས་བསྒོམ་པ་ཡིན་ནོ། སྣང་བའི་ཡེ་ཤེས་དེ་ཚོ་ད་དཔེ་མི་སྲིད་པ། འོ་ལགས་སོ། སྣང་བ་གསུམ་གྱི་ཡེ་ཤེས་དེ་སྤྱིར་བཏང་ད་ལུང་འདི་ལ་གསང་བ་འདུས་པའི་སྐབས་སུ་དཔེ་གལ་ཆེན་པོ་བརྩི་གི་འདུག་ད་བློ་ཕྲ་མོ། ལམ་དུས་ཀྱི་སྣང་མཆེད་ཐོབ་གསུམ་སོགས་ཀྱང་བཅུ་ཐོག་གཅིག་ལ་སྐྱེས་པ་མ་ཡིན་ཏེ། ད་འདི་དོགས་གཅོད་འདྲ་བ་ཅིག་རེད། དཔེར་ན་ད་སྣང་བའི་ཡེ་ཤེས་བྱས། སྣང་བའི་ཡེ་ཤེས་ཀྱི་གཞུག་གུ་ལ་མཆེད་པའི་ཡེ་ཤེས་ལམ་སང་ཡོང་གི་མ་རེད་ཟེར། དེའི་གཞུག་གུ་ལ་ཡང་ཅིག་བློ་གཞན་དག་དེ་འདྲ་ཡོང་བ་དེ་འདྲ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་ད། འོ་ལགས་སོ། རྒྱལ་ཚབ་ཀྱི་རིགས་ངེས་ཟིན་བྲིས་ལས་ཟེར། སྔར་བཤད་པའི་རྒྱུ་རྐྱེན་དེ་དག་ཡང་དང་ཡང་དུ་གོམས་པར་བྱས་པས། སྣང་བའི་ཡེ་ཤེས་སྐྱེ་ལ། ཡང་རྒྱུ་ཚོགས་དེ་དག་ལན་མང་པོའི་བར་དུ་གོམས་པར་བྱས་པས་མཆེད་པའི་ཡེ་ཤེས་སོགས་སྐྱེ་བ་ཡིན་གྱི། སྔ་མ་སྐྱེས་པའི་རྒྱུན་གཅིག་ལ་སྐྱེ་བ་མིན་ནོ། ཞེས་གསུངས་པའི་ཕྱིར། འདི་ནི་རིགས་ལྔ་གསལ་སྒྲོན་དུ་འགག་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་རིགས་ལྔ་གསལ་སྒྲོན་ནང་ལ་གོམས་སོང་ན་བཅུ་ཐོག་གཅིག་ལ་སྐྱེ་བ་ཡིན་ཟེར་ནས། ཡིན་ན་དེའི་བར་དུ་དེ་ལ་བློ་བར་མ་མང་པོ་ཡོད་རེད་ཟེར། རིགས་ལྔ་གསལ་སྒྲོན་ནང་སྣང་བའི་ཡེ་ཤེས་ཤར་ཚར་ནས་མཆེད་པའི་ཡེ་ཤེས་མ་ཤར་བའི་བར་དེ་ལ་བར་མ་གཅིག་དེ་བར་མ་གི་བློ་དེ་ག་རེ་རེད་ཟེར་ན། དེ་ལ་སྣང་བ་དཀར་ལམ་པའི་དཀར་པོ་དེ་ཤར་གི་མ་རེད། སྟོང་སང་གཅིག་པུ་རེད། སྟོང་སང་གཅིག་པུ། འོ་དེ་ག་ནང་བཞིན་མཆེད་པ་དང་ཉེར་ཐོབ་གཉིས་ཀྱི་བར་དེ་ལ་ཡང་སྟོང་སང་བར་མ་གི་བློ་དེ་འདྲས་ཅིག་ཤར་རྒྱུ་ཡོད་རེད། བར་དུ་བར་དུ་ལ། འོ་དེ་ལ་དེ་ནས་དམར་ལམ་པ་དེ་ཤར་གི་མ་རེད། ནག་ལམ་པ་དེ་ཤར་མ་རེད། འོ་དེ་ཡིན་དུས་དེ་ནས་འོ་ན་དེ་འདྲས་དེ་ཆོས་ཅན། སྟོང་པ་བཞི་པ་ཐམས་ཅད་སྟོང་པའི་འོད་གསལ་ཡིན་པར་ཐལ། ཨ་ནི་ག་རེ་ཟེར་ན་ཐོ་རངས་ཀྱི་ནམ་མཁའ་གཡའ་དག་ཁོ་ནའི་ཉམས་བཞག་མཁན་གྱི་གཞི་ཡི་སེམས་དེ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་ན། ད་ལྟ་རླུང་སྤྱིར་བཏང་སྣང་མཆེད་ཐོབ་གསུམ་གྱི་བཞོན་པའི་རླུང་དེ་ཐིམ་ཚར་མེད་ཡིན་ཙང་ནི་ཨ་ནི་དེ་གཅིག་ནི་གཞི་ཡི་འོད་གསལ་དེ་ཡིན་ཟེར་རྒྱུ་ཡོད་མ་རེད་གསུངས་འདུག་གཞི་ཡི་འོད་གསལ་ཡིན་ཟེར་རྒྱུ་ཡོད་མ་རེད། ཡིན་ན་བར་མའི་བློ་དེ་དེ་ནས་འོ་ལགས་སོ། ད་ག་རེ་ཟེར་ན་དཀར་ལམ་པ་དང་དེ་འདྲས་ཀྱི་ཅིག་ ཁ་དོག་གི་སྣང་བ་དེ་མི་ཤར་མཁན་སྟོང་སང་ཁོ་ནའི་རྣམ་པ་ཤར་མཁན་གྱི་རེད། ད་ལམ་དུས་ཟེར་ན་དེ་སྟོང་ཉིད་རྟོགས་པའི་བློ་རེད་དེ་བ་རེད་བ། འོ་དེ། འོ་དེ་བྱེད་དུས་ད་ག་རེ་ཡིན་ན་དེ་སྟོང་པ་བཞི་པ་དེ་དང་ཨ་ནི་གཅིག་བློ་ཡི་ངོ་བོ་ལ་བྱས་ན་ཕྲ་རགས་འདྲ་བོ་གཅིག་རྒྱུན་ལ་བྱས་ན་ཕྲ་རགས་འདྲ་བོ་གཅིག་ཡོད་རེད་མ་གཏོགས་རྣམ་པ་ཤར་སྟངས་འདྲ་བོ་དེ་སྟོང་སང་གི་རྣམ་པ་སྣང་སྟངས་དེ་གཅིག་པ་འདྲ་གཅིག་རེད་དེ་དོ། ད་སྤྱིར་བཏང་སྟོང་པ་བཞིའི་ཡེ་ཤེས་དེ་ལ་སྟོང་སང་ཤར་གཅིག་པ་རེད། སྟོང་སང་ནམ་མཁའ་གཡའ་དག་ལྟ་བུ་ཤར་དགོས་རེད། དེ་ནས་ཡིན་ན་ཁོ་གཉིས་གཉིས་འགྲོ་དགོས་རེད། སྟོང་པ་དེ་གི་དེ་དང་ངོ་བོ་དབྱེར་མེད་པའི་ཨ་ནི་ཁ་དོག་གི་སྣང་བ་རེ་རེ་ཡོད་རེད། སྟོང་པ་བཞིའི་ཡེ་ཤེས་ཟེར་ཡ་དེ་ལ། དཔེར་ན་སྣང་བ་དཀར་ལམ་པའི་སེམས་དེ་ལ་སྔར་རང་བཞིན་བརྒྱད་ཅུ་ཀུན་རྟོག་མང་པོ་ཅིག་ཐིམ་ཚར་དུས་དེ་ཐིམ་པའི་སྟོང་ཆ་དེ་གཅིག་བྱས། སྟོང་སང་གཅིག་བྱས། དེ་དང་མཉམ་དུ་ལ་ཨ་ནི་སྟོང་སང་དེ་གི་ངོ་བོ་འདྲ་བོ་བྱས་ནས་ཨ་ནི་ཚུར་དཀར་ལམ་པའི་སྣང་བ་གཅིག་ཤར་དགོས་རེད། འོ་ད་ལྟ་བར་མའི་བློ་དེ་ལ་དཀར་ལམ་པ་དང་ནག་ལམ་པའི་སྣང་བ་དེ་ཤར་གི་མ་རེད་ཟེར། སྟོང་སང་གཅིག་པུ་ཤར་གི་རེད་གསུངས་ནས། འོ་དེ་ཡོད་རེད་བ། རིགས་ངོ་གསལ་སྒྲོན་ནང་དེ་ཡོད་རེད། འོ་དེ་འདྲས་ཅིག་ཡོད་རེད་མ་གཏོགས་འདིའི་ནང་ལ་རེད་བ། སྣང་བ་དཀར་ལམ་པའི་སེམས་དེ་ཤར། མཆེད་པ་དམར་ལམ་པའི་སེམས་མ་ཤར་བའི་བར་དུ་ཡང་རྒྱུ་ཚོགས་དེ་དག་ལ་སླེབས་དགོས་གསུངས་འདུག་བ། རྒྱུ་ཚོགས་ག་རེ་རེད་ཟེར་ན་ད་རྩད་བཅད་ན་དེ་ནི་ག་རེ། སླར་ཡང་དེ་ནི་རླུང་བསྡུ་བའི་དམིགས་པ་དེ་ཚོ་བྱེད་དགོས་དགོས་རེད་བ། འོ་དེ་ཚོ་བྱེད་དགོས་ན་ཡང་རྒྱུ། འོ་ལགས་སོ། དེ་ནས་བློ་རགས་པ་ལ་ཡར་ལོག་འགྲོ་བའི་བཟོ་འདྲ་ཆགས་འོང་འདུག་བ། འོ་དེ་ཡིན་ཙང་དེ་ཏོག་ཙམ་ད་ཁས་ལེན་སྲིད་བདེ་བོ་འདྲ་མི་འདུག་ལམ་དུས་ཀྱི་སྣང་མཆེད་ཐོབ་གསུམ་སོགས་བཅུད་ཐོག་གཅིག་ལ་སྐྱེ་བ་མ་ཡིན་ཏེ། རྒྱ་མཚོ་གི་རིགས་ངེས་ཟིན་བྲིས་ལས། སྔར་བཤད་པའི་རྒྱུ་རྐྱེན་དེ་དག་ཡང་དང་ཡང་དུ་གོམས་པར་བྱས་པས་སྣང་བའི་ཡེ་ཤེས་སྐྱེ་ལ། ཡང་རྒྱུ་ཚོགས་དེ་དག་ལན་མང་པོའི་བར་དུ་གོམས་པར་བྱས་པས་མཆེད་པའི་ཡེ་ཤེས་སུ་སྐྱེ་བ་ཡིན་གྱི། སྔ་མའི་རྒྱུན་གཅིག་ལ་སྐྱེ་བ་ནི་མ་ཡིན་ནོ་ཟེར་མོད། རྒྱུན་གཅིག་ལ་སྐྱེ་བ་མ་ཡིན་ཟེར། རྒྱུན་གཅིག་ལ་སྐྱེ་བ་མིན་ནོ་ཟེར་ཡ། སྤྱིར་བཏང་རྒྱུན་གཅིག་ཡིན་གསུངས་ཡོད་རེད། ད་རིགས་ངོ་གསལ་སྒྲོན་གྱི་ནང་ལ། སྣང་མཆེད་ཐོབ་གསུམ་དེ་ག་རེ་ཟེར་ན། སྣང་བའི་ཡེ་ཤེས་ཀྱི་མིང་དེ་ལ་སེམས། མཆེད་པའི་ཡེ་ཤེས་ཀྱི་མིང་ལ་ཡིད། ཉེར་ཐོབ་དེ་ལ་རྣམ་ཤེས་འདྲ་བོ་ཞིག་བྱས་ནས་སེམས་ཡིད་རྣམ་ཤེས་གསུམ་གྱི་མིང་གི་རྣམ་གྲངས་ཅིག་ཨ་ནི་བཞག་ཡོད་རེད་བ། སྣང་བ་གསུམ་གྱི་མིང་གི་རྣམ་གྲངས་ལ། དེ་བཞག་འོང་དུས། དེ་རྒྱུ་མཚན་འདྲ་བོ་ག་འདྲ་རེད་ཟེར་ལབ་དུས། ཡིད་ཀྱི་རྣམ་ཤེས་གཅིག་གི་རྒྱུན་གྱི་ཆ་ནས། ཨ་ནི་དང་པོ་དཀར་ལམ་པ་ཤར་བའི་སྐབས་ལ། ཨ་ནི་ག་ཟེར་ན་སྣང་བའི་ཡེ་ཤེས། དམར་པོ་འཆར་བའི་སྐབས་ལ་མཆེད་པ། ནག་ལམ་པ་ཤར་བའི་སྐབས་སུ་ཉེར་ཐོབ་ཟེར་ནས་མིང་བཏགས་པ་རེད་ཟེར། རྒྱུན་གཅིག་རེད་ཟེར། འོ་དེ་གསུངས་ཡོད་རེད་ད། འོ་དེ་ཡིན་དུས་ག་ལ། འདི་རྒྱུན་ཟེར་ཡ་དེ། ཁོ་འདི་བ་བཅུད་ཐོག་བར་མ་ཆད་པ་མ་སྐྱེས་པའི་དོན་ཡིན་གྱི་རེད་བ། ད་དེ། འོ་ད་དེ་འདྲ་ཅིག་ཡིན་གྱི་རེད་དྲན་གྱི་འདུག་སྔ་མའི་རྒྱུན་གཅིག་ལ་སྐྱེ་བ་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར། དེ་ལྟར་སེམས་དབེན་ཐོབ་རྗེས་ཟེར་བ་ད་དེ། སེམས་དབེན་དང་པོ་དེ་ཚོ་རེད། སེམས་དབེན་ཐོབ་རྗེས་ཕྱི་ནང་གི་ཐབས་གཉིས་དང་། ད་སེམས་དབེན་མཐར་ཐུག་དེ་རེད་ད། ཕྱི་ནང་གི་ཐབས་གཉིས་དགོས་ཡ་ཡིན་རེད་བ། ཕྱི་ནང་གི་ཐབས་གཉིས་དང་རིལ་འཛིན་དང་རྗེས་གཞིག་གི་སྡུད་རིམ། ཡང་ཡང་བསྒོམས་པས། ད་སྡུད་རིམ་ཟེར་སྟོང་པ་ཉིད་ཚུར་སྣོད་བཅུད་ཀྱི་སྣང་ཐ་མལ་པའི་སྣང་བ་དེ་ཚོ་ཚུར་བསྡུས་བྱས་རེད་བ། ཡང་ཡང་བསྒོམས་པས། ཚིགས་རྣམས་ལ་གནས་པའི་ཁྱབ་བྱེད་ཀྱི་རླུང་སོགས། ད་དེ་སེམས་དབེན་མཐར་ཐུག་འདི་རེད་ད། ཚིགས་རྣམས་ལ་གནས་པའི་ཁྱབ་བྱེད་ཀྱི་རླུང་སོགས་རླུང་མ་ལུས་པ་ཕྱི་རིམ་ཇི་ལྟ་བ་བཞིན་དུ་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ་པ་ལས། ཐིམ་པ་ལས། ཐིམ་པ་ལས། སྨིག་རྒྱུ་ནས་འོད་གསལ་གྱི་བར་གྱི་རྟགས་མཚན་ཉིད་པ་ཤར་བའི་ཚེ། དེ་འདྲའི་འོད་གསལ་དེ་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་དང་། རིམ་པ་གསུམ་པའི་སྒྱུ་ལུས་ཀྱི་སྒྲུབ་གཞི་མཐར་ཐུག་ཡིན། འོ་ཡ། ད་དེ་འདྲ་ཟེར་བ། ད་ཕ་ཇོ་དེ་ལ་ང་རང་ཚོ་དཔལ་ལྡན་ཆོས་ཀྱི་ས་ལམ་དེ་ལ་ཡང་སེམས་འདི་དབེན་པ་གསུམ་གྱི་སྐོར་དེ་ཏོག་ཙམ་འདི་དང་མི་འདྲ་བ་ཁ་ཤས་ཡོད་རེད། དེ་ཚོ་ཅིག་ཞུས་ན་ཡག་ས་རེད། ད་ཁ་སང་སྲོག་རྩོལ་གསུམ་དེ་སྒོམ་པའི་རིམ་པ་འདྲ་བོ་དེ་འགྲོ་ཚར་བྱུང་། འོ་ད་ནི་མ་ད་དོགས་གཅོད་དེ་ཚོ་ཡོད་རེད། ད་དོགས་གཅོད་དེ་ད་ལྟ་ནི་མ་རོབ་ཙམ་འགྲོ་ན་འགྲིག་གི་འདུག་བ། འོ་འདི་རེད་བ། འོ་ལགས་སོ། 261 གི་མི་གི་མཚམས་ཀྱི་འདུག་བ། གསང་བའི་ནང་རྫས་ཀྱི་ཐིག་ལེ་བསྒོམ་པ་ནི་ཟེར། རང་དང་ལས་རྒྱ་གཉིས་སྙོམས་པར་ཞུགས་པ་ལས་བྱང་སེམས་བདུད་སྡེ་མར་ནག་གཉིས་འཕྲད་མཚམས་སུ་འཕོ་མེད་དུ་འཛིན་པ་དང་། རང་དང་ཡིད་ཀྱི་བདུད་སྡེ་མར་ནག་གཉིས་འཕྲད་མཚམས་སུ་ཐིག་ལེ་ལ་དམིགས་ནས་བསྒོམ་པ་གཉིས་ཡོད་དོ། དེ་ལྟར་བསྒོམ་པའི་དགོས་པ་ཡོད་དེ། སྲོག་རྩོལ་སྔ་མ་གཉིས་ཀྱིས་རླུང་སྙིང་གར་སྡུད་མ་ནུས་པ་སྡུད་པར་བྱེད་པ་དང་། རྫས་ཐིག་བསྒོམ་པ་འདིས་སྙིང་གར་རླུང་སྡུད་པའི་བོགས་འདོན་དུ་འགྲོ་བའི་ཕྱིར། ཕྱག་རྒྱ་གཉིས་དང་སྦྱོར་བའི་སྲོག་རྩོལ་ནི་རྡོར་གདན་མཐར་ཕྱིན་པའི་སྔོན་དང་ཕྱི་ནས་བྱེད་པའི་སྐབས་གཉིས་ཡོད་ལ། འདིར་སྙིང་གར་རླུང་སྡུད་པའི་ཐབས་སུ་འགྲོ་ཚུལ་ནི་གསལ་སྒྲོན་ལས་ཤེས་དགོས་སོ། ད་འདི་ལ་ཁ་ཅིག་ཟེར། ད་ང་ཚོས་ད་གིན་ཁ་སང་ག་རེ་ཟེར་ན། ལུས་དབེན་ནས་ངག་དབེན་དུ་འཕོ་བ་གནས་སྐབས་སུ་ངག་གི་ཐིག་ལེ་བསྒོམས་ནས་སྙིང་གའི་རྩ་མདུད་ལྷོད་ལ་རེད་བ། ང་ཚོ་གི་དབྱངས་ཅན་དགའ་གླུའི་ས་ལམ་ན་རེད་བ། གོང་འོག་གི་རྩ་མདུད་ལྷོད་པར་གསུངས་ཏེ། རླུང་ཐམས་ཅད་སྙིང་གའི་དྷཱུ་ཏིའི་ནང་དུ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནི་ཟེར་བ་རྩ་མདུད་ལྷོད་ཟེར། དེ་ནས་ངག་དབེན་ནས་སེམས་དབེན་ལ་འཕོ་འོང་དུས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཟེར་བ། དེ་ཁྱད་པར། ལྷོད་པ་དང་རྫོགས་པར་གྲོལ་བ་གཉིས་ཁྱད་པར་བཞག་ཡོད་རེད། སེམས་དབེན་ལ་སླེབས་འོང་དུས་རྩ་མདུད་གྲོལ། ཨ་ནི་ག་ཟེར། ངག་དབེན་གྱི་ལ་སླེབས་དུས་ག་ལ་ལྷོད་ཟེར་ནས་དེ་རྒྱག་ཡོད་རེད། ང་ཚོ་ས་ལམ་འདི་ནང་ལ་ད་འདི་ལ་དོགས་པ་སྐྱེ་ཡོང་རེད་དེ། ལ་ཁུངས་མི་འདུག་ཟེར་གོ་ད། འདི་ལ་ཁ་ཅིག་ཡིན་ཟེར། སྙིང་གར་རླུང་ཐིམ་པ་ལ་སྙིང་གའི་རྩ་མདུད་ལྷོད་པར་གསུངས་པས་ཁྱབ་ཟེར་ན། དང་པོ་ནི། ལུས་དབེན་ནས་ངག་དབེན་དུ་ཡར་འཕོ་བ་དེའི་ཚེ་རྩ་མདུད་ལྷོད་མི་འདུག་ཟེར། རྗེ་རིན་པོ་ཆེའི་གསུང་ནང་ལ་རྩ་མདུད་ལྷོད་པ་དང་རྩ་མདུད་གྲོལ་བ་རྫོགས་པར་གྲོལ་བ་ཁྱད་པར་ཅི་བཤད་མི་འདུག་གཅིག་རེད་ཟེར། ག་རེ་ཟེར་ན་སེམས་དབེན་ཐོབ་པའི་གནས་སྐབས་དེ་ལ་སྦྱར་བཞག་འདུག་མ་གཏོགས་གཅིག་གིས་གཞན་གང་ཡང་བཤད་མི་འདུག་ཟེར། འོ་ད་དེ་རེད་བ། དེ་མི་འཐད་པར་ཐལ། རླུང་སྙིང་གར་ཐིམ་པ་བྱུང་ཡང་ཟེར། སྙིང་གའི་དྷཱུ་ཏིར་ཐིམ་པ་མིན་པ་ཡོད་པའི་ཕྱིར། འདི་དོགས་གཅོད་ཟུར་པ་ཅིག་རེད་ད། སྙིང་གའི་རྩ་འཁོར་ཡོད་ས་དུ་བ་ཚུར་ཐིམ་ནི་མ་གཏོགས་གཅིག་གིས་ཨ་ནི་སྙིང་གར་དྷཱུ་ཏི་དབུ་མའི་ནང་ལ་མ་ཐིམ་པ་ཡོད་པའི་ཕྱིར་ཏེ། རླུང་ནང་དུ་ཐིམ་པ་ལ་དྷཱུ་ཏིར་ཐིམ་པས་མ་ཁྱབ་པའི་ཕྱིར་ཏེ། གསལ་སྒྲོན་ལས། སྔར་བཤད་པ་ལྟར་རླུང་དྷཱུ་ཏིར་ཚུད་པའི་རྟགས་ངེས་ཅན་བྱུང་ཡང་རང་ཤུགས་ཀྱིས་རླུང་ནང་དུ་རིང་དུ་གནས་པ་བྱུང་བའི་ཚེ་ཐིམ་ན་དྷཱུ་ཏིར་ཐིམ་པས་སྟོང་པ་ནས་བཤད་པ་བཞིན་བྱ་ལ། དེ་འདྲ་མིན་པའི་སྐབས་སུ་ནང་དུ་ཐིམ་པ་བྱུང་ཡང་དྷཱུ་ཏིར་ཐིམ་པ་མིན་པས་སྟོང་པ་ནས་བཤད་པ་བཞིན་མི་འོང་ཞེས་གསུངས་པའི་ཕྱིར། ད་འདི་དོགས་གཅོད་གཅིག་རླུང་སྙིང་གར་ཐིམ་ན་ཡང་སྙིང་ག་དྷཱུ་ཏིའི་ནང་ཐིམ་པས་མ་ཁྱབ་ཟེར་དེ་རེད། དེ་ཡིན་ན་ལུང་འདི་གི་དོན་དེ་ཡིན་མིན་གསལ་སྒྲོན་གོང་འོག་བསྒྲིགས་ནས་བརྟགས་ན་ཕལ་ཆེར་དཀའ་པོ་འདུག་ད་དེ་དོགས་གཅོད་གཅིག་བྱས། ད་ད་གིན་ང་རང་ཚོ་དེ་ཞུ་ཡ་དེ་འདི་རེད། བྱེད་པ་ལ་ཁོ་ན་རེ། རླུང་སྙིང་གའི་དྷཱུ་ཏིར་ཐིམ་པ་ལ་སྙིང་གའི་རྩ་མདུད་ལྷོད་པར་གསུངས་པས་ཁྱབ་པར་ཐལ། ད་ལྷོད་ཟེར་ཡོད་ར། དབྱངས་ཅན་དགའ་བའི་ས་ལམ་ནང་ལ། ངག་དབེན་དང་པོ་སླེབས་འོང་དུས་སྙིང་གའི་རྩ་མདུད་ལྷོད་ཟེར་ལབ་ཚར་རེད་བ། ལབ་ཚར་ཡིན་ཙང་སྙིང་གའི་རྩ་མདུད་ལྷོད་པར་མ་སོང་བར་རླུང་སྙིང་གའི་དྷཱུ་ཏིར་འཛུལ་མི་རུང་བའི་ཕྱིར་ཟེར་ན་ཟེར་བ་དེ། དངོས་གནས་རེད་བ། རྩ་མདུད་མ་ལྷོད་ན། རྩ་མདུད་ཀྱི་དབུས་ཀྱི་དེ་ནས་ག་ས། དྷཱུ་ཏིའི་ནང་ལ་འཛུལ་དགོས་རེད་བ། འཛུལ་དགོས་དུས་ཨ་ནི་རྩ་མདུད་མ་ལྷོད་ན་འགྲིག་མི་འདུག་འོ་དེ་བྱེད་དུས་གང་ལ། དེ་ཡིན་ཙང་། སྙིང་གའི་རླུང་། རྩ་མདུད་ག་ཟེར། སྙིང་གའི་དྷཱུ་ཏིའི་ནང་ལ་ཐིམ་པ་ལ་རྩ་མདུད་ལྷོད་པར་མ་སོང་བ་ལ་སྙིང་གའི་དྷཱུ་ཏིའི་ནང་འཛུལ་མི་རུང་བའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར། ད་བྱས་ཙང་གི་རྩ་མདུད་ལྷོད་ཟེར་ཡ་དེ་སེམས་དབེན་གྱི་གནས་སྐབས་སུ་མ་གཏོགས་ཡོད་མ་རེད་བ། རྟགས་མ་གྲུབ་སྟེ་དེ་ཉིད་ལས་གསལ་སྒྲོན་ལས་ཡིན་པ་རེད། སྙིང་གའི་མི་ཤིགས་པ་དངོས་ལ་རླུང་ཐིམ་པ་ལ་ནི། སྙིང་གའི་རྩ་མདུད་ལྷོད་པར་གསུང་དགོས་པས་ཟེར་བ་དེ། མི་ཤིགས་པ་ལ་རླུང་ཐིམ་སོང་ན། དངོས་ལ་རླུང་ཐིམ་སོང་ན་ག་རེ། སེམས་དབེན་དེ་སྐྱེས་ཚར་རེད་བ། འོ་སེམས་དབེན་སྐྱེས་ཚར། ཇི་ལྟར་སེམས་དབེན་སྐྱེས་དུས་དེ་ནི་ལྷོད་དགོས་གསུངས་འདུག་བ་ཟེར་གསལ་སྒྲོན་ལས། མ་གཏོགས་གཅིག་གིས་ངག་དབེན་སྐྱེ་འོང་དུས་ལྷོད་དགོས་གསུངས་མི་འདུག་ཟེར་བ་ད་དེ་རེད་བ། སྙིང་གའི་རྩ་མདུད་དངོས་ལ་རླུང་ཐིམ་པ་ལ་ནི། སྙིང་གའི་རྩ་མདུད། སྙིང་གའི་མི་ཤིགས་པ་རེད། ད་མི་ཤིགས་པ་ཟེར་ད་སེམས་དབེན་སྐྱེ་བ་ལ་ནི། སེམས་དབེན་སྐྱེ་བ་ལ་སྙིང་གའི་རྩ་མདུད་ལྷོད་པར་གསུང་དགོས་པས། དེའི་སྔོན་དུ་སྙིང་གར་སྡུད་པའི་ཐབས་ཀྱིས་བསྡུས་ཏེ་རླུང་ཐིམ་པ་ནི་དེ་དང་ཉེ་བའི་དྷཱུ་ཏིར་ཐིམ་པ་ཡིན་གྱི་དེར་ཐིམ་པ་མིན་ནོ། བྱས་ཙང་གི་ངག་དབེན་གྱི་གནས་སྐབས་སུ་སྙིང་གའི་མི་ཤིགས་པའི་ཐིག་ལེ་དང་ཉེ་བའི་དྷཱུ་ཏིའི་ནང་ལ་ཐིམ་པ་རེད་མ་གཏོགས་མི་ཤིགས་པའི་ཐིག་ལེའི་ནང་དུ་ཐིམ་པ་མ་རེད། མི་ཤིགས་པའི་ཐིག་ལེའི་ནང་དུ་ཐིམ་ན་ཨ་ནི་གཞི་ནས་སྙིང་གའི་རྩ་མདུད་ལྷོད་དགོས་རེད་གསུངས། ད་དེ་རེད། ཐིམ་པ་མིན་ནོ། དེ་བཞིན་དུ་རླུང་དྷཱུ་ཏིར་ཚུད་པ་བྱུང་ཡང་། རྩ་མདུད་ཀྱི་གནད་དེ་དྷཱུ་ཏི་ནས་འགྲོ་འོང་བྱེད་མི་ནུས་པའི་ཕྱིར་ཟེར་བ་དེ། སྙིང་གའི་དྷཱུ་ཏིའི་ནང་ལ་ཐིམ་སོང་ན་ཡང་རྩ་མདུད་ཀྱི་གནད་ནས་ཡར་མར་རླུང་འགྲོ་འོང་ཅིག་བྱེད་དགོས་མ་རེད་ཟེར། འོ་དེ་གསུངས་རེད། གཅིག་མ་དེ་འདྲ་ཐིམ་ན་ཡང་། ཞེས་གསུངས་པའི་ཕྱིར། བྱེད་པ་ལ་ཁོ་ན་རེ། ད་དེ་ཁོ་རང་གིས་ཟེར་ན་དེ་ནས་རྩ་མདུད་ལྷོད་པ་དེ་སེམས་དབེན་ལ་བཞག་སོང་ང་། གསལ་སྒྲོན་གྱི་ལུང་དེ་དྲངས་རེད། བྱེད་པ་ལ་ཁོ་ན་རེ། བཤད་ཚུལ་དེ་མི་འཐད་པར་ཐལ། སྙིང་གའི་མི་ཤིགས་པར་རླུང་ཐིམ་པ་ལ་རྩ་མདུད་ལྷོད་པར་གསུང་དགོས་ལ། སྙིང་གའི་དྷཱུ་ཏིར་རླུང་ཐིམ་པ་ལ་རྩ་མདུད་ལྷོད་པར་གསུང་མི་དགོས་པར་བཤད་པ་འདི་ནི་སྙིང་གའི་དབུས་ཀྱི་རྩ་མདུད་ཀྱི་དབང་དུ་བྱས་ཀྱི། སྙིང་གའི་དྷཱུ་ཏིར་རླུང་ཐིམ་པ་ལ་དེའི་སྟེང་འོག་གི་རྩ་མདུད་ལྷོད་པར་གསུང་དགོས་པའི་ཕྱིར། ད་ཞིབ་ཆ་བྱས་ཡོང་དོ་ཁ་ཅིག་གིས། ད་གསལ་སྒྲོན་ནང་ནས་སེམས་དབེན་ཐོབ་དུས་མ་གཏོགས་མ་ལྷོད་ཅིག་གསུངས་འདུག་བ། ག་ལུས་ས་ལམ་གྱི་ནང་ལོགས་ལ། དེ་ནས་ངག་དབེན་དང་པོ་སྐྱེས་དུས་ནས་རྩ་མདུད་ལྷོད་ཟེར་གྱི་འདུག་བ། དེ་ལྷོད་རྒྱུ་གི་རྩ་མདུད་ཁག་ཁག་རེད། སེམས་དབེན་ཐོབ་དུས་རྩ་མདུད་ལྷོད་དགོས་རེད་ཟེར་ནས་གསལ་སྒྲོན་ལ་གསུངས་བསྡད་ཡ་དེ་རྩ་མདུད་དབུས་མ་དེ་རེད་ཟེར། མི་ཤིགས་པ་ནི་ཉེ་བོ་ཡོད་མཁན་དེ། ངག་དབེན་ལ་ཐོག་མར་སླེབས་འོང་དུས་ལྷོད་ཟེར་ཡ་དེ། མདུད་པ་དྲུག་ཡོད་པའི་ནང་གི་གོང་འོག་གི་རྩ་མདུད་དེ་ཚོ་རེད། འོ་དེ་འགལ་བ་ཟེར་གྱི་མི་འདུག་ཟེར་ནས་ད་དེ་འདྲ་ཞིབ་ཆ་བྱེད་མཁན་ཅིག་བྱུང་རེད་ད། འོ་འདི་ནི་སྙིང་གའི་རྩ་མདུད་ལྷོད་པའི་དབང་དུ་བྱས་ཏེ། སྙིང་གའི་དྷཱུ་ཏིར་ཐིམ་པ་ལ་དེའི་གོང་སྟེང་འོག་གི་རྩ་མདུད་ལྷོད་པར་གསུང་དགོས་པའི་ཕྱིར་ཏེ། དབྱངས་ཅན་དགའ་གླུའི་ས་ལམ་ལས་ཟེར་དེ་ག་རེད་བ། རླུང་ལྡང་འཇུག་གནས་གསུམ་གྱི་རང་གདངས་ཡི་གེ་གསུམ་གྱི་གདངས་སུ་ཤར་བས་རྡོ་རྗེ་བཟླས་པ་བྱེད་པ་ལ་བརྟེན་ནས་ ད་ཁ་སང་ལུང་དེ་ཕྱིན་ཚར་ཡིན་པ། སྙིང་གའི་གོང་འོག་གི་རྩ་མདུད་ལྷོད་པར་གསུངས་ཏེ། སྟེང་འོག་གི་རླུང་རྣམས་སྙིང་གའི་དྷཱུ་ཏིའི་ནང་དུ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ན་ལུས་དབེན་ནས་ངག་དབེན་དུ་འཕོས་པ་ཡིན་ཞེས་གསུངས་པའི་ཕྱིར་ཟེར་ན། ད་དཔྱད་པ་བྱེད་དགོས་རེད་གསུངས་ཡིན་པ་རེད་ད། ངག་དབེན་ཁ་ཐུག་ལ་ལྷོད་ཟེར་ཡ་དང་སེམས་དབེན་ཁ་ཐུག་ལྷོད་ཟེར་ཡ་གཉིས་བྱུང་ཚར་བ་ལུགས་གཉིས་དཔྱད་པ་བྱ་སྟེ། སྤྱིར་བཏང་དབྱངས་ཅན་དགའ་ལོའི་གསུང་ལ་དཔྱད་པ་བྱེད་དགོས་ཡ་མང་པོ་རེད། ས་ལམ་འདི་སྤྱིར་བཏང་ཁོ་རང་རང་ལུགས་འདྲ་ཚུར་བཏུས་བྱས་པ་ཅིག་རེད་འདུག་བ། ཡིན་ན་ཁོ་རང་རྗེ་ཡི་གཞུང་ལ་ཞིབ་བསྡུར་བྱེད་ཡ་དེ་དཔལ་ལྡན་ཆོས་ཀྱི་ས་ལམ་འདི་ཞེ་དྲག་ཡག་པོ་འདུག་བ། ཡོད་རེད། དེ་བྱེད་དུས་ཁ་སང་ང་རང་ཚོ་ལུས་དབེན་ནས་ངག་དབེན་དུ་འཕོ་དུས་རྡོ་རྗེ་བཟླས་པ་བྱེད་པ་ལ་བརྟེན་ནས་ཟེར་གསུངས་འདུག་བ། དེ་གསལ་སྒྲོན་དང་དེ་ནས་ལ་སོགས་ཁྲིད་ཡིག་དེ་ཚོ་གང་ག་ནང་འགལ་འདུག་བ་རེད། ད་དེ་བྱས་ན། དེ་བྱེད་དུས་བྱས་ཙང་དོགས་གཅོད་འདི་རེད། མདོ་འདི་བྱེད་དགོས་མ་རེད། དང་པོ་སྔགས་ཀྱི་ཐིག་ལེ་བསྒོམས་ནས་ཡར་འཕོ་རྒྱུ་རེད་བ། དེ་ཡིན་དུས་ལུས་དབེན་ནས་ངག་དབེན་གྱི་རིམ་པར་འཕོ་བ་ལ་ཟེར་བྱས་ཙང་དབྱངས་ཅན་དགའ་ལོའི་གསུང་ལ་དཔྱད་པ་བྱེད་དགོས་མང་པོ་འདུག་ཟེར་ཏེ། ལུས་དབེན་ནས་ངག་དབེན་གྱི་རིམ་པར་འཕོ་བ་ལ་རྡོ་རྗེ་བཟླས་པ་བསྒོམ་མི་དགོས་པའི་ཕྱིར་ཏེ། མདོ་འདི་གི་སྔོན་དུ་སྔགས་ཐིག་བསྒོམས་པའི་སྲོག་རྩོལ་འགྲོ་དགོས་པ་གང་ཞིག་རེད་བ། སྔགས་ཀྱི་ཐིག་ལེ་བསྒོམས་ནས་ངག་དབེན་ལ་སླེབས་འགྲོ་རེད་མ་གཏོགས་མདོ་འདི་དེ་སེམས་དབེན་ལ་ཡར་འགྲོ་རྒྱུ་རེད། དེ་དག་འདི་ཡི་སྐབས་སུ་ལུས་དབེན་ནས་ངག་དབེན་གྱི་རིམ་པར་འཕོ་བ་ཡིན་པའི་ཕྱིར། དང་པོ་སྤྲོས་ཏེ། ལེའུ་གསུམ་པ་འདི་རེད་བ། བྱས་ཙང་གི། རིན་ཆེན་བརྟན་པར་གྱུར་ནས་སྤྲོ། བརྟན་པར་མ་གྱུར་ཡོང་མི་སྤྲོ། ཞེས་པའི་གཞུང་གི་མཐར་ཐུག་གི་བཤད་པའི་སྐབས་ཀྱི་གསལ་སྒྲོན་ནང་དེ་ག་རང་གསུངས་པ་རེད། ཁོ་གཉིས་ཀྱི་གོ་རིམ་དེ་དེ་རེད། ངེས་དོན་ལ་སྦྱར་འོང་དུས། འདིར་སྤྲོ་བ་དེ་ཟེར་བ། རིན་ཆེན་བརྟན་པར་གྱུར་པ་ཞེས་པའི་རིན་ཆེན་བརྟན་པར་གྱུར་པ་དེ་ག་རེ་ཟེར། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་ཡག་པོ་ཆགས་སོང་ན། ཨ་ནི། སྤྲོ་བ་སྟེ་ཨ་ནི་རྡོར་བཟླས་བསྒོམ་པར་བྱ་ཞེས་པའི་དོན་ཡིན་པ་རེད། འོ་དེ། རྫོགས་རིམ་ལ་སྦྱར་འོང་དུས་རེད་བ། ད་སྦས་དོན་རེད། སྦས་དོན་གྱི་བཤད་པ་རེད། འདི་ལ་བཤད་པ་བཞི་ཡོད་རེད་བ། འོ་དེ་སྦས་དོན་གྱི་བཤད་པའི་ཁ་ཐུག་ལ་དེ་ཡོད་རེད། གཞུང་གི་མཐར་ཐུག་གི་དོན་བཤད་པའི་སྐབས་ཀྱི། འོ་རེད། ད་མཐར་ཐུག་གི་དོན་བཤད་པའི་རེད། དེ་ད་འདི་རྡོར་བཟླས་ཀྱི་ལས་སུ་བྱ་བའི་སྒོ་ནས་ཡིན་པ་ད་དེ་ད་ལྟ་རེད། སྒྲོན་གསལ་ལས་དེ་ལྟར་གསུངས་པའི་ཕྱིར། འོ་ལགས་སོ། དེར་རྡོར་བཟླས་མཐར་ཐུག་ཏུ་བཤད་པ་ན་འགྲེལ་པ་བཞི་སྦྲགས་ཀྱི་མཐའ་དཔྱོད་ལས། རྡོར་བཟླས་འདི། ཟུང་འཇུག་ཅེས་པ་རྡོར་བཟླས་ཀྱི་ལས་སུ་བྱ་བའི་སྒོ་ནས་མཐར་ཐུག་ཏུ་གསུངས་པའང་། ཡང་ན་ཟུང་འཇུག་གི་སྐབས་སུ། ངག་དབེན་གྱི་སྐབས་དང་འདྲ་བའི་རྡོར་བཟླས་བྱེད་པ་ཕྱོགས་གཅིག་ལ་དགོངས་ནས་དེ་ལྟར་བཤད་དོ་ཞེས་གསུངས་པ་དག་ཡིན་ནོ། དེ་ལྟར་རྡོར་བཟླས་བཤད་འོང་དུས་མཐར་ཐུག་ལ་སྦྱར་ཡ་དེ་ག་འདྲ་རེད་ཟེར་དོགས་པ་སླེབས་ཡ་དེ་ག་རེ་ཟེར་ན། བཤད་པ་དེ་ལ་ང་རང་ཚོ། སྤྱི་དོན་ཟེར་ཡ་དེ་ཚོ་ད་ཅིག་བསྐྱེད་རིམ་དང་བྱང་ཆུབ་ཀྱི་སེམས་དེ་ཚོ་སྦྱར་འོང་དུས་སྤྱི་དོན་གྱི་བཤད་པ། སྦས་དོན་དེ་ད་ཅིག་སོ་སྐྱེའི་རྫོགས་རིམ་བཞི་ཡོད་བ། འོ་སོ་སྐྱེའི་རྫོགས་རིམ་བཞི་དེ་སྦས་དོན། སོ་སྐྱེའི་རྫོགས་རིམ་བཞི་ལ་སྦྱར་ནས་བཤད་འོང་དུས་སྦས་དོན་གྱི་བཤད་པ་ཟེར་དགོས་རེད། འོད་གསལ་དེ་ཟུང་འཇུག་གཉིས་ལ་སྦྱར་ནས་བཤད་འོང་དུས་མཐར་ཐུག་གི་བཤད་པ་ཟེར་དགོས་རེད། མཐར་ཐུག་གི་བཤད་པའི་དོན་དེ་ལ་འོད་སྲུང་གཉིས་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་མཐར་ཐུག་ཟེར་ཡ་དེ་ག་འདྲ་ཅིག་ཆགས་འགྲོ་ཟེར་ན། རླུང་གི་མཐར་ཐུག་སེམས་ཀྱི་མཐར་ཐུག་གཉིས་རེད། ངས་ཁ་སང་ནས་ཞུས་ཡིན་པ། གཞི་ལ་རང་ཆས་སུ་ཡོད་པའི་རླུང་སེམས་གཉིས་དེ་ཇེ་བཟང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 ་དུ་བཏང་ནས་ཡང་མཐར་ལམ་བགྲོད་དགོས་རེད་ཞུས་ཡིན་པ། དེ་བྱེད་དུས་རླུང་གི་མཐར་ཐུག་དང་སེམས་ཀྱི་མཐར་ཐུག་ཟེར་ནས། རླུང་དེ་མི་ནས་ཡར་ལྷ་ཡི་སྐུ་ལ་ལྡང་ཡག་གི་མོས་པ་བྱས་ནས། དེ་ནས་ཤིན་ཏུ་ཕྲ་བའི་རླུང་དེ་ལྷ་སྐུ་ལ་ལྡང་བའི་མོས་པ་བྱས་ནས། དེ་བསྐྱེད་རིམ་གྱི་གནས་སྐབས་སུ་དེ་སྒོམ་ཤེས་རེད་བ། ད་དུ་སེ་ཡར་མོས་པ་བྱས་དུས་ག་ལེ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 ་དེ་ནས་ཡར་གོམ་པ་རིམ་བགྲོད་བྱས་འོང་དུས། ཨ་ནི་རླུང་དེ་མཐར་ཨ་ནི་ལྷ་ཡི་སྐུ་དངོས་གནས་སྒྱུ་ལུས་ལ་སྒྱུ་མའི་ལུས་སུ་ཡར་ལྡང་ཐུབ་ཡ་དེ་ཆགས་འོང་དུས། དེ་ནས་རླུང་གི་དེ་ནས་རྣལ་འབྱོར་ལམ་དུ་ཁྱེར་ཡ་དེ་གི་དེ་ནས་དོན་དག་དེ་འགྲིག་ཚར་ད། དེ་བྱེད་དུས་ཨ་ནི་ཟུང་འཇུག་ཟེར་ཡ་དེ་ད་གཙོ་བོ་དག་པའི་སྒྱུ་ལུས་དེ་རེད་བ། འོ་དེ་ལ་དེ་ནས་རླུང་གི་མཐར་ཐུག་ཟེར། དེ་ནས་འོད་གསལ་དེ་ད་དང་པོ་མངོན་དུ་མ་གྱུར་ན་ཡང་གྱུར་པའི་མོས་པ། དེ་སྟོང་ཉིད་མ་རྟོགས་ན་ཡང་རྟོགས་པའི་མོས་པ་བྱས་པ་རེད། ད་བསྐྱེད་རིམ་གྱི་སྐབས་སུ་འཆི་བ་ཆོས་སྐུ་ལམ་ཁྱེར་སྐབས་སུ། དེ་ནས་ད་ལྟ་ལུས་དབེན་གྱི་སྐབས་སུ་མངོན་དུ་གྱུར་པའི་ཐབས་བྱས་ནས་དེའི་སྟོང་ཉིད་སྒོམ། ངག་དབེན་སྐབས་སུ་སྒོམ། སེམས་དབེན་གྱི་སྐབས་སུ་སྒོམ། སྒྱུ་ལུས་ཀྱི་སྐབས་སུ་དཔེ་འོད་གསལ་སྒོམ་དགོས་རེད། འོ་འདུག་སེ་བྱས་ནས། འོད་གསལ་དེ་དེ་ནས་དཔེ་གསལ་རུ་གསལ་རུ་གསལ་རུ་གསལ་དེའི་སྟོང་ཉིད་སྒོམ་ཡག་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་གཏོང་དུས་ག་ལ། ཨ་ནི་ཅིག་སྟོང་པ་ཉིད་ཀྱི་དོན་སྤྱི་ལ་སོགས་པའི་གཉིས་སྣང་དེ་ཚོ་གསལ་རུ་གསལ་རུ་གསལ་རུ་ཕྱིན་ནས། གང་འཚམ་ཅིག་ནས་ནི་འོད་གསལ་དེ་ལ་གཉིས་སྣང་ཐམས་ཅད་མེད་མཁན། སྟོང་པ་ཉིད་ཀྱི་དཔེ་ལ་སོགས་གནས་ལུགས་དེ་ཇི་མ་ཇི་བཞིན་པའི་རྒྱན་ཆ་དུ་མཐོང་ཐུབ་མཁན་ཅིག་ཆགས་འོང་དུས། དེ་ནས་འོད་གསལ་ལམ་དུ་བྱེད་ཡག་གི་ད་དགོས་པ་དེ་འགྲུབ་ཚར། དངོས་གནས་གཞི་ལ་པའི་སེམས་ཁོ་རང་གི་གནས་སྟངས་ག་འདྲ་ཡོད་ན་དེ་མངོན་དུ་གྱུར་ཚར་རེད། འོ་དེ་བྱེད་དུས་ཨ་ནི་མཐར་ཐུག་དེ་ལ་དེ་ནི་འོད་གསལ་གྱི་མཐར་ཐུག་ཟེར་ན། རིམ་པ་བཞི་པའི་དོན་གྱི་འོད་གསལ་སྟོང་ཉིད་མངོན་སུམ་དུ་རྟོགས་སོང་ན་དེ་མཐར་ཐུག་ཟེར་ན། དེ་ནི་ད་དེ་ཡང་གོམས་པ་བྱེད་དེ་རྒྱུ་རེད་བ། ཟུང་འཇུག་ཟེར་ན་དེ་ཡང་གོམས་པ་བྱེད་རྒྱུ་རེད་མ་གཏོགས། ད་སེམས་ཀྱི་ཐོག་ནས་འཛིན་སྟངས་ཀྱི་ཐོག་ནས་ཡར་རྒྱས་བཏང་ཡ་ཅི་ཡོད་མ་རེད། ད་དེ་ག་བཏང་ཚར་རེད། ད་རླུང་ཡར་རྒྱས་བཏང་ཡ་དེ་དེ་ག་རེད། རྟེན་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་ལྡང་ཚར་དུས། ད་དེ་གཞུག་ཐ་མལ་པའི་རྣམ་མཁྱེན་གྱིས་དག་འོང་དུས་དེ་ནི་ལོངས་སྐུ་ཟེར་དེའི་ངོ་བོ་ལ་ཆགས་ཀྱི་རེད་བ། འོ་དེ་བྱེད་དུས་མཐར་ཐུག་གི་བཤད་པ་དེ་ལ་འོད་གསལ་གྱི་མཐར་ཐུག་དང་། ཨ་ནི་སེམས་ཀྱི་མཐར་ཐུག་དང་རླུང་གི་མཐར་ཐུག་གཉིས་ཡོད་རེད་པ། དེ་ནས་ད་ལྟ་རིན་ཆེན་བརྟན་པར་གྱུར་ནས་སྤྲོ་ཟེར་ཡ་དེ་དེ་ནས་རྡོར་གདན་བསྐྱེད་པ་ལ་སྦྱར་ཡོད་རེད་དེ། རྡོར་གདན་མཐར་ཐུག་ལ་ག་འདྲས་བཤད་དགོས་རེད་ཟེར། རྡོར་གདན་ཟེར་མཁན་དེ་སྦས་དོན་གྱི་བཤད་པ་རེད་བ། ཨ་ནི་སོ་སྐྱེའི་རྫོགས་རིམ་རེད་བ་ཟེར་ལབ་སོང་ན་དེ་སྐྱོན་ཡོད་མ་རེད་ཟེར། ད་རྡོར་གདན་གྱི་ཟུང་འཇུག་བསྐྱེད་ཀྱི་རེད་བ། བསྐྱེད་པ་བྱེད་པའི་བྱེད་ལས་ཅིག་ཡོད་རེད་བ། འོ་དེའི་ཆ་ནས་དེ་ནི་མཐར་ཐུག་གི་མིང་བཏགས་པ་རེད་ཟེར་བ་ད་དེ་རེད། གཉིས་པ་དྲུག་སྟེ་ལུས་དབེན་གྱི་སྐབས་སུ་སྙིང་གར་གནད་དུ་བསྣུན་པ་ལས་བྱུང་བའི་སྟོང་པ་བཞི་ཡི་ཡེ་ཤེས་མེད་པའི་ཕྱིར། དེའི་སྐབས་སུ་ཟེར། དེ་ནས་ལུས་དབེན་ནས་ངག་དབེན་གྱི་རིམ་པ་འཕོ་བ་ཡིན་པའི་ཕྱིར་ཟེར། འོ་དེ་རེད་ད། ལུས་དབེན་གྱི་སྐབས་སུ་འོ་དེ་རེད་ད། དེ་ག་རེ་ཟེར། སྙིང་གའི་སྔགས་ཐིག་བསྒོམས་ནས་ནི་ངག་དབེན་གྱི་རིམ་པ་ལ་འཕོ་འགྲོ་རེད་ཟེར། འཕོ་འགྲོ་བ་ག་རེ་ཟེར་ན། ད་རྡོར་གདན་བསྒོམས་ནས་གཞི་ནས་ངག་དབེན་གྱི་རིམ་པ་ལ་འཕོ་དགོས་ན་དེའི་སྔོན་འགྲོ་དེ་སྔགས་ཐིག་སྒོམ་དགོས་རེད་བ། དེ་སྔགས་ཐིག་སྒོམ་པའི་རྣལ་འབྱོར་དེ་ཚོ་ད་ལུས་དབེན་ནང་ལ་བཙུད་དགོས་རེད་བ། དེ་ལུས་དབེན་གྱི་ནང་ལ་དེ་འདྲ་ཡོད་མ་རེད་ཟེར། ལུས་དབེན་རིམ་པའི་ནང་ན་ལུས་དབེན་གྱི་སྐབས་སུ་སྙིང་གར་གནད་དུ་བསྣུན་པ་ལས་བྱུང་བའི་སྟོང་པ་བཞིའི་ཡེ་ཤེས་མེད་པའི་ཕྱིར་སྤྲོས་པས་ཆོག་གོ། འོ་ད་དེ་དོགས་གཅོད་དེ་རེད་བ། གང་ཅི་རྩ་མདུད་ལྷོད་པོ་དང་ཨ་ནི་དེ་གཉིས་ཁྱད་པར་ཡོད་མེད་དེ་རེད། གསུམ་པ་ནི་ནང་གི་རྐྱེན་ཟེར། ད་དེ་སེམས་དབེན་མཐར་ཐུག་དེ་ཡིན་གྱི་རེད། འོ་ལགས་སོ། རྡོར་གདན་དང་བསམ་གཏན་གཉིས་ཀྱི་སྡུད་རིམ། ཕྱི་ཡི་རྐྱེན་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཏེ། རླུང་རྣམས་སྙིང་གའི་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི། ཨ་རེད། ད་སེམས་དབེན་ཁོ་རང་རེད་ཀྱི། སེམས་དབེན་གྱི་མཚན་ཉིད་དེ་རེད་བ། རླུང་རྣམས་མི་ཤིགས་པ་སྙིང་གའི་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ། ད་མ་དག་པའི་སྒྱུ་ལུས་མ་ཐོབ་ཚུན་ཆད་དེ་སེམས་དབེན་གྱི་རིམ་པ་རེད་བ། མ་དག་པའི་སྒྱུ་ལུས་མ་ཐོབ་ཚུན་ཆད་ཀྱི་རྫོགས་རིམ་དེ་སེམས་དབེན་གྱི་རིམ་པའི་ངོ་བོ་ཡིན། མཚན་ཉིད་ཡིན། སེམས་དབེན་གསར་དུ་བསྐྱེད་པ་ལ་ཁྱབ་བྱེད་ཀྱི་རླུང་ལ་དམིགས་པའི་རྡོར་གདན་བྱེད་པ་ཟབ་དོན་གསལ་བའི་ཉི་མར་བཤད་ཀྱང་། གསལ་སྒྲོན་སོགས་ལས་དེ་ལྟར་གསལ་བར་མ་གསུངས་པས་ཁུངས་བཙལ་བར་བྱའོ་ཟེར། འདི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཟབ་དོན་གསར་རྙིང་ནང་ལ་ནི་ཁྱབ་བྱེད་རླུང་ལ་དམིགས་པའི་རྡོར་གདན་བཤད་ཡོད་རེད། ད་དེ་བཀའ་རྒྱ་རེད་ཟེར་གྱི་འདུག་བཀའ་རྒྱ། རྗེ་རིན་པོ་ཆེའི་རིམ་ལྔ་གསལ་སྒྲོན་གྱི་ནང་ལ་དེ་འདྲ་གཞན་དུ་དེ་འདྲ་ཅིག་ཡོད་གསུང་བ་མ་གཏོགས་གསུངས་ཡོད་མ་རེད། ད་དེ་ཚོ་གསང་འདུས་ཡིག་ཆུང་21་ཟེར་མཁན་དེ། ལགས་སོ། བཀའ་རྒྱ་ཅན་དེ་འདྲ་འདུག་བ་དེ། རྗེ་བདག་ཉིད་ཆེན་པོ་གིས་ད་མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པ་ལ་མར་གསུངས་བྱས་པ། ད་དེ་ཚོ་ང་ཚོ་དངོས་གནས་རིམ་ལྔ་སྒོམ་པའི་གནས་སྐབས་སུ་མ་གཏོགས་བེད་སྤྱོད་བཏང་ཡ་ཡོད་མ་རེད་ཟེར་གྱི་འདུག་དེ་ཚོ། དེ་ཚོ་ནང་ལ་དེ་ནས་གེགས་སེལ་བོགས་འདོན་དང་གང་ག་ད་དེ་རྗེ་རིན་པོ་ཆེ་བཞུགས་བསྡད་པ་ལས་བསྡད་པ་དེ་གཅིག་པ་འདྲ་བོ་ཅིག་ཡིན་ཟེར་དེ་འདྲ་གསུངས་ད། འོ་ད་དེ་དེ་ནང་ལ་ཡོད་ཡིན་ས་རེད་བ། དེ་ཡིན་ཙང་ད་ལྟ་དེ་འདྲའི་དེ་ཁུངས་གསལ་པོ་ཡོད་མ་རེད་གསུངས་ཡིན་པ་རེད། ད་གསལ་སྒྲོན་དེ་ཚོ་ནང་ལ། འདི་ལ་མཁས་པ་ཁ་ཅིག་སེམས་དབེན་གྱི་ཡེ་ཤེས་སུ་བསྐྱེད་པ་ལས་རྒྱ་ལ་བརྟེན་དགོས་པ་ནི་རིམ་ལྔ་ལས། བྱས་ཙང་ཡང་འཇོག་འདི་ད་དེ་ཡོང་གི་འདུག་ཡིན་གཅིག་མིན་གཉིས་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་ཟེར་དེ་ལུང་ནང་གསུངས་བཞིན་འདུག་ཟེར་གི་རེད། འདི་ད་སེམས་དབེན་ཡེ་ཤེས་བསྐྱེད་པ་ལ་ལས་ཕྱག་རྒྱ་དགོས་རེད་ཟེར། རིམ་ལྔ་ལས། སྒྱུ་མ་དང་ནི་ཐམས་ཅད་ལས། བུད་མེད་སྒྱུ་མ་ཁྱད་པར་འཕགས། ཡེ་ཤེས་གསུམ་གྱི་དབྱེ་བ་ནི། གསལ་བ་འདི་ལས་མཚོན་པར་འགྱུར་ཟེར། སྒྱུ་མ་དང་ནི་ཐམས་ཅད་ལས། བུད་མེད་སྒྱུ་མ་ཁྱད་པར་འཕགས་ཟེར་ནས་ད་ཅིག་སྒྱུ་ལུས་ཀྱི་སྒྲུབ་གཞི་སེམས་དབེན་ཅིག་ཡོད་རེད་བ། འོ་དེ་འདྲེན་བྱེད་ཀྱི་དེ་ནས་ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་མང་པོ་ཡོད་པའི་ནང་ནས་དེ་ནས་བུད་མེད་སྒྱུ་མ་ཟེར་ལས་ཀྱི་ཕྱག་རྒྱ་དེ་ཁྱད་པར་དུ་འཕགས་པ་ཅིག་རེད་གསུངས་ཡིན་པ་རེད། དེ་ལས་ཀྱི་ཕྱག་རྒྱ་བསྟེན་པ་ཡིན་ན་ཨ་ནི་ཡེ་ཤེས་གསུམ་དེ་མཚོན་ཐུབ་ཀྱི་རེད་ཟེར། གསལ་བ་འདི་ལས་མཚོན་པར་འགྱུར། སེམས་དབེན་གྱི་སྣང་བ་གསུམ་འདྲེན་གྱི་རེད། ཞེས་གསུངས་པ། ཞེས་གསུངས་པའི་དགོངས་པ་ཡིན་ཏེ། མཁས་གྲུབ་ཀྱི་གསུང་ཟིན་བྲིས་ལས། ད་འདི་གི་ལགས་སོ། སེམས་དབེན་སྐྱེ་བ་ལ་ཨ་ནི་རིག་མ་བསྟེན་དགོས་རེད་ཟེར། ལས་ཕྱག་རྒྱ་བསྟེན་དགོས་པའི་ད་ཕྱོགས་དེ་རེད་བ། གསུང་ཟིན་བྲིས་ལས། སྲོག་རྩོལ་གསུམ་དང་ཁྱད་པར་དུ་རྡོར་གདན་ཏེ་ཟེར། ནང་གི་རྐྱེན་གསུམ་དང་ཕྱི་ཡི་རྐྱེན་ནི་རིམ་ལྔ་ལས། སྒྱུ་མ་དང་ནི་ཐམས་ཅད་ལས། ཞེས་པ་ནི་གསལ་བ་འདི་ལས་མཚོན་པར་འགྱུར། ཞེས་གསུངས་པ་ལྟར་ཕྱག་རྒྱ་སྲོག་རྩོལ་དུ་སོང་བ་སྟེ། ཕྱི་ནང་གི་རྐྱེན་དེ་ལ་བརྟེན་ནས་སེམས་དབེན་གྱི་ཡེ་ཤེས་སྐྱེ་ནུས་ཀྱི། འོ་འདུག་སེ། ཁ་སང་ངས་པཎ་ཆེན་བསོད་ནམས་གྲགས་པའི་གསུང་ཞུས་ཡིན་པ། སེམས་དབེན་དང་པོ་སྐྱེ་འོང་དུས་ནས་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་ཟེར་ཡག་གི་གསུངས་ཡོད་རེད་ཟེར། དེ་ད་ལྟ་འདི་དང་གཅིག་པ་རེད་འདུག་བ། སེམས་དབེན་མཐར་ཐུག་གི་གེགས་བྱ་མི་འདུག་བ། ད་ནི་དབྱངས་ཅན་དགའ་བློའི་ས་ལམ་ནང་ལ་སེམས་དབེན་དང་པོ་སྐྱེ་འོང་དུས་ནས་ཕྱི་ནང་གི་རྐྱེན་གཉིས་ལབ་ཚར་སོང་བ། འོ་དེ་གཅིག་པ་རེད་ད། དེ་ཡིན་དུས་ཟེར། འོ་ལགས་སོ་ཟེར། ཕྱག་རྒྱ། དེ་ནས་ཕྱི་ནང་གི་རྐྱེན་དེ་ལ་བརྟེན་ནས་སེམས་དབེན་གྱི་ཡེ་ཤེས་སྐྱེ་ནུས་ཀྱི་ཞེས་དང་ཟེར་བ་དེ་ལུང་དེ་གས་ཡང་ཨ་ནི་སེམས་དབེན་སྐྱེ་བ་ལ་ཕྱི་ནང་གི་རྐྱེན་དེ་ཕྱི་ཡི་ཕྱག་རྒྱ་དགོས་པ་དེ་གསལ་པོ་ཆགས་ཚར་འདུག་ཟེར། ངག་དབེན་ཐོག་མར་བསྒོམ་པ་ནི་སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་མ་གྲོལ་གྱི་བར་གྱི་སྟོང་པ་བཞི་གང་ཤར་ཐམས་ཅད་ནི་ངག་དབེན་ཡིན་ལ། སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་གྲོལ་བ་ལ་ནི་གོང་དུ་བཤད་པའི་ཕྱི་ནང་གི་ཐབས་གཉིས་ཀ་དགོས་སོ་ཟེར་བ་དེ་ཀྱང་། སྙིང་གའི་རྩ་མདུད་གྲོལ་ཟེར་དེ་སེམས་དབེན་སྐྱེ་བ་དེ་མཚམས་དེ་རེད་བ། འོ་དེ་སྐྱེ་བ་ལ་ཕྱི་ནང་གི་ཐབས་གཉིས་དགོས་གསུངས་འདུག་ཟེར། ཡང་སེམས་དབེན་སྐྱེ་བ་ལ་ལས་ཀྱི་ཕྱག་རྒྱ་དགོས་གསུངས་འདུག་ཟེར། འོ་དེ་སྐྱེ་དུས་དེ་ལུང་ཚན་པ་གསུམ་དྲངས་འདུག་བ། ཞེས་འདོད་དོ་ཟེར་བ། ད་དེ་གི་ཨ་ནི་སེམས་དབེན་སྐྱེ་བ་ལ་ལས་རྒྱ་བསྟེན་དགོས་པའི་ད་ཁུངས་དེ་རེད། འདི་ལ་མཁས་པ་ཁ་ཅིག་ན་རེ་ཟེར། ད་དེ་ད་འདི་གི་དེ་ནི་སེམས་དབེན་མཐར་ཐུག་ལ་དགོས། སེམས་དབེན་དང་པོ་ལ་མི་དགོས་ཟེར་ནས་ཞིབ་ཆ་བྱེད་མཁན་དེ་གི་ལུགས་འདི་ཡིན་པ་འདྲ། འདི་ལ་མཁས་པ་ཁ་ཅིག་སེམས་དབེན་མཐར་ཐུག་གི་ཡེ་ཤེས། སེམས་དབེན་མཐར་ཐུག་གི་ཡེ་ཤེས་སུ་བསྐྱེད་པ་ལ་ལས་རྒྱ་བསྟེན་དགོས་པ་ནི་རིམ་ལྔའི་གཞུང་འདི་ཡི་དགོངས་པ་ཡིན་གྱི། སྒྱུ་མ་དང་ནི་ཐམས་ཅད་ལས་ཟེར་ཡ་དེ། སེམས་དབེན་ཙམ་ལ་མིན་ཏེ་ཟེར། གསལ་སྒྲོན་ལས། སྒྱུ་ལུས་ཀྱི་སྒྲུབ་གཞི་ཟེར་ལབ་ཡོད་འདུག་ཟེར། ལས་ཀྱི་ཕྱག་རྒྱ་བསྟེན་དགོས་ས་དེ་ཚོ་ལ་སེམས་དབེན་ངོས་འཛིན་འོང་དུས་སྒྱུ་ལུས་ཀྱི་སྒྲུབ་གཞི། སྒྱུ་ལུས་ཀྱི་སྒྲུབ་གཞི་ཟེར་བ་དེ་སེམས་དབེན་མཐར་ཐུག་དེ་རེད་བ། སེམས་དབེན་ཐ་མ་དེ། སྒྱུ་ལུས་ཀྱི་སྒྲུབ་གཞི་སེམས་དབེན་གྱི་ཡེ་ཤེས་གསུམ་རྫོགས་པར་སྐྱེ་བ་ལ། ཕྱི་ཡི་ཕྱག་རྒྱ་དགོས་སོ་ཞེས་དང་། རྗེ་རིན་པོ་ཆེས་འདུས་པའི་དཀའ་གནད་བསྟན་པ་ལས། གང་ཞིག་ཐུན་མོང་ལམ་གྱིས་རྒྱུད་སྦྱངས་ཤིང་། དབང་གིས་ལེགས་སྨིན་སྡོམ་པ་ཡོངས་སུ་དག། དྲན་པ་སྐྱེས་པའི་རྣལ་འབྱོར་མཐར། ད་ལམ་སྔ་མ་སྔ་མ་སྔོན་དུ་སོང་བ་བསྐྱེད་རིམ་ཕྲ་རགས་དང་ཐུན་མོང་ལམ་སྦྱོང་སྔོན་དུ་སོང་། རྡོ་རྗེ་གསུམ་གྱི་ཏིང་འཛིན་བརྙེས་པ་དེ་ཟེར་བ་དེ། རྡོ་རྗེ་གསུམ། སྐུ་རྡོ་རྗེ་ལུས་དབེན། གསུང་རྡོ་རྗེ་ངག་དབེན། ཐུགས་རྡོ་རྗེ་སེམས་དབེན་རེད། སེམས་དབེན་ཐོབ་ཚར་ནས་དེ་ནས་གཞི་ནས་ཕྱག་རྒྱ་བསྟེན་དགོས་རེད་གསུངས་ཡིན་པ། ད་འདི་ལུང་དེ་ལ། རྡོ་རྗེ་གསུམ་གྱི་ཏིང་འཛིན་བརྙེས་པ་དེས། སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ། ཆོས་དང་གཟུགས་སྐུ་གཉིས་ནི་མཐོང་ཆོས་ལ། མངོན་དུ་གྱུར་པས་ཉེ་རྒྱུར་འཇུག་པ་ན་ཟེར་བ་དེ། སེམས་དབེན་ཐོབ་ཚར། དབེན་པ་གསུམ་ཀ་མཐར་ཕྱིན་ཚར་མཁན་དེ་གིས་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་ཉེ་རྒྱུ་སྒྱུ་ལུས་མངོན་དུ་བྱེད་དགོས་རེད་ཁོ་རང་གིས། དེ་སྒྱུ་ལུས་མངོན་དུ་བྱེད་པ་ལ་དེ་ཡི་ཉེ་བའི་རྒྱུ་དེ་ཨ་ནི་སེམས་དབེན་མཐར་ཐུག་དེ་རེད། འོ་དེ་གི་སྔོན་འགྲོ་ལ་དེ་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་ཟེར་ནས། སེམས་དབེན་མཐར་ཕྱིན་ཚར་ནས་གཞི་ནས་ལས་རྒྱ་བསྟེན་པ་གསུངས་འདུག་ཟེར། མངོན་དུ་གྱུར་པའི་ཉེ་རྒྱུར་འཇུག་པ་ན། ཕྱག་རྒྱ་བཟང་ལས། ཕྱག་རྒྱ་མ་ལས་ཕྱག་རྒྱ་རེད་བ། བདེ་ཆེན་མཚོན་པར་བྱ། སེམས་དབེན་མཐར་ཐུག་ལས་རེད། ཞེས་གསུངས་པའི་ཕྱིར། ཁྱབ་སྟེ་འདི་ཡི་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་ནི་དབེན་པ་གསུམ་གྱི་མིང་རེད་ཡིན་གྱི། བསྐྱེད་རིམ་པའི་རྡོ་རྗེ་གསུམ་ཟེར་བ་དེ་རེད་བ། དེ་མ་རེད། རེད། བསྐྱེད་རིམ་པའི་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་མ་ཡིན་པའི་ཕྱིར། དེ་ཚེ་འདི་འཚང་རྒྱ་བའི་རྒྱུར་གསུངས་པའི་རེད་ཞེས་ད་དེ་ཡིན་མ་རེད་བ། འོ་དེ་བྱེད་དུས་ད་འདི་གི་སེམས་དབེན་མཐར་ཐུག་སྐྱེས་པ་ལ་དགོས། སེམས་དབེན་ཙམ་པོ་བ་ལ་མི་དགོས་ཟེར་བ་རེད། འདི་ལ་ཁ་ཅིག་ན་རེ། གཞུང་འདི་ཚེ་འདི་འཚང་རྒྱ་བ་ལ་མེད་དུ་མི་རུང་བ་ལས་རྒྱ་བསྟེན་དགོས་པའི་ལ་ཟེར་མ་འདི་མཚམས་བསྟན་པ་མིན་གྱི་ཟེར། འདི་ལ་ཁ་ཅིག་ན་རེ། གཞུང་འདི་ཚེ་འདིར་འཚང་རྒྱ་བ་ལ་མེད་དུ་མི་རུང་བ་ལས་རྒྱ་བསྟེན་དགོས་པའི་མ་འདི་མཚམས་བསྟན་པ་མིན་གྱི། རྫོགས་རིམ་གྱི་བོགས་འབྱིན་གྱི་སྤྱོད་པ་བྱ་རན་པའི་མཚམས་བསྟན་པ་ཡིན་ཏེ། དེ་ཕྱག་རྒྱ་བསྟེན་པའི་མཚམས་བསྟན་མ་རེད་ཟེར། ད་དེ་ཡང་འཇོག་ཞེ་ཕུག་ལ་ག་རེ་ཟེར། ཁ་ཅིག་འདི་གི་ཞེ་ཕུག་ལ་ཨ་ནི་ག་རེ་ཟེར་ན། སེམས་དབེན་དང་པོ་སྐྱེ་འོང་དུས་ཕྱག་རྒྱ་བསྟེན་དགོས་པ་དེ་ཁོ་རང་ཞེ་ཕུག་ལ་ཡོད་ཡིན་ཙང་ནི། ད་ད་ལྟ་རྗེ་གི་གསུང་འདི། ལགས་སོ། འདུས་པའི་དཀའ་གནད་བསྟན་པ་གི་གཞུང་འདི་གི་ཨ་ནི་ཕྱག་རྒྱ་དེ་སེམས་དབེན་ཐོབ་ཚར་ནས་བསྟེན་དགོས་རེད་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན། ཨ་ནི་ད་དེ་རེད་ཟེར་ཏེ། འོ་ལགས་སོ། ལས་རྒྱ་བསྟེན་དགོས་པ་ཟེར་ཡ་དེ་གི་མཚམས་དེ་མ་རེད། སྤྱོད་པ་བྱེད་དགོས་པའི་མཚམས་དེ་རེད་ཟེར། སྤྱོད་པ་ག་དུས་བྱེད་དགོས་རེད་ཟེར་ན་སེམས་དབེན་མཐར་ཐུག་བྱེད་ཡག་གི་ཆེད་དུ་རེད། དེ་དངོས་གནས་རེད། རྗེ་རིན་པོ་ཆེས་གསུངས་གནང་རེད་བ། སྒྱུ་ལུས་ཀྱི་སྒྲུབ་གཞི་དེ་ལ་སེམས་དབེན་མཐར་ཐུག་བྱེད་དགོས་རེད་བ། འོ་དེ་ནི་སྤྱོད་པ་གསུམ་བྱེད་དགོས་རེད། ཟླ་བ་6། དེ་མ་འགྲུབ་ན་ཡང་བསྐྱར་ཟླ་བ་6། འོ་དེ་སྤྱོད་པ་བྱེད་པའི་མཚམས་བསྟན་པ་རེད་མ་གཏོགས་ལས་རྒྱ་དེ་སྔོན་ནས་བསྟེན་དགོས་རེད་ཟེར་གྱི་ཡོད་རེད། ད་དེ་གི་གཞུང་དེ་འཚང་རྒྱ་བ་ལ་མེད་དུ་མི་རུང་བ་ལས་རྒྱ་བསྟེན་དགོས་པའི་མ་མཐའི་ས་མཚམས་བསྟན་པ་མིན་གྱི། རྫོགས་རིམ་གྱི་བོགས་འབྱིན་གྱི་སྤྱོད་པ་བྱ་རན་པའི་མཚམས་བསྟན་པའི་ཕྱིར་ཏེ། དེ་ལ་ནི་སེམས་དབེན་ཐོབ་པས་ཁྱབ་པའི་ཕྱིར་རེད་བ། དེ་རེད་ད། དེ་ལྟར་བོགས་འབྱིན་གྱི་སྤྱོད་པ་བྱ་རན་པ་ཅིག་རེད་ཟེར། སྐབས་འདི་དེ་བོགས་འབྱིན་པའི་སྤྱོད་པ་ཕྱག་རྒྱ་བཟང་ལས་བདེ་ཆེན་མཚོན་པར་བྱ་ཟེར་ཡ་དེ་གི་སྤྱོད་པ་བསྟན་པ་རེད་མ་གཏོགས་ཕྱག་རྒྱ་བསྟན་པ་ཙམ་མ་རེད་ཟེར་གྱི་ཡོད་རེད་ད། འོ། དེ་རེད། ད་སྤྱོད་པ་བྱས་ན་སེམས་དབེན་ཐོབ་པས་ཁྱབ་རེད། ཞེས་ཟེར། འདི་ལ་ཁ་ཅིག་ན་རེ། ཚེ་འདིར་འཚང་རྒྱ་བ་ལ་ལས་རྒྱ་ངེས་པར་བསྟེན་དགོས་པའི་མ་མཐའི་ས་མཚམས་ནི་སེམས་དབེན་ཐོབ་པ་ནི་ཡིན་ཏེ་ཟེར་བ། ད་འདི་ཁ་ཅིག་ཅིག་གིས། ཇི་ལྟར་ད་སེམས་དབེན་དང་པོ་སྐྱེ་འོང་དུས་ནས་ཕྱག་རྒྱ་བསྟེན་དགོས་རེད་ཟེར་གི། ད་དེ་རེད་བ། དེ་ཚེ་འདིར་འཚང་རྒྱ་མཁན་དེ་ལ། འོ་ལགས་སོ། ཚེ་འདིར་འཚང་རྒྱ་བ་ལས་རྒྱ་བསྟེན་དགོས་པའི་མ་མཐའི་ས་མཚམས་ནི་སེམས་དབེན་ཐོབ་པ་ནི་ཡིན་ཏེ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ཊཱི་ཀ་ལས། རྗེ་རིན་པོ་ཆེ་གི་རེད་བ། འདིར་ཕྱག་རྒྱ་དང་སྟོང་པ་གསུམ་རྗེས་སུ་འགྲོ་ལྡོག་ངེས་པར་གསུངས་པ་ནི། སྒྱུ་མའི་སྐུ་སྒྲུབ་ནུས་པའི་སེམས་དབེན་གྱི་སྟོང་པ་གསུམ་རྫོགས་པར་སྐྱེ་བ་ཕྱག་རྒྱ་ལ་ངེས་པར་ལྟོས་པ་ལ་དགོངས་པ་ཡིན་ཏེ། དེ་མེད་ན་སེམས་དབེན་མཚན་ཉིད་ཚང་བ། སེམས་དབེན་གྱི་མཚན་ཉིད་འགའ་ཞིག་ཚང་བའི་ཡེ་ཤེས་སུ་སྐྱེ་ཡང་། ལགས་སོ། མཚན་ཉིད་རྫོགས་པ་མི་སྐྱེ་བའི་ཕྱིར་རོ་ཞེས་གསུངས་པའི་ཕྱིར་ཞེས་འདོད་དོ། འོ་དེ་རེད། འོ་རེད། ད་འདི་ཁ་ཅིག་དེ་དེ་རེད་བ། ཏོག་ཙམ་གོ་རྒྱུ་ཆེ་བ་འདྲ་བོ་དེ། ལགས་སོ། ག་རེ་ཟེར་ན་ཚེ་འདིར་འཚང་རྒྱ་བ་ལས་རྒྱ་ལ་ངེས་པར་བསྟེན་དགོས་པའི་མ་མཐའི་ས་མཚམས། སེམས་དབེན་མཚན་ཉིད་ཚང་བ་ཐོབ་པ་ནི་ཟེར་དུས་ད་མཐར་ཐུག་ནི་ཡིན་པ་འདྲ་དོན་དག་འདི་ནང་ལ་རྗེ་རིན་པོ་ཆེ་གསུང་ནང་ལ་དེ་འདུག་བ། དེ་མེད་ན་སེམས་དབེན་གྱི་མཚན་ཉིད་འགའ་ཞིག་ཚང་བའི་ཡེ་ཤེས་སུ་སྐྱེ་ཡང་ཟེར། སེམས་དབེན་རྗེས་མཐུན་པ་རེད་བ། མཚན་ཉིད་རྫོགས་པ་མི་སྐྱེ་ཟེར། སེམས་དབེན་གྱི་མཚན་ཉིད་ཚང་བ་ཟེར་ཡ་དེ་སེམས་དབེན་མཐར་ཐུག་དེ་ཡིན་པ་རེད། ཞེས་གསུངས་པའི་ཕྱིར་ཞེས་འདོད་དོ། འདི་ནི་རྗེ་ཡི་དགོངས་པ་ཡིན་ན་སྙམ་ཡང་ཁ་ཚོན་གཅོད་དཀའ་བས་གཅོད་པའི་སྒོ་ཙམ་བཀོད་དོ་ཟེར་བ། ད་དེ་བྱས་སེམས་དབེན་མཐར་ཐུག་ལ་སྐྱེ་བ་ལ་དགོས་ཟེར་ཏེ། ཡང་ཁ་ཅིག་ན་རེ་ཟེར། འོ་རེད། ད་ད་ལྟ་འདི་གི་ག་རེ་ཟ། སེམས་དབེན་རྗེས་མཐུན་པ་དང་སེམས་དབེན་མཚན་ཉིད་ཚང་བ་གཉིས་བྱས་ནས། འོ་ཁོ་རང་གི་གོ་དོན་ཡང་མི་འདྲ་བ་གཅིག་བཤད་པ་རེད་བ། དེ་འོ་དེ་རེད། ཁ་ཅིག་ན་རེ། ལས་རྒྱ་བསྟེན་པའི་ས་མཚམས། ལས་རྒྱ་བསྟེན་པའི་མཚམས་སེམས་དབེན་ཐོབ་པ་ནི་ཡིན་ཟེར་བ་མི་འཐད་དེ། གང་ཟག་མཚན་ཉིད་ཚང་བ་ལ་རིམ་གཉིས་བསྒོམས་པའི་སྔོན་དུ། འོ་དེ་རེད། ད་དེ་ལྟར་ཡོད་རེད། ས་དབང་གི་སྐབས་ནས་བསྟན་པ་ཡོད་རེད། དབང་གསུམ་པ་དངོས་དབང་དུ་བསྐུར་བ་ཡོད་པ་གང་ཞིག་གསང་བ་གྲུབ་པ་ལས། ད་འདི་ལ་རྩོད་སྤོང་དང་བཅས་པ་རིགས་ལྔ་གསལ་སྒྲོན་གྱི་ནང་ལ་ས་བཅད་ལོགས་ཀ་ཡོད་རེད། གསང་བ་གྲུབ་པ་ལས་ལས་དང་པོ་བས་ཕྱི་ཡི་ཕྱག་རྒྱ་སྤངས་ནས་ཐབས་གཞན་གྱིས་དགའ་བཞི་མཚོན་དུ་མེད་པར་གསུངས་པའི་ཕྱིར་ན་མ་ཁྱབ་སྟེ་ཟེར། དེ་ནི་སྲིད་པ་ཙམ་རེད། དེ་དག་ཁོ་དབང་གི་སྐབས་ནས་ཕྱག་རྒྱ་བསྟེན་པ་སྲིད་པ་ཙམ། སྲིད་པ་ཙམ་ཡིན་གྱི་ངེས་བཟུང་མིན་ལ། གཉིས་པ་ཡང་དེ་ནི་བསྐྱེད་རིམ་གྱི་སྐབས་སུ་རླུང་བསྡུ་སྟེ་ཚུད་པ་ལ་ལས་རྒྱ་ལ་བརྟེན་དགོས་པར་བཤད་པ་ཡིན་པའི་ཕྱིར། འདི་ཡི་དགོས་པ་ནི་བསྐྱེད་རིམ་གྱི་བདེ་སྟོང་བསྐྱངས་པས་རྫོགས་རིམ་གྱི་སྟོང་པ་དགེ་རྩ་སྨིན་བྱེད་ཁྱད་པར་ཅན་འགྱུར་བ་དང་། བདེ་བ་ཡོད་ན་ཡག་གི་ཡོད་རེད། ད་དོན་དག་རྫོགས་རིམ་གྱི་ལུས་ལ་གནད་དུ་བསྣུན་པའི་ཐབས་རྣམས་བསྒོམས་པ་ན་རླུང་བསྡུ་བ་ཤིན་ཏུ་སླ་བ་སོགས་ཀྱི་དགོས་པ་མང་པོ་ཡོད་དོ། ཡོན་ཏན་མཚན་ཉིད་ཚང་བ་ཤིན་ཏུ་དཀོན་པར་གསུངས་ཤིང་། ཚུལ་བཞིན་མ་བྱས་ན་ངན་འགྲོར་འགྱུར་བའི་ཉེས་དམིགས་ཆེ་བར་གསུངས་པས། ཡེ་རྒྱ་ཙམ་གྱིས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་ནས་རྫོགས་རིམ་གྱི་ལུས་ལ་གནད་དུ་བསྣུན་ཐབས་བསྒོམས་པ་ནི་ཤིན་ཏུ་བཟང་སྟེ། ད་གཙོ་བོ་ཡེ་ཤེས་ཀྱི་ཕྱག་རྒྱ་བསྟེན་ནས་འགྲོ་ཡ་དེ་ཡག་རྒྱུ་རེད་མ་གཏོགས་གཅིག་གིས་མཚན་ཉིད་ཚང་བ་གཅིག་ཁག་པོ་རེད་བ། དེ་འདྲ་བའི་ལམ་གྱིས་སེམས་དབེན་སྐྱེ་ནུས་ཀྱང་། སེམས་དབེན་ཐོབ་ནས་ལས་རྒྱ་ལ་བརྟེན་པ་ནི་དེ་འདྲ་བའི་ཉེས་དམིགས་མི་འབྱུང་བའི་ཕྱིར་རོ། ད་དངོས་གནས་སེམས་དབེན་མཐར་ཐུག་སྐྱེ་བའི་ཁ་ཐུག་དེ་ད་དེ་རེད། འོ་ལགས་སོ། ལས་རྒྱ་བསྟེན་པའི་མ་མཐའི་ས་མཚམས་དེ་རེད་བ། ཇི་ལྟར་ང་ཚོ་ད་ལྟ་མཁས་གྲུབ་ཐམས་ཅད་མཁྱེན་པའི་ད་སློབ་མ་གཙོ་བོ་རེད། ཞང་ཞུང་པ་ཆོས་དབང་གྲགས་པ། ཁོང་དེ་རྗེ་བདག་ཉིད་ཆེན་པོ་གི་ཞབས་པས་ཟིན་ཡོད་རེད། སྟོད་མངའ་རིས་ལ་འཁྲུངས་ནས་དེ་ནས་མར་ཕེབས། ལྷ་ས་ལ་ཕེབས་ར། ཨ་ནི་རྗེ་བདག་ཉིད་ཆེན་པོ་སྐུ་མདུན་ནས་གསུང་ཆོས་ཞུས་མྱོང་རེད། དེ་ནས་ཡིན་ན་གཙོ་བོ་ད་མཁས་གྲུབ་ཐམས་ཅད་མཁྱེན་པ་བསྟེན་ནས། ཨོ་དེ་ནས་དཔེ་གསང་སྔགས་ཀྱི་ལམ་ཉམས་ལེན་ཞེ་པོ་ཅིག་གནང་མཁན་ཞིག་ཡིན་ས་རེད་བ། ཨོ་དེ་རེད་ཟེར་དགོས་རེད། ཇི་ལྟར་ཁོང་གིས་ཉི་མ་གཅིག་ལ་མཁས་གྲུབ་རིན་པོ་ཆེ་ལ་ད་སེམས་དབེན་མཐར་ཐུག་སེམས་དབེན་ཙམ་པོ་བ་མཐར་ཕྱིན་ཚར་འདུག་ཟེར་ང་། ཨོ་དེ་བྱེད་དུས་དེ་ནས་ལས་ཀྱི་ཕྱག་རྒྱ་བསྟེན་ཆོག་པ་ཞིག་ཟེར་ནས་ཞུས་རེད་ཟེར་དགོས་རེད་ད། ད་མཁས་གྲུབ་རིན་པོ་ཆེ་གིས་ད་སེམས་དབེན་ལས་ཀྱི་ཕྱག་རྒྱ་བསྟེན་རན་པའི་མཚམས་འདྲ་བོ་དེ་རེད་འདུག་མི་འདུག་ད་ང་གཉིས་ལ་སོ་སྐོར་ར་འགྲོ་ནས་བརྟག་དཔྱད་བྱེད་དགོས་གསུངས་རེད། དེ་འདྲ་བྱས་ནས་དགའ་ལྡན་ལ་ཕར་སྐོར་ར་ཁྲིད། གླིང་སྐོར་ཁྲིད་རེད་ཟེར། ཁྲིད་དུས་ག་ལ་དེ་ནས་ཤིང་འབྲས་བུ་ཅན་དེ་འདྲའི་ལ་དེ་ནས་མིག་གིས་ལྟ་སྟངས་བྱས་ནས་དེ་མར་ཕབ་ཐུབ་ཀྱི་འདུག་པས་ཟེར། བལྟ་འདུག་བ། ཆ་ཚང་མར་ཕབ་ཐུབ་ཀྱི་ཡོད་རེད་ཟེར། ཡང་ཡར་འབྱར་བའི་ལྟ་སྟངས་བྱེད་དུས་ག་ལ་ཡར་འབྱར་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ནི་ད་མཚན་ཉིད་ཚང་འདུག་བ་རེད། ད་ཁོ་རང་བསྟེན་ས་གི་ཚང་ཚང་སླེབས་རེད་ད། དེ་ཡིན་ན་མཁས་གྲུབ་རིན་པོ་ཆེ་གིས་དེ་དུས་ག་ལ་ཁྱེད་མ་ལབ་རེད་ཟེར། གཞུག་གུ་དེ་ལ་ཡང་བསྐྱར་མཇལ་ཁ་ཅིག་འགྲོ་དུས་ག་ལ་ཐོལ་རྒྱག་སྒོ་རྒྱག་ཅིག་ལ་བསྟེན་ཆོག་མ་རེད་ཟེར་ལབ་འོང་རེད་ཟེར་ད། ལས་རྒྱ་བསྟེན་མི་ཆོག་ཟེར། དེ་ནས་ཡར་ཞུ་ས་གང་མ་བྱུང་རེད་ཟེར་བ་ད། ག་རེ་ཟེར་ན་ང་རང་ཚོ་རྗེ་རིན་པོ་ཆེ་གི་དགོན་པ་འདི་བཙུགས་ཡ་དེ་བཀའ་གདམས་པའི་འདུལ་བའི་བསླབ་པ་གསུམ་གྱི་ཉམས་ལེན་གཞི་ཚུགས་ཡ་གི་ཆེད་དུ་བཙུགས་རེད་ཟེར། ལས་ཀྱི་ཕྱག་རྒྱ་དང་དེ་ནས་བསྟེན་བསྡད་མཁན་དགོན་པ་རི་ཁྲོད་མང་པོ་ཡོད་རེད་ཟེར། དེ་ཉིད་གྲོགས་ནི་དེ་འདྲའི་ནང་འགྲོ་རྒྱུ་རེད་གསུངས་རེད། མ་གཏོགས་ཅིག་གིས་འདི་དེ་འདྲའི་བྱེད་ས་ཡོད་མ་རེད། རྗེ་རིན་པོ་ཆེ་ཁོང་རང་ཡིན་ན་ཡང་ཚེ་དེ་ལ་ད་ཅིག་ཐུན་མོང་གདུལ་བྱའི་སྣང་ངོ་ཡིན་ན་ཡང་སེམས་དབེན་ཕྱག་རྒྱ་བསྟེན་པ་ཡིན་ན་སྐུ་ཚེ་དེ་ལ་ཟུང་འཇུག་གོ་འཕང་བརྙེས་ཡ་ར། ཡིན་ན་ཡང་ཁོ་དེ་བཞག་གི་རེད། ག་རེ་ཟེར་ན་འཆི་བ་འོད་གསལ་དེ་མངོན་དུ་བྱེད་ཡོང་དུས་དེ་གི་དེ་ནས་སྤྱོད་པའི་དོད་ཐོབ་འགྲོ་བ་རེད་བ། ལས་ཀྱི་ཕྱག་རྒྱའི་དོད་དེ་དེ་རེད། ག་རེ་ཟེར་ན་འཆི་བ་འོད་གསལ་དེ་ལ་སེམས་དབེན་མཐར་ཐུག་ངོ་བོ་སྐྱེ་ཡོང་དུས་བར་དོའི་དོད་ལ་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་སྒྱུ་ལུས་ལྡང་འགྲོ་རེད་བ། དེ་འགྲིག་གི་རེད་ད། དེ་གཅིག་པ་རེད་ད། དེ་གནང་དགོས་ཡ་དེ་འདུལ་བའི་ཀུན་སྤྱོད་ལ་དགོངས་ནས་གསུངས་པ་རེད་ཟེར། དེ་འདྲ་ཅིག་རེད་ཟེར། སྔ་མ་ང་ཚོ་ཆོས་ཐོག་བསྐོར་དུས་ཨ་མདོ་ཅིག་ཡོད་རེད། སེ་ར་ཨ་མདོ་རེད་ད། དེ་གི་དེ་ཁོ་ཆོབ་ཚ་བ་ཅིག་རེད། ད་དཔེ་རེད་ཟེར་དུས་ས་མ་ཤོག་རང་རེད་འདུག་བ་ཟེར་དུས་ཁོ་ཐོབ་ཐང་ཁྱོན་ནས་མི་དྲན་ནས་མ་ཤོག་མ་རེད། ཁོ་དེ་འདུལ་བའི་ཕྱག་ལེན་ལ་དེ་ནས་དགོངས་པ་བཞེས་རེད་མ་གཏོགས་དེ་གི་མི་གཅིག་གི་ཁེ་བཟང་ལ་བལྟས་དུས་མ་རེད། རྗེ་རིན་པོ་ཆེ་ག་ཚོད་མཁས་གྲུབ་ཐམས་ཅད་མཁྱེན་པའི་རེད་བ། ད་དེ་འདྲ་རེད་ཅིག་འོང་བ་རེད་ད། ལས་ཀྱི་ཕྱག་རྒྱ་དེ་ལ་གནད་འགག་ཡོད་ཐག་ཆོད་རེད། རྗེ་རིན་པོ་ཆེ་གིས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ཊཱི་ཀ་ནང་ལ། ཡེ་ཤེས་རྡོ་རྗེ་ཀུན་བཏུས་ཁོ་རང་རྩ་བ་ཁོ་རང་ནང་ལ་དེ་གསུངས་ཡོད་རེད་ད། ཇི་ལྟར་ཏིལ་དང་མར་དང་འདུ་མི་བྱེད་པ། འབྲུ་དང་། ཇི་ལྟར་འོ་མ་དང་། འོ་ལགས་སོ། འབྲུ་དང་། འདུ་བྱ་བ་མེད་པ། ཨ་ནི་འབྲས་བུ་ཏིལ་དང་། འོ་ལགས་སོ། དེ་ནས་མར་འབྱུང་བ་མེད་ཟེར་དཔེ་དེ་བཀོད་ནས། དེ་ནས་ཇི་ལྟར་ཕྱག་རྒྱ་འདུ་བྱ་བ་མེད་པ་ལ་ཨ་ནི་དེ་སེམས་དབེན་གྱི་སྣང་བ་གསུམ་གྱི་ཡེ་ཤེས་འབྱུང་བ་མེད་རེད། དེ་གསུངས་ཡོད་དཔེ་དང་བཅས་པ། ཡེ་ཤེས་རྡོ་རྗེ་ཀུན་འདུས་ནང་དེ་དེ་ལྟར་གྱི་ད་ཕྱག་རྒྱ་དང་སེམས་དབེན་གྱི་ཡེ་ཤེས་ནི་རྗེས་སུ་འགྲོ་ལྡོག་གྲུབ་རེད། རྗེས་སུ་འགྲོ་ལྡོག་གྲུབ་པ་གསུང་བ་གསུང་དེ་དངོས་གནས་ཡོད་རེད། ད་མཐའ་དཔྱོད་ནང་ལ་ཡོད་རེད། འོ་ད་དེ་འདྲས་མང་པོ་ཡོད་རེད་ད། འོ་དེ་བྱེད་དུས་གང་ལ་ད་ཕྱག་རྒྱ་བསྟེན་དགོས་ཟེར། མ་གཞི་ད་མེད། ཚེ་འདིར་འཚང་རྒྱ་བའི་གནད་འགག་དེ་འོ་དེ་རེད་བ་ད། མི་མངལ་སྐྱེས་ཁམས་དྲུག་ལྡན་པ་དེ་ལ་ཚེ་འདི་འཚང་རྒྱ་བ་གི་གནད་འགག་དེ་ཡོད་པ་དེ་ད་ཕྱག་རྒྱ་འདི་གི་དེ་རེད་བ། ད་དེ་ཡིན་ཙང་ནི་ད་དེ་རེད་ད། ལགས་སོ། ད་ངས་དེ་མཚམས་དེ་ནོར་སོང་ཟེར་རོ་ད། ད་འདི་ང་ཚོ་60་ག་ཚད་དེ་འགྲོ་སོང་གོ། ཁ་ཅིག་ན་རེ་ལས་རྒྱ་ལ་བརྟེན་པ་དེ་ནི་འགྲོ་ཚར་རེད་བ། མ་འགྲོ་ཚར་རེད། འོ་རེད་ད་དེ་རེད། འོ་ལགས་སོ། ཡོན་ཏན་གཉིས་ཀ་མཚན་ཉིད་ཚང་བ་དཀོན་པ་ཡིན་ཙང་དེ་རེད། དེ་འདྲ་བའི་སེམས་དབེན་སྐྱེ་ནུས་ཀྱི་སེམས་དབེན་ཐོབ་པ་ནི་ལས་རྒྱ་ལ་བརྟེན་ན་དེ་འདྲ་བའི་ཉེས་དམིགས་མི་འབྱུང་བའི་ཕྱིར། རླུང་སྡུད་པའི་ཐབས་བསྒོམས་པས་རླུང་བདུད་རྩིར་གྱུར་པའི་རྟགས། སྣ་བུག་གཉིས་ནི། ད་དེ་ཁ་སང་ནས་ཞུས་ཚར་རེད་བ། ད་འདི་ནི་མ་ཞེ་དྲག་ཞུ་དགོས་ས་མ་རེད་བ། ད་རྗེས་མཐུད་པའི་སྐད་ཆ་དེ་ཚོ་དེ་ནི་མ་ཡོང་བསྡད་ཀྱི་འདུག་ད་ད་འདོད་དེ་ནི་མ་དོགས་གཅོད་དཔེ་མང་པོ་འདུག་དེ་ཚོ་ཁྱེད་རང་ཚོ་གིས་ག་ལེ་ག་ལེ་གཟིགས་གནང་། ཨ་ནི་ཁ་ཐུག་ལ་ཏོག་ཙམ་འཛའ་ཚོད་ཀྱི་མི་འདུག་ན་ཕར་ཚུར་བགྲོ་གླེང་འདྲ་བོ་དེ་ནི་གནང་ན་དེ་ནི་ཡག་པོ་ཡོད་རེད་བ། ད་དོན་དུ་དེ་དགའ་བ་བཞི་གི་སྐོར་དེ་དོགས་པ་སྐྱེ་དགོས་ས་མང་པོ་ཡོད་རེད། ཨོ་ཡ་དེ་བྱས། ད་གང་ཅི་ད་ཅི་དབྱངས་ཅན་དགའ་གླུའི་ས་ལམ་ནང་ལ་ཨ་ནི་ལུས་དབེན་མན་ངག་དབེན་མན་ཆད་སེམས་དབེན་ཙམ་པོ་བ་མན་ཆད་ཀྱི་ཨ་ནི་སྟོང་པ་བཞིའི་ཡེ་ཤེས་དེ་ཚོ་སྟོང་གཞིའི་ཡེ་ཤེས་མཚན་ཉིད་པ་མིན་གསུངས་པ་དེ་སྒྲ་ཇི་བཞིན་དུ་ཁས་ལེན་མི་རུང་རེད། ལུས་དབེན་གྱི་སྐབས་ཀྱི་འོད་གསལ་དེ་འོད་གསལ་མཚན་ཉིད་པ་ཡིན། རྟགས་དེ་རྟགས་མཚན་ཉིད་པ་ཡིན་ཟེར་མཁས་གྲུབ་རིན་པོ་ཆེ་ཞུ་བྱ་དེ་རེད་འདུག་བ། ད་འོ་ན་རྗེ་བདག་ཉིད་ཆེན་པོའི་གསུང་ནང་ལ་མཚན་ཉིད་པ་མིན་པ་ལྟ་བུའི་གསུང་བ་དེ་ག་རེ་ཟེར་ན་སེམས་དབེན་ལ་ལྟོས་ན་སེམས་དབེན་མཐར་ཐུག་གི་ཡེ་ཤེས་ལ་ལྟོས་ནས་གསུང་གི་ཡོད་རེད། འོ་དེ་ཡིན་ས་རེད་ད། འོ་ཡ་ད། སྒྱུ་ལུས་ཀྱི་སྒྲུབ་བྱེད་མཐར་ཐུག་ཡིན་ན་ད་འདི་བཞག་ཞུ། ད་དེ་ནི་དེས་དྲི་བ་དྲིས་ལན་བྱས་ན་ད་དུས་ཚོད་ཞེ་དྲག་མི་འདུག་ད་ཡིན་ད་ཡ། ད་སོ་སོ་སེམས་ཀྱི་འཆར་སྒོ་ག་རེ་ཡིན་ན་དེ་ཡང་བྲིས་བཞག་ན་འགྲིག་གི་རེད་ད། ཁོ་དྲི་བ་ཟེར་ཡ་དེ་འོ་ལགས་སོ་ཡིན་གཅིག་མིན་གཉིས་དཀའ་ལས་ཁག་པོ་འདྲ་བ་ཡིན་དགོས་པའི་ངེས་པ་ཅིག་ཡོད་མ་རེད་བ། ད་ཡིན་ད། ངས་འདིར་བདག་མདུན་ནི་ཟེར་གྱི་ཡི་གེ་ཟེར་གྱི་རང་མདངས་ཞིག་རྡོ་རྗེ་བཟླས་པ་བྱས་པ་ལ་བརྟེན་ནས་ཉི་འོད་སྙིང་གའི་གོང་འོག་གི་རྩ་མདུད་ལྷོད་པོ་སོང་སྟེ། སྟེང་འོག་གི་ལམ་ཉིད་ནི་བདེ་དོན་མཐུན་པ་ལས་སྣང་བའི་ཡེ་ཤེས་པ་ན་ལུས་དབེན་ནས་ངག་དབེན་འཕོ་ཟེར་ར། ཨ་རེད། དེ་ངས་དེ་ག་རེ་ཟ་དེ་སྙིང་གའི་གོང་འོག་གི་རྩ་མདུད་ལྷོད་པོ་སོང་ལ་ཨ་ནི་ལུས་དབེན་ནས་ངག་དབེན་ནས་འཕོ་མཁན་གྱི་ཨ་ནི་པའི་དགོངས་པ་རྫོགས་པ་ཡིན་ན། སྐུ་ལུས་གང་མེ་སྲེག་བཏང་བ་ཡིན་ན་ཨ་ནི་སླར་ཡང་སྐྱེ་བ་ཅིག་བླངས་པ་ཡིན་ན་ཨ་ནི་ཁོའི་རྩ་མདུད་ལྷོད་པོ་དེ་གར་བསྡད་རེད་པ་ག་འདྲ་རེད་ཞེས་དེ། ཨ་ལས་ག་འདྲ་རེད་དེ། དེ་བདག་མདུན་ནི་ཟེར་གྱི་ཡི་གེ་ཟེར་གྱི་རང་མདངས་ཞེས་པའི་རྡོ་རྗེ་བཟླས་པ་བྱས་པ་ལ་བརྟེན་ནས། ཨ་ལས། སྙིང་གའི་གོང་འོག་གི་རྩ་མདུད་ལྷོད་པོ་སོང་སྟེ་ཟེར་བ། རེད་རེད། རྩ་མདུད་གང་ལྷོད་པོ་སོང་ཡིན། ལྷོད་པོ་སོང་མཁན་བྱས་ན། ཨ་ལས་ཡ་ཡ་ཡ་དེ་ད། ཨ་ལགས་སོ། སྔ་ཕྱི་ཁམས་དྲུག་ལྡན་པ་གཅིག་གི་དབང་དུ་བྱས་ན་ད་དེ་རེད་བ། དེ་རེད་མ་གཏོགས་རྩ་མདུད་མེད་མཁན་དང་རླུང་རགས་པ་མེད་མཁན་དེ་ཚོ་ལ་ད་མི་སྲིད་འདྲ་བོ་ཡོང་ཁོང་གཅིག་ཡོད་ཀྱི་རེད། གནད་ཅིག་ཡོད་ཀྱི་རེད་བ། སེམས་ཕྲ་རུ་འགྲོ་ཡག་གི། བདག་རྐྱེན་དབང་པོ་དང་དེ་ཚོ་ལ་བརྟེན་ནས་ཕྲ་རུ་འགྲོ་རྒྱུ་ཡོད་ཀྱི་རེད། དེ་ཡིན་གྱི་རེད། ཨང་ཀི་དེ་ག་རེ་ཟ། ང་ཚོ་ཕར་ཕྱིན་ཐེག་པའི་ལུགས་ལ་མཉམ་བཞག་གི་དེ་ནས་ཡེ་ཤེས་ཚོགས་བསགས་པ་མ་གཏོགས་བསོད་ནམས་ཚོགས་བསགས་པ་མེད་ཟེར་ར་གི། ཨ་རེད། དེ་ནས་གི་དེ། སྔགས་ཐེག་པའི་ལུགས་ལ་བློ་གཅིག་གི་དོན་དུ་ཐབས་ཤེས་གཉིས་ཀ་ཚོགས་པ་ཡོད་ཟེར་ར་གི། ཨ་ནི་གི་དོན་གྱི་འོད་གསལ། དེ་ནས་རིམ་པ་བཞི་པའི་དོན་གྱི་འོད་གསལ་འདྲ་པོ་དེ་ལ་ཨ་ནི། དོན་གྱི་འོད་གསལ་ནི་གཉིས་སྣང་ཅུང་ཟད་ཀྱང་མེད་པའི་ཤེས་པ་ཡིན་པས་དེ་གཉིས་གཅིག་ཏུ་འདུ་མི་རུང་ངོ་གསུངས་འདུག་བ། རིམ་པ་བཞི་པའི་དོན་གྱི་འོད་གསལ། གང་ཟག་དེ་ཡི་རྒྱུད་ལ་ནི། ཡུལ་སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་ཡེ་ཤེས་བདེ་བ་ཆེན་པོའི་ཡེ་ཤེས་ཤར་གྱི་རེད་ཤར་མ་རེད། ཨ་ནི་ལྷ་སྐུའི་རྣམ་པ་ཤར་གྱི་རེད་ཤར་མ་རེད། ཨ་ལས་ལས་ཡ་ཡ་ཡ། དེ་ད་ལྷ་སྐུའི་རྣམ་པ་རང་ཤར་གྱི་མ་རེད་ཟེར་སྐབས་དེ་ལ། ག་རེ་ཟེར་ན་གཉིས་སྣང་ཐམས་ཅད་ནུབ་བསྡད་པ་རེད་བ། མདོ་ཕྱོགས་ཀྱི་དེ་ཁ་སང་ངས་ཅིག་གསལ་བཤད་ཅིག་ཞུས་ཡིན་པ། དུས་འཁོར་གྱི་དེ་ཚོ་ནང་ལ་སྟོང་གཟུགས་ཀྱི་སྣང་བ་མི་ཤར་གསུངས་འདུག་བ། དེ་ནང་བཞིན་དེ་ཤར་གྱི་མ་རེད། ད་ཡིན་ན་ཡང་དེའི་སྐབས་སུ་ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་རེད། རླུང་དེ་དེ་ནི་སྒྱུ་མའི་ལུས་ཀྱི་སྒྲུབ་གཞི་དེ་དེ་ག་རང་ཡོད་དེ་རེད་བ། དེའི་ཆ་ནས་ཨ་ནི་བསོད་ནམས་ཀྱི་ཚོགས་དེ་ག་རང་རྫོགས་བསྡད་ཤོར་རེད་ད། ཁོ་རླུང་དེ་དག་བསྡད་ཤོར་དག་པ་བྱས་བསྡད་ཤོར་རེད་བ། དེའི་ཆ་ནས་ད་ཉེར་ལེན་རྒྱུ་ད་གྲ་འགྲིག་ཐག་ཆོད་ཡོད་རེད་ད། སྣང་བ་དེ་མེད་ན། ཡ་ཡ། ད་འདུག་བས་དྲི་བ་མི་འདུག་དྲི་བ་ཅི། ཨོ་ཡ། རྒན་ད་ལྟ་དེ་འོད་གསལ་དེ་རྗེས་མཐུན་པ་དང་དབྱངས་ཅན་དགའ་བློ་ཡི་ས་ལམ་ནང་སེམས་དབེན་མན་ཆད་ཀྱི་འོད་གསལ་དེ་ཚོ་རྗེས་མཐུན་པ་བཞག་བཞག་འདུག་གི། ཨོ་འདུག་འདུག་དེ་མན་ཆད་ཀྱི་དཔེར་ན་ལུས་དབེན་དང་ངག་དབེན་དེ་ཚོའི་སྐབས་སུ་འོད་གསལ་དེ། འོད་གསལ་སེམས་དེ། ད་ལྟ་ང་ཚོའི་ནད་ཀྱི་མི་ཤེས་ཐིག་ལེའི་ནང་ལོགས་ལ་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་ཡ་ཡི་སེམས་དེ་མངོན་དུ་གྱུར་དགོས་མ་རེད། དེ་མ་རེད་མ་རེད། དེ་མ་ཡིན་དུས་ད་དེ་འོད་གསལ་དེ་ནི་མཚན་གནས་པ་ག་འདྲ་ཆགས་རེད། ཨོ་ད་དེ་ཕལ་ཆེར་ད་སྣང་མཆེད་ཐོབ་གསུམ་གྱི་ནང་ནས་ཉེར་ཐོབ་ཀྱི་ཡེ་ཤེས་ཅིག་མི་འདུག་ཨེ། ད་དེ་ལས་ཀྱང་ཕྲ་བ་ཅིག་ཡིན་རེད་ད་མདོར་ན། དེ་ལས་ཕྲ་བ་ཅིག་ཡིན་ས་རེད། ལུས་དབེན་སྐབས་ནས་བཞག་པ་ཡིན་ན་འདྲ། ག་དུས་ཤིག་ཁོ་སྐབས་འོག་མ་ག་དུས་བཞག་ན་ཉེར་ཐོབ་ཀྱི་ལས་ཕྲ་བ་ཅིག་རེད། དེ་བྱེད་དུས་ད་འོད་གསལ་དེ་ཁོངས་བསྡུ་དགོས་འདུག་བ། ཉེར་ཐོབ་ལས་རགས་པ་ཅིག་ཡོང་སྲིད་ཀྱི་མ་རེད། ཨ་ནི་སྣང་བ་གསུམ་གྱི་ཡེ་ཤེས་དེ་ཡང་ཁོ་ལུས་དབེན་ངག་དབེན་སྐབས་སུ་ཤར་བ་དེ་ཡང་རང་བཞིན་གཞན་འགྱུར་ཀུན་རྟོག་ལས་ཕྲ་བ་ཅིག་ཏན་ཏན་རེད། དེ་ལས་རགས་པ་མཉམ་པ་འདྲ་བོ་དེ་དེ་ལས་རགས་ཙམ་ཡོང་ཡ་ཡོད་མ་རེད་བ། འོ་དེ་བྱེད་དུས་གང་ལ་བློ་ང་རང་རགས་པ་ཤིན་ཏུ་ཕྲ་བ། ག་ས། རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུངས་བཞག་རེད་བ། འོ་དེ་ཤིན་ཏུ་ཕྲ་བའི་ནང་ལོགས་ཡིན་མ་རེད་ད་མདོར་བསྡུ་ན། འཛིན་སྟངས་དང་རླུང་གི་གཡོ་བ་དང་ག་རེ་བྱས་ན་ཡང་དེ་ནས་ཕྲ་མོ་ཅིག་ཡིན་ས་རེད། ད་ཕྲ་མོ་ཁོ་རང་ནང་ལོགས་ལ་ད་ཕྲ་ལོས་འདྲ་མི་འདྲ་མང་པོ་ཡོང་གི་རེད་བ། འོ་དེ། ཡ་ཡ། ད་ནི་ཚེ་གཅིག་ལ་སངས་རྒྱས་ལ་ཡང་རིག་མ་བསྟེན་དགོས་གསུངས་བཞིན་དུ། དེ་ནི་ད་ནི་མི་ལ་རས་པ་འདྲ་བོ་ཡིན་ན། རིག་མ་བསྟེན་དེ་འདྲ་བྱས་ཡོད་ན། རྗེ་བཙུན་མི་ལ། ཚེ་གཅིག་ལ་སངས་རྒྱས་ཟེར་བ་ར། རྗེ་བཙུན་མི་ལ་ལ་ལྔ་ཐམ་པ་ཡོད་རེད། དེ་ནི་ཚེ་རིང་ཆེ་ལྔ། ཕྱག་རྒྱ་མ་ལྔ་དེ། ད་ཡིན་ན་དེ་ཚོ་སྔ་ཕྱིའི་ཁམས་དྲུག་ལྡན་ཡིན་མིན་ལྟ་རྒྱུ་ར། སྔ་ཕྱིའི་ཁམས་དྲུག་ལྡན། རྨི་ལམ་གྱི་གནས་སྐབས་སུ་དེ་ནས་ད་ལྟ། འོད་གསལ་མངོན་དུ་བྱས་ཡོད་དེ་སངས་རྒྱས་རེད་ཟེར་གྱི་ཡོད་རེད། དེ་འདྲ་གསུང་གི་ཡོད་རེད་ཟེར་ར། ཨོ་ཡོད་རེད་ཡོད་རེད་ཨང་། དེ་ནས་ཡང་བསྐྱར་ཡང་ཁོ་རྨི་ལམ་དུ་སད་ཡོང་དེ་འདྲ་བྱེད་དུས་སྐབས་ལ་ཡང་། ཨ་རེད་རེད། སེམས་ཅན་ཡང་བསྐྱར་ཆགས་འགྲོ་གི་རེད་བསམ་དང་། དེ་ནས་ཡིན་ན་ད་ལྟ་རྣམ་འགྲེལ་ན་ཡང་ང་ཚོས། རྟོག་པ་བདེ་གཤེགས་ཁྱད་པར་གསུམ་དུ་སྤངས་པ་བདེ་གཤེགས་ཁྱད་པར་གསུམ་དུ་ཞེས་ཡོད་དུས་ག་རེ་ཟེར། བདག་ལྟའི་བག་ཆགས་སྤོང་བ་ཡི་བླ་མ་ཞེས་པ་ཉིད་ཡིན་ནོ་ཟེར་གྱི་ཡོད། ད་རྟོག་པ་བདེ་གཤེགས་ཁྱད་པར་གསུམ་དུ་སྐྱེས་ཚར་དུས་ཡང་བསྐྱར་ནི་ཁོ་བླ་མ་ཞེས་པ་ཉིད་ཡིན་ནོ་ཟེར། སླར་ཡང་ལྡོག་པ་ཡོད་མ་རེད་གསུངས། ཡོད་དེ་ག་ནས་འདུག་དེ་ལྟར་སྤྱིར་བཏང་ཁོ་རང་དེ་འདྲའི་བཤད་ཚུལ་ཅིག་འདུག་ཟེར་ལ་ཡིན། བཤད་ཚུལ་ཅིག་མ་གཏོགས་ཅིག་དེ་རང་ལུགས་སྒྲ་ཇི་བཞིན་དུ་དེ་ཁས་ལེན་མ་རེད་པ། ཀྱེ། སྤྱིར་བཏང་ཁམས་གོང་མའི་སྟེང་ལ་སོ་སྐྱེའི་སྟེང་ལ་ད་ན་རྫོགས་རིམ་དེ་ཚོ་ཉམས་སུ་ལེན་མཁན་དེ་འདྲ་ཡོད་ན་དེ་ཕྱིར་ཧ་གོ་མི་འདུག་ཡོད་རེད། ཡོད་རེད། དེ་འགྲོ་བ་རིགས་དྲུག་གི་སྟེང་ལ་དེ་ཉམས་སུ་ལེན་མཁན་ཡོད་ཀྱི་རེད། དེ་ཡིན་དུས་དཔེར་ན་བསམ་གཏན་ཞི་བའི་ལྷ་ལྟ་བུའི་སྟེང་ལ་ཁོ་ཏང་གི་རྫོགས་རིམ་གྱི་ལུས་དབེན་དང་སེམས་དབེན་རིམ་པ་བཞིན་དུ་དུས་སུ་འགྲོ་ཡ་ཡོད་ཟེར་གི་རེད། བསམ་གཏན་ཞི་བའི་ལྷ་དང་། ཡོད་ཀྱི་རེད། ཡོད་ཀྱི་རེད། དེ་ཡོད་དུས་ཡང་ང་ཚོ་ཅིག་མཛོད་ནང་ལ་བསམ་གཏན་ཞི་བ་ན་རླུང་གིས་ཅིག་བསྐྱོད་ཡ་དང་དེ་ཡོད་མ་རེད་ཟེར་ཞིག་མང་པོ་གསུངས་ཡོད། དེ་ཡང་ཅིག་དགག་པ་འགྲོ་བ་ག་འདི་ཅིག་ཡིན་ན། ཨ་ལས་དེ་ད་རླུང་གི་རྒྱུ་བ་ང་རང་ཚོ་འདི་ཁམས་དཀར་དམར་ཡར་མར་དེ་ནས་འགྲོ་འགྲོ་བྱེད་ཡ་གི་འབུད་རྒྱག་གཏོང་མཁན་གྱི་རླུང་དེ་ཡོད་མ་རེད་ཨ། དེ་ཡོད་མ་རེད་མ་གཏོགས་ཁོ་རང་ལ་ཡིད་ཀྱི་རང་བཞིན་གྱི་ལུས་ཡོད་ཡིན་ས་ནས་ཡང་དབང་པོའི་ཤེས་པ་དེ་ཚོ་ལ་ཞེན་པ་གཅོད་པའི་རླུང་མང་པོ་ཡོད་ཀྱི་རེད་བ། དེ་ཁོ་རང་ཆ་འདྲ་བ་ཅིག་ཡོད་རེད། ཁ་སང་ཞུས་ཡིན་པ། ཨ་ནི་ཚེ་འདི་འཚང་རྒྱ་བ། བར་དོ་འཚང་རྒྱ་བ། སྐྱེ་བ་བརྒྱུད་ནས་འཚང་རྒྱ་བ། ཚེ་འདི་འཚང་རྒྱ་བ་བར་དོ་འཚང་རྒྱ་བ་ལ་མི་ཡིན་པས་ཁྱབ། ཨ་ནི་སྐྱེ་བ་བརྒྱུད་ནས་འཚང་རྒྱ་བ་ལ་ལྷ་མི་གཉིས་ཀ་ཡོད། དེ་དུས་དེ་ནི་ཁམས་གོང་མ་ཡང་ཡོད་རེད། ད་དེ། གཟུགས་མེད་ཁམས་ལ་ད་གཟུགས་མེད་ཀྱི་རྟེན་ལ་ཡོད་ཀྱི་རེད། ད་ཡོད་ཟེར་ཞུ་ད། རླུང་ཡོད་ཟེར་ད།